བཀྲ་ཤིས་བདེ་ལེགས་མི་མང་། པས་ག་སོགས་རེད་པས། རང་གི་དོན་དག་ལ་ཡང་བསམ་བློ་པས་ག་སོགས་རེད་པས་གཙོ་འདོན་རོགས་མི་བྱེད་པ། གང་ལྟར་ནམ་མཁའི་མཐས་གཏུགས་པའི་ཅིག་སེམས་ཅན་མཐའ་ཡས་པ་འདི་ཡི་དོན་དག་ལ་ཡང་བསམ་བློ་གཙོ་འདོན་རོགས་བྱེད་ཀྱི་ཡིན་ན་རང་དོན་ཞར་ལ་འགྲུབ་ཡོང་བ་ཡིན་པ་རེད། གནས་སྐབས་བདེ་བ་དེ་དེར་བརྟེན་ནས་ཡོང་གི་ཡོད་རེད། གནས་སྐབས་མངོན་མཐོའི་ཕུན་ཚོགས་ཡོང་ཡ་དེ་དེར་བརྟེན་ནས་ཡོང་གི་ཡོད་རེད། མངོན་མཐོའི་མི་ལུས་ཐོབ་ཡ་རང་ཤུགས་ཡོང་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་འདོད་ལ་གསུངས་འདུག་ག་དེ་བདེན་པ་རེད། ཁ་སང་མི་ཞིག་ལབ་ཚར་རེད་དེ། ད་ད་ག་ནང་བཞིན་གྱི། མངོན་མཐོའི་མི་ལུས་ཐོབ་བསྡད་པ་དེ་ཨེ་ནི་ཚེ་རིང་བ། ནད་མེད་པ། ལོངས་སྤྱོད་ཆེ་བ། ཚིག་བཙུན་པ། དབང་ཆེ་བ། སྟོབས་དང་ལྡན་པ། ཨེ་ནི་དེ་འདྲ་ཅིག་ད་ཡོང་ཡག་ཟེར་མཁན་དེ། ཕན་པའི་སེམས་རྩེ་གཅིག་པ་ཞིག་ཡོད་ན་དེ་གི་ཞར་ལ་འགྲོ་ཡ་རེད་འདུག་བ། ཕན་སེམས་ཡོད་ན་འཇིགས་སྣང་ཡོང་གི་མ་རེད། ཕན་སེམས་ཡོད་ན་དོགས་པ་ཡོང་གི་མ་རེད། ཕན་སེམས་ཡོད་ན་བློས་ཕེབས་ནས་བསྡད་བསྡད་ཀྱི་རེད། ཕན་སེམས་ཡོད་ན་ཕྲག་དོག་ཡོང་གི་མ་རེད། ཕན་སེམས་ཡོད་ན་འགྲན་སེམས་ཡོང་གི་མ་རེད། དེ་མེད་དུས་ཙང་ནས་སེམས་ཞི་ལྷོད་ཅིག་བསྡད་ཀྱི་རེད། ང་ཚོ་ནམ་རྒྱུན་སེམས་དཀྲུག་བསྡད་མཁན་མང་པོ་ཅིག་ཞེད་སྣང་། དོགས་པ། ཕྲག་དོག་འགྲན་སེམས། ཁོང་ཁྲོ། ང་རྒྱལ། ཆགས་པ། དེ་ཚོའི་གྲས་ཀྱི་སེམས་དཀྲུག་ཡོང་གི་འདུག་བ། རེད། བྱས་ཙང་ང་མཐའ་གཅིག་ཏུ་ཕན་པའི་བསམ་པ་ཅིག་ཡོད་ན་དེའི་དེ་རང་ཤུགས་ཀྱིས་དེ་གའི་ད་ཤུགས་ཆག་འགྲོ་ཡ་ཅིག་ཨ་བས། འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ་ཡ། ཞེ་སྡང་གི་གཉེན་པོ་ལ་བྱམས་པ་སྒོམ་ཡ་ཟེར་ཡ་འདྲ་བོ་ཅིག་ང་རྒྱལ་གྱི་གཉེན་པོ་ལ་ཡ་ཅིག་ཕུང་ཁམས་སྐྱེ་མཆེད་ཅིག་དེ་འདྲ་བསམ་བློ་བཏང་ཡ། གཏི་མུག་གི་གཉེན་པོ་ལ་དབུགས་འབྱུང་རྔུབ་སྒོམ་ཡ་ཟེར་སོ་རོ། དེ་འདྲ་ཙམ་མ་ཡིན་པ། སོ་རེད་ད། གང་ལྟར་ཡིན་ནི། ཁོ། ཕན་པའི་བསམ་པ་ཟེར་ཡ་དེ་ཡག་པོ་ཞིག་སྐྱེས་པ་ཡིན་ན། ཉོན་མོངས་མང་པོ་ཅིག་ལ་ཡ། དེ་དཔེ་ཤུགས་མ་ཐུག་གི་ཕ་གིའི་དོགས་པ་སླེབས་འགྲོ་ཡ་ཅིག་ད་ཕལ་ཆེར་རེད་ཤག་ག་རེ་ཟེར་ན། ཉོན་མོངས་མང་པོ་ཅིག་དེ་ངའོ་སྙམ་པའི་རང་གཅེས་འཛིན་དེ་གིས་བྱས་ཡོང་གི་འདུག་བ། རང་མཆོག་ཏུ་ལྟ་དེ་དེས་བྱས་ཡོང་གི་འདུག་བ། བྱས་ཙང་ཀ་ཕན་པའི་བསམ་པ་ཡོད་ན། རང་མཆོག་ཏུ་བལྟས་པ་ནང་བཞིན་གཞན་ཐམས་ཅད་ལ་མཆོག་ཏུ་ལྟ་ཡ་ཅིག་བྱུང་པ་ཡིན་ན་ང་རྒྱལ་དགོས་ཡ་མི་འདུག་འགྲན་སེམས་ཡོང་ཡ་མི་འདུག་ཕྲག་དོག་ཡོང་ཡ་མི་འདུག་གཞན་ལ་དམིགས་ནས་གཞན་ལ་བརྟེན་ནས་འཇིགས་པ་སྐྱེ་ཡ་མི་འདུག་དོགས་པ་སྐྱེ་ཡ་མི་འདུག་རེ་དོགས་སྐྱེ་ཡ་ཉུང་འགྲོ་གི་འདུག་བ། ཧང་སང་རེད་བ། ད་དེ་འདྲ་ཡིན་དུས་ཙང་ནས། ནའང་ཅིག་གི་མངོན་མཐོའི་ལུས་རྟེན། བདེ་ཞིང་སྐྱིད་པའི་ངང་ནས་མི་ཚེ་སྐྱེལ་ཡ་ཅིག་ཕལ་ཆེར་འདི་ཕན་ས་རེད། ཚེ་སྒྲུབ་ཡོད་དེ་ལས་ལྷག་མི་འདུག་ནོར་སྒྲུབ་ཡང་དེ་ལས་ལྷག་མི་འདུག་དབང་སྡུད་ཀྱང་དེ་ལས་ལྷག་མི་འདུག་དེ་འདྲ་ཡིན་དུས་ཙང་ནས། རང་གི་དོན་དག་ལ་ཡ། Okay. So མི་མང་། བཀྲ་ཤིས་བདེ་ལེགས། རྩོམ་འདོན་རོགས་མི་བྱེད་པ། ཨ་ནི། ད་ལྟ་ནམ་མཁའི་མཐས་གཏུགས་པའི། ད་རིང་འདི། ད་རིང་གི་བརྗོད་གཞི་འདི་ག་རེ་ཡིན་ལབ་པ་ཡིན་ན། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཚོགས་པ། གཞུང་འབྲེལ་མེད་པའི་ཚོགས་པ་རེད་བ། ཚོགས་པ་ཁག་གིས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ག་ལབ་དགོས་རེད། མཉམ་ཞུགས་མ་བྱས་ན། ང་རང་ཚོ་སྤྱི་ཚོགས་ལ་དོགས་པ་བསྐང་ཡ། ཨ་ནི་ཁ་བྲལ་གཏོང་ཡ། ཨ་ནི་ད་ལྟ་ང་རང་ཚོ་ཚང་མས་ཀྱིས་བཤད་དེ་གཅིག་སྒྲིལ་ལབ་ཡ་དེ་ནུས་པ་དེ་མ་ཡོང་ཡ་དེ། གཙོ་བོ་དེ་ག་བ་རེད་ལབ་པ་ཡིན་ན་གཞུང་འབྲེལ་མེད་པའི་གི་ཚོགས་པ་གི་རྒྱུན་སླེབས་ཀྱི་ཡོད་རེད། དེ་དང་མཉམ་དུ་ད་ཅི་ང་རང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་ད་ཀོན་ཊི་བིའུཊ་བྱེད་མཁན་ཆེན་པོ་ཅིག་ད་ག་ལབ་དགོས་རེད། ཁོ་རང་འདྲ་བོ་ཅིག་ན་རྡོ་རྗེ་རིག་པ་ཟེར་ཁོ་རང་གི་ཨ་ནི་དེ་ནང་ལ་ག་རེ་བྲིས་འདུག་ལབ་པ་ཡིན་ན། Seven Tibetan exile organizations are becoming worse than CCP because they are attacking CTA and Ume Lam on behalf of CCP ལབ་དུས་སྒང་ལ། ད་གཞུང་འབྲེལ་མེད་པའི་ཚོགས་པ་ཁག་བདུན་ཅིག་ཡོད་རེད། ཨ་ནི་དེ་ཚོ་གིས་ཨ་ནི་ང་རང་ཚོའི་བོད་མི་སྒྲིག་འཛུགས་དང་ཨ་ནི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་རྒྱ་མི་གི་རྒྱུ་ལས་བྱས་ནས་ཨ་ནི་ལས་ཀ་ལས་འགུལ་འདི་སྤེལ་གྱི་འདུག་ང་ཚོ་ལ་ཁ་བྲལ་བྱེད་ཡག་གི་ང་ཚོ་ལ་ག་ལབ་དགོས་རེད། བོད་མིའི་སྒྲིག་འཛུགས་དང་དབུ་མའི་ལམ་ལ་དགག་པ་བརྒྱབ་ནས་ཨ་ནི་རྒྱ་མི་ལ་དགོས་ཡ་དེ་ཁོ་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ཁག་བདུན་ཅིག་ཡོད་རེད། དེ་ཚོ་གིས་བྱེད་ཀྱི་འདུག་ས། ད་ངས་དེ་ལ་ག་རེ་ལབ་པ་ཡིན་ན། Explain how ག་འདྲས་བྱས་ནས། དེ་འདྲས་བྱེད་ཀྱི་འདུག་གཞུང་འབྲེལ་མེད་པའི་ཚོགས་པ་ཁག་བདུན་གྱིས་དེ་འདྲས་བྱེད་ཀྱི་འདུག་ང་ཚོ་ལ་ག་ལབ་དགོས་རེད། བོད་མི་སྒྲིག་འཛུགས་དང་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་དགག་པ་བྱེད་ཀྱི་འདུག་གཅིག་པ་མིན་པ་བྱས་དགག་པ་ག་འདྲས་བྱེད་ཀྱི་འདུག་འདི་སྟོན་ཐུབ་པ་ཡིན་ན། ང་ཚོ་དུས་གཅིག་ལ་བརྡ་ལན་དང་མཉམ་དུ་སྤྲད་ཐུབ་ཀྱི་རེད། གོ་བ་གོ་ངེས་ལ་གོ་ཐུབ་ཀྱི་རེད། ཁོ་རང་ཚོ་གོ་བ་གོ་དགོས་ངེས་ཅིག་ཡིན་པ་ཡིན་ན། ཁོ་ ཁོ་རང་ཚོ་ཚོགས་པ་ཁག་བདུན་གྱི་ཁོ་རང་ཚོ་གིས་ཧ་གོ་གི་རེད་ལབ་ནས། ང་ཚོ་གིས་དེ་འདྲའི་བྱས་ནས་ལན་རྒྱག་གི་མེད། ཡིན་ཙང་ཁོ་གིས་ལབ་ཀྱི་འདུག་དེ་འདྲས་ལབ་ཀྱི་འདུག་དེ་འདྲས་གོ་ཡག་འདུག་དེ་འདྲས་བྱེད་ཡག་འདུག་ཨ་འདྲས་རྐྱང་རྐྱང་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དཀྲུག་ཤིང་གང་བསྡད་ཡོད་རེད། ངས་ཉི་མ་དང་པོ་ནས་ལབ་ཡིན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་misunderstanding དེ་ཧ་ལས་པ་མང་པོ་འདུག་མ་གཏོགས་གཞན་ང་རང་ཚོ་བོད་རིགས་སྤུན་ཟླ་གཅིག་པ་རེད། སུ་གིས་ཡིན་ན་ཡང་ང་རང་ཚོ་བོད་རྩ་དོན་ལ་མ་དགའ་བ་བྱེད་ཀྱི་མ་རེད། བོད་རྩ་དོན་ལ་མི་དགའ་བ་བྱེད་ཀྱི་མ་རེད། ང་རང་ཚོ་བོད་མི་རིགས་ཀྱི་བོད་མི་རིགས་ལ་བསད་གཏུབ་ཡ་དང་ཨ་ནི་གནོད་པ་བྱེད་ཡ་གི་བསམ་བློ་དེ་བཏང་གི་མ་རེད། ཡིན་ན་ཡང་ང་རང་ཚོ་འདས་པའི་ལོ་དེའི་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་མཐོང་ཡ་བྱུང་ཟེར་ལབ་པ་ཡིན་ན། བོད་པས་ཀྱིས་བོད་པ་ལ་ཁ་བཏང་ཡ། བོད་པས་ཀྱིས་བོད་པ་ལ་རྐང་པ་ལ་ཟིན་ནས་མར་འཐེན་ཡ། འགྲིག་གི་མི་འདུག་རྐྱང་རྐྱང་བཤད་ནས་ཨ་ནི་བཟོ་ཐབས་ཅི་ཡང་མ་བྱེད་ཡ། དེ་དེ་ང་རང་ཚོ་གི་གྲོས་ཚོགས་ནས་བྱས་ནས་ས་མི་མང་གི་སྡིངས་ཆ་ནས་བྱས་ནས་ཨ་ནི་དེ་དྲ་ཐོག་སྒང་ནས་བྱས་ནས་གང་ག་མཐོང་ཡ་འདུག་ཨ། དེ་གང་ག་ཡིན་དུས་གང་དེ་གི་རྣམ་དཔྱོད་དེ་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་གི་མི་རིགས་དེ་གཡང་བསྡད་ཤག་གཡང་བསྡད་ཤག་ད་དེ་ཚོ་ལ་ཚུར་བཀུག་ཡག་ལ་ག་རེ་བྱེད་དགོས་ཀྱི་འདུག་ད་བྱེད་ཡ་ད་བྱེད་ཡིན་ལབ་ཀྱི་ཡོད་རེད། རང་བཙན་ཁ་ལ་འཁྱེར་འགྲོ་མཁན་ཚོ་རང་བཙན་ཞུ་གི་ཡིན་ལབ་ཀྱི་ཡོད་རེད་ད། རང་བཙན་དགོས་ཀྱི་ཡོད། རང་བཙན་ཧ་ལམ་མ་སོང་ན་གླེང་ཐུབ་ཀྱི་ཡོད། རང་བཙན་འདི་རྡོག་རྡོག་འདྲ་པོ་ཅིག་ཡོད་པའི་བཟོ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་ཡིན་ན་ཡང་ཁོ་ཚོ་རང་བཙན་ལེན་ཡ་ལ་ཇུས་ག་རེ་ཡོད་པ། ཐབས་ཤེས་ག་རེ་ཡོད་བ། མཐོང་རྒྱ་ག་རེ་ཡོད་བ། ལས་འགུལ་སྤེལ་ན་ལས་འགུལ་ག་འདྲས་སྤེལ་གྱི་ཡིན་པ་ལབ་དུས་སྒང་ལ་ཁོ་རང་ཚོ་ལ་བཤད་ཡ་ཡོད་མ་རེད། དེ་དང་དེ་འདྲ་བོ་གི་བྱས་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རང་བཙན་ཡིན་ལབ་ནས་ཨ་ནི་མིང་ངས་ཨ་ནི་པད་ཁོ་རང་སོ་སོ་གི་མིང་མཉམ་དུ་རང་བཙན་མཐུད་བརྒྱབ་ནས་ཨ་ནི་སབ་ཊའི་ཊལ་འདྲ་བོ་བཟོས་ཇོ། སར་ནེམ་འདྲ་བོ་ཅིག་བཟོས་ཇོ། འོ་དེ་འདྲས་རྐྱང་རྐྱང་བྱས་ཡོང་དུས་སྒང་ལ་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་དེ་ཚོ་ལ་ཡིན་པ་ནས་རང་བཙན་ལབ་ན་ཧ་ལམ་མ་སོང་ན་ཅིག་ག་ལབ་དགོས་རེད། ད་ག་ལབ་དགོས་རེད། ཨིན་ཇི་དེ་ཚོ་ཁྲི་སི་ཊན་དེ་ཚོ་སྒང་ལ་ཡིན་པ་ཡིན་ན་སེན་ཊི་མེ་རི་དང་སེན་ཊི་ཇོ་སེབ་དང་སེན་ལབ་ཀྱི་འདུག་ཨ། འོ་དེ་འདྲའི་འདྲ་བོ། དེ་འདྲའི་འདྲ་བོ་ཅིག་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་འདུག་ཨ། འོ་དེ་ལབ་དུས་སྒང་ལ་དེ་རང་བཙན་ལབ་མཁན་དེ་སྙན་ངག་ཅིག་ཡིན་རྒྱུ་དེ་ཁོ་རང་ཚོ་གི་དོན་དག་དེ་རྟོགས་ཐུབ་མི་འདུག་ཨ། དེ་འདྲའི་གི་དཀའ་ངལ་ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་དེ་ཡོད་བཞིན་པ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་གི་མི་མང་ཁྱེད་རང་ཚོ་ལ་ངས་ཐད་གཏོང་སྒང་ཐེངས་མང་པོ་ལབ་པ་ཡིན། ང་རང་ཡིན་པ་ཡིན་ནའི་བོད་པ་རྒྱུག་ས་ལ་འགྲོ་དགོས་ཀྱི་རེད་ད་བསམ་ནས་ང་2008ཀྱི་སྐབས་ལ་ཨ་ནི་རང་བཙན་ལབ་ནས་རྒྱུག་ཕྱིན་པ་ཡིན། བཙོན་ཁང་ནང་ལྷག་སོང་། མ་གི་ལྡི་ལི་ལ། ག་རེ་ཟ་དེ་ཏི་ཧར་ཇེལ་ནང་ལྷག་སོང་། དེ་དུས་སྒང་ལ་ག་རེ་ཟ་རྒྱ་ནག་ལ་ཨ་ནི་ཨོ་ལིམ་པིག་ཚུགས་བསྡད་པའི་གི་སྐབས་ལ་རེད། དེ་དུས་ང་བཙོན་ཁང་ནང་འདུག་ཕྱིན་དགོས་ཁེལ་བ་རེད། དེ་ནས་མར་ཐོན་ཚར་བའི་རྗེས་ལ་ངས་ཀྱི་ང་རང་ཚོ་ནང་ཁོག་ལ་ཕར་རྒྱ་མི་བཟོ་བ་དང་ཚུར་རྒྱ་མི་བཟོ་བ་དེ་འདྲའི་གི་དོགས་པ་བཀང་བསྡད་དུས་སྒང་ལ་ངས་བཤད་དགོས་ས་ལ་བཤད་ག་ཕྱིན་པ་ཡིན་དུས་སུ་གིས་ཁ་ཡ་བྱས་མ་སོང་ལབ་དུས་སྒང་ལ་ང་རང་ཚོ་གི་འགོ་ཁྲིད་དེ་ཚོ་གིས་ཨ་ནི་སོ་སོའི་གི་འགན་དེ་བཞེས་ཀྱི་མེད་པ། སོ་སོ་གི་འགན་ལབ་དུས་སྒང་ལ་དེ་ཚོགས་གཙོ་དང་དེ་ཚོགས་མི་གི་མགོ་སྒང་ལ་སླེབས་ཞབས་བཀྱག་སྒང་ལ་སླེབས་གཅིག་པུ་འགྲིག་གི་ཡོད་མ་རེད། དེ་སྒང་ལ་སླེབས་ཚར་བའི་རྗེས་ལ་མི་སྒེར་འོག་ལ་ཡོད་པའི་མི་མང་གི་འགན་དེ་ཁྱེད་རང་གིས་འཁུར་དགོས་ཀྱི་ཡོད་རེད། མི་མང་ལ་ཁ་རེ་སོང་སྣ་རེ་སོང་མགོ་ན་སོང་གྲོད་ཁོག་ན་སོང་གྲོད་ཁོག་བཤད་སོང་ག་རེ་དང་ག་རེ་ཡིན་པ་ཡིན་ན་དེ་དང་དེ་འདྲ་བོ་ལས་འགུལ་སྤེལ་བའི་གི་སྐབས་ལ་བྱུང་དང་བྱུང་བཞིན་ཡོད་ཀྱི་གནས་སྟངས་གང་ག་དེ། འགོ་ཁྲིད་དེ་གི་འགན་དེ་འཁྱེར་དགོས་ཀྱི་ཡོད་རེད། དེ་འདྲའི་བྱས་ནས་འགན་མ་འཁྱེར་བ་མ་ཟད་མི་སྤུ་གུ་གི་མི་ཚེ་འཕྲོ་བརླག་འགྲོ་གི་ཡོད་རེད། བུ་མོ་ལོ་ཆུང་ཆུང་ཅིག་ལ་ལོ་20རྩ་གྲངས་ཅིག་ལ་རྒྱ་མི་གིས་གསོད་པ་ལབ་ནས་དཔྲལ་ཀོ་ལ་འདུག་སྦྱར་བཞག་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ང་རང་ཚོ་གི་སྤྱི་ཚོགས་སྦ་ར་སྒང་རེད། དེ་སྤྱི་ཚོགས་སྦ་ར་དེ་སྒང་ནང་ལ་ང་ཚོ་མི་ཚེ་ག་འདྲས་སྐྱེལ་དགོས་ཀྱི་རེད། ང་ཚོ་ག་འདྲས་མི་ཚེ་སྐྱེལ་ཐུབ་ཀྱི་རེད། དེ་འདྲས་བྱས་ནས་ང་རང་ཚོ་གི་མ་འོངས་པ་གི་ན་གཞོན་དེ་ཚོ་ལ་སེམས་ཤུགས་བཅག་ཡག་མ་གཏོགས་ཨ་ནི་ལམ་ཁ་ལོག་པ་ལ་གཡུག་ཡག་མ་གཏོགས་ཨ་ནི་ག་འདྲས་ཅིག་ལ་ཨ་ནི་ཁོ་རང་ཚོ་མི་གུ་རུབ་ཁ་ཤས་ཅིག་ཡོད། རུ་ཁག་ཆེན་པོ་ཅིག་ཡོད་ལབ་དུས་སྒང་ལ་ཨ་ནི་གཅིག་དང་གཉིས་ལ་ཐུབ་ཚོད་བཏང་གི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 ་བྱེད་དུས་སྒང་ལ་ང་རང་ཚོ་མི་སྐྱེ་བའི་རྗེས་ལ་ཤི་རྒྱུ་གི་རྫོགས་ཡ་དེ་གཅིག་རེད། ང་རང་ཚོ་གི་མི་དེ་མཐའ་ལ་མར་པི་པི་པི་ནས་བཞག་དུས་སྒང་ལ་དེ་འདྲའི་བྱས་ནས་ང་ཚོ་མི་རྫོགས་འགྲོ་གི་ཡོད་རེད། དེ་འདྲའི་ལ་མཐོང་ནས་ཞེ་ལོག་ནས་ཁ་ཤས་རྒྱང་རིང་པོ་བསྡད་དུས་སྒང་ལ་དེ་ལ་ང་ཚོ་གི་མི་རབས་ཅིག་ཐག་རིང་པོ་ཆགས་འགྲོ་གི་ཡོད་རེད། དེ་འདྲའི་གི་རྐྱེན་ཡིན་ནས་ཨ་ནི་ང་རང་ཚོ་གི་བུ་དང་བུ་མོའི་གི་རིགས་དེ་ཚོ་ཕྱི་ལོགས་ཀྱི་ལུང་པ་མཉམ་དུ་སྤྲེལ་སྤྲེལ་འགྲོ། ཕྱི་ལོགས་ཀྱི་མི་མཉམ་དུ་ཆང་ས་བརྒྱབ་བྱས་ནས་ཨ་ནི་མི་གང་ག་སྤྲེལ་སྤྲེལ་འགྲོ་བ་ཡིན་ནའི་བྱེད་ཐབས་མེད་རེད། དེ་ང་རང་ཚོ་གི་བཟོས་པའི་གི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད། ང་རང་ཚོ་གི་འགོ་ཁྲིད་དེ་ཚོ་ལ་འགོ་ཁྲིད་ཡག་གི་གདེང་ཚོད་དང་དཔག་ཚོད་མེད་པ། ཨ་ནི་ངོམ་སོ་མེད་པ། དེ་སྒང་ལ་འགན་འཁྲི་མེད་པ། དེ་གི་རྟགས་མཚན་འདི་སྟོན་གྱི་ཡོད་རེད། ད་ག་རང་ངས་བཤད་ཡ་ཡིན། དེ་རྐྱེན་གྱིས་ཨ་ནི་གཞུང་འབྲེལ་མེད་པའི་གི་ཚོགས་པ་ལབ་ནས་མིང་ཅིག་སྤྲད་ཀྱི་འདུག་ཨ། ང་རང་ཚོ་སྔོན་མ་ཆུང་ཆུང་སྒང་ལབ་ཀྱི་ཡོད་ཨ། གཞུང་འབྲེལ་མེད་པའི་གི་ཚོགས་པ་ལབ་དུས་སྒང་ལ་ང་རང་ཚོ་སྐད་འབོད་རྒྱག་ག་འགྲོ་དུས་སྒང་ལ་ཨ་ནི་ག་ལབ་དགོས་རེད། བོད་མིའི་སྒྲིག་འཛུགས་ནས་ཡོང་གི་མི་འདུག་ལབ་ནས་ང་ཚོ་དོགས་པ་སྐྱེ་གི་ཡོད་ཨ། ག་རེ་ཡིན་ན་ལབ་ནས་དེ་ཡོང་གི་མེད་པའི་གི་རྒྱུ་མཚན་དེ་འདི་རེད་འདུག་ཨ། བོད་མིའི་སྒྲིག་འཛུགས་ནས་ལས་བྱེད་དང་བཀའ་ཤག་གི་སྒང་ནས་མི་ཁ་ཤས་སླེབས་ཀྱི་ཡོད་མ་རེད། སླེབས་མི་དགོས་ཡ་གི་རྒྱུ་མཚན་དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་ལྟ་གྲུབ་དེ་དབུ་མའི་ལམ་གྱི་ལངས་ཕྱོགས་ལ་ འགྲོ་དགོས་ཀྱི་ཡོད་རེད། ཨ་ནི་transparency ཕྱི་གསལ་ནང་གསལ་གྱི་སྒང་ནས་འགྲོ་དགོས་ཀྱི་ཡོད་དུས་སྒང་ལ། དེ་རང་བཙན་ཁ་ལ་འཁྱེར་འགྲོ་བསྡད་དུས་སྒང་ལ་2008ཀྱི་སྐབས་ལ་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱ་མི་གིས་ག་རེ་ལབ་ལབ་ན། ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དབུ་མའི་ལམ་གྱི་dialogue གནང་གི་ཡིན་ལབ་ཀྱི་ལབ་ཀྱི་ལ་ད་ད་ད་རང་བཙན་རྩོད་ག་བཏང་ནས་ད་ད་ད་ཁ་བྲལ་པ་རེད་འདུག་བ། ཁ་གཉིས་ནས་སླེབས་ཡོང་གི་འདུག་བ། ཁ་ནས་གཅིག་ལབ་ཀྱི་འདུག་བྱེད་སྟངས་སྐོར་གཞན་པ་བྱས་ཡོང་གི་འདུག་དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐྱག་རྫུན་བཤད་ཀྱི་འདུག་ལབ་ནས། དེ་འདྲའི་ལབ་ཀྱི་ཡོད་རེད་རྒྱ་མི་གིས། ད་རྒྱ་མི་གིས་དེ་འདྲའི་ལབ་ཀྱི་འདུག་ལབ་དུས་སྒང་ལ་ང་རང་ཚོ་ཡིན་པ་ཡིན་ན་ཟོན་བྱེད་དགོས་ཡ། ད་བསམ་བློ་བཏང་དགོས་ཡ་དངོས་གནས། ད་སྐབས་གཅིག་ལ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བོད་མི་རིགས་སུ་དང་སུ་ཡིན་པ་ཡིན་ན་དངོས་གནས་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ལབ་ན། གཙོ་བོ་དེ་ཨང་དང་པོ་ལ་བཞག་འགྲོ་གི་ཡོད་རེད། ད་ཕྱིས་སུ་ཕྱིས་སུ་ག་ལེ་ག་ལེ་ཨ་ནི་བད་ཁོ་རང་ཁ་མང་རུ་མང་རུ་དེ་ནས་ཁ་དམག་རྒྱབ། སྤྱི་ཚོགས་ཀྱི་ནང་ལོགས་ལ་གབ་གབ་ནས་ཁ་དམག་རྒྱབ་པ་མ་ཚད་པ་ད་ད་སང་གདོང་པ་ཁོ་རང་བཏོན་ནས་མར་ཐོན་ཡོང་ནས་དགག་པ་རྒྱག་གི་ཡོད་རེད། ད་དེ་རིང་ཁ་སང་ཞེ་པོ་ཅིག་སློབ་སྦྱོང་མཁས་པའི་གི་རྣམ་དཔྱོད་ཀྱི་མདུན་ནས་རྣམ་དཔྱོད་ཀྱི་བརྒྱུད་ནས་ཨ་ནི་བད་ཁོ་རང་ཚིག་གཡུག་ནས་ཨ་ནི། སྙན་ངག་བཏང་ནས་སྐོར་ར་རྒྱབ་རྒྱབ་ནས་ཨ་ནི་བད་ཁོ་རང་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་ཨ་ནི་དོགས་པ་ཡོད་རྒྱུ་དང་མགོ་གཉིས་ཡིན་རྒྱུ་དང་རྒྱ་མི་ལ་མགོ་བཏགས་ཞུ་རྒྱུ་དང་འོ་དེ་འདྲས་བཤད་ཡིན་དུས་སྒང་ལ་ཁྱོད་རང་ཚོ་འགའ་ཤས་ཅིག་གི་ཁ་ནས་དེ་འདྲས་བཤད་བསྡད་མཁན་དེ་ཚོ་ཁྱོད་རང་ཚོ་ལ་ངས་དྲི་བ་ཡིན། ཁྱོད་རང་ཚོ་ལ་རྒྱལ་བ་རིན་པོ་ཆེ་ལས་ལྷག་ཙིག་གི་སྙིང་སྟོབས་ཡོད་པས་བོད་རྩ་དོན་སྐོར་ལ། ཁྱོད་རང་ཚོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ལས་ལྷག་ཙིག་ཅིག་གི་ཨ་ནི་བོད་མི་མང་དང་བོད་རྩ་དོན་ལ་ཞབས་ཕྱི་ཞུས་མྱོང་བས་དེ་འདྲས་བཤད་ཡ་ལ། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན། འཛམ་བུ་གླིང་བསྐོར་ནས་མི་ག་འདྲ་དང་ག་འདྲ་ཐུག་ནས་འཆམ་མོ་འདུག་འདུག་བྱས་ནས་ཨ་ནི་ག་ཚོད་ལ་རོགས་རམ་ཞུས་པ་རེད། རོགས་པ་ཞུས་པ་རེད། ང་ཚོ་བོད་རྩ་དོན་དོན་དག་ལ་རོགས་པ་གནང་རོགས་གནང་ལབ་ནས་ག་བ་ག་ས་ནས་དབུ་མའི་ལམ་གྱི་ལྟ་བ་འདི་ཏག་ཏག་འདུག་དེ་མ་གཏོགས་ང་ཚོ་རང་བཙན་རྩོད་ཡ་ལ་རྒྱབ་སྐྱོར་བྱེད་ཀྱི་མེད་ལབ་དེ་ལ་གོ་བ་ཡོད་རེད་ད། དང་པོ་ད་རིང་ཡིན་པ་ཡིན་ནའི་ཁྱོད་རང་ང་ཚོ་ཚང་མ་ཨ་རི་ཡོ་རོབ་ཁག་དེ་བ་ལ་སླེབས་ཚར་བའི་རྗེས་ལ་རྒྱ་གར་ནང་ལོགས་ལ་བལ་ཡུལ་ནང་ལོགས་ལ་འབྲུག་ནང་ལོགས་ལ་བསྡད་བཞག་རྒྱུ་དེ་གང་ག་དེ་ང་རང་ཚོ་གི་ལུང་པ་མ་རེད་ད། ང་ཚོ་ཁོ་རང་ཚོ་གི་ལུང་པ་ལ་གནས་ཆགས་ནས་བསྡད་ཡོད་རེད། དེ་གནས་ཆགས་ནས་བསྡད་ཡ་དེ་མི་དང་མི་རེད་བ། འགྲོ་བ་མི་གི་ཐོབ་ཐང་གི་ངོས་ནས་བལྟས་པ་ཡིན་ན་མི་དང་མི་ལ་གསོན་ཡག་གི་རང་དབང་དེ་ཡོད་དེ་ཡོད་ལབ་ནས་དེ་འགྲོ་བ་མི་གི་ཐོབ་ཐང་གི་བརྒྱུད་ནས་ང་རང་ཚོ་ལ་འདུག་བྱས་ནས་བསྡད་ཡག་གི་གོ་སྐབས་དེ་ག་གཅིག་པུ་ཚད་ཀྱི་མ་རེད། ཨ་རི་ཡོ་རོབ་ཁ་སླེབས་སོང་ན་ང་རང་ཚོ་སི་ཊི་ཛན་ཞུ་ནས་བསྡད་ཡག་གི་ང་ཚོ་ལ་ཆོག་མཆན་ཡོད་རེད། གོ་སྐབས་ཡོད་རེད། ཐོབ་ཐང་ཡོད་རེད། དེ་གང་ག་ཡོང་དགོས་ཀྱི་རྒྱུ་བ་རྒྱུ་མཚན་དེ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་བོད་དང་། བོད་གཅིག་པོ་མ་རེད། བོད་མི་གཅིག་པོ་མ་རེད། མི་སུ་དང་སུ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། འགྲོ་བ་མི་གི་ཐོབ་ཐང་གི་བརྒྱུད་ནས་དེ་གི་དམངས་གཙོ་དང་དམངས་གཙོ་གི་རང་དབང་དེ་ཡོད་ད་ལབ་ནས་འདུག་བྱས་ནས་ང་ཚོ་ལ་དེ་དམངས་གཙོ་གི་རང་དབང་དེ་རག་གི་ཡོད་རེད། ད་ད་རིང་ང་རང་ཚོ་ཕྱིར་འཛམ་བུ་གླིང་ལ་ཡོང་ནས་ཨ་ནི་དེ་བ་དེ་བ་ལ་མི་སེར་ཟིན་ནས་ཨ་ནི་ག་རེ་དམངས་གཙོ་ཡིན་ལབ་ནས་ཨ་ནི་ཅིག་སོ་སོ་གི་གཅིག་པོ་བསམ་བློ་བཏང་། སོ་སོ་གཅིག་པོ་བསམ་བློ་བཏང་། བོད་རང་བཙན་གཅིག་པོ་ཡིན། གཞན་དེ་ཚོ་འབྲེལ་བ་ཅི་ཡང་བཟོ་གི་མི་འདུག་ཨ་ནི་གཞན་པའི་གི་རྒྱལ་ཁབ་ཀྱི་འགན་དེ་ང་ཚོ་མགོ་སྒང་ལ་ག་རེ་བྱས་ནས་འཁྱེར་དགོས་རེད། གཞན་པའི་མི་མང་གི་སྤྱོད་པ་སྤྱོད་ལམ་དེ་ང་ཚོ་མགོ་སྒང་ལ་ག་རེ་བྱས་ནས་འཁྱེར་དགོས་རེད་ལབ་ནས་ཨ་ནི་ང་རང་ཚོ་གཅིག་པོ་ཡིན་ལབ་པ་ཡིན་ན། དེ་ང་རང་ཚོ་ཨ་རི་འདྲ་བོ་ས་ཆ་ལ་བསྡད་ནས་བསྡད་རིན་ཆོག་ཡོད་མ་རེད་ད། ང་ཚོ་དང་པོ་དེ་བསྡད་དུས་སྒང་ལ་ང་ཚོ་གསོན་གྱི་ཡིན་ལབ་ནས་བསྡད་བཅུག་པ་རེད། དེ་གསོན་དགོས་ཡ་དེ་གལ་ཆེན་པོ་རེད། ད་ད་རིང་ང་རང་ཚོ་ཕྱི་རྒྱལ་ཡོ་རོབ་ཁག་ལ་ཡོང་ཚར་བའི་རྗེས་ལ་དེ་ལས་ག་ལབ་དགོས་རེད། ཁྱོད་རང་ཚོ་ག་རེ་བྱེད་ན་བྱེད། ང་ཚོ་བོད་རང་བཙན་དགོས་ཀྱི་ཡོད་ལབ་ནས་རང་བཙན་དེ་ཧ་ལ་མ་སོང་ན་རྡོག་རྡོག་འདྲ་བོ་ཅིག་ཡོད་པ་འདྲ་བོ་སྐད་ཆ་བཤད་པ་ཡིན་ན་ཏག་ཏག་འགྲིག་མ། རང་བཙན་རྩོད་ཀྱི་ཡིན་ན་བོད་ནང་ལོགས་ལ་རྒྱུགས། བོད་ནང་ལོགས་ནས་རྩོད་ཤོག་མ་གཏོགས་ཁྱོད་རང་ཚོ་གི་ཆེད་དུ་ང་ཚོ་ཨ་རི་ཡིན་ན་རེད། ཁྱོད་རང་ཚོ་གི་ཆེད་དུ་ང་ཚོ་ཡོ་རོབ་ཡིན་ན་རེད། ཁྱོད་རང་ཚོ་གི་ཆེད་དུ་ང་ཚོ་ནེ་པཱལ་ཡིན་ན་རེད། ཁྱོད་རང་ཚོ་གི་ཆེད་དུ་ང་ཚོ་རྒྱ་གར་ཡིན་ན་རེད། ང་ཚོ་རྟག་པར་རེ་ཞིག་ཁྱོད་ཚོ་གི་ཆེད་དུ་ང་ཚོ་རྒྱལ་ཁབ་ཀྱི་ཨ་ནི་དཔལ་འབྱོར་འགྲོ་སོང་བཏང་གི་མ་རེད། ཁྱོད་རང་ཚོ་གི་ཆེད་དུ་ང་ཚོ་རྒྱལ་ཁབ་ཀྱི་ཨ་ནི་དམག་མི་བེད་སྤྱོད་བཏང་གི་མ་རེད། ཁྱོད་རང་ཚོ་གི་ཆེད་དུ་ང་ཚོ་དུས་ཚོད་འཕྲོ་བརླག་བཏང་གི་མ་རེད་ལབ་མ་སྲིད་པ་མ་རེད་ད། ང་རང་ཚོ་གི་སྤྱོད་པ་བྱེད་སྟངས་ད་རིང་སྤྱི་ཚོགས་དྲ་རྒྱ་ནང་ལ་ང་རང་བོད་མི་རིགས་ཀྱི་སྤྱོད་པ་བྱེད་སྟངས་དེ་ལ་བལྟས་པ་ཡིན་ན། ང་རང་ཚོ་སྦ་ར་སྒང་གི་མི་རེད་དེ། སྐད་ཤུགས་ལ་ཉན་པ་ཡིན་པ་ཡིན་ན་ང་རང་ཚོ་ལས་ཧ་ར་དང་ང་རང་ཚོ་ལས་མིག་ལ་ལྟ་ཡ་ལ་ང་རང་ཚོ་ལས་ཧ་ར། ཨམ་ཅོག་ལ་གོ་བ་ཡིན་ན་ང་རང་ཚོ་ལས་སྐད་ཤུགས་ཚ་མི་འདུག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ། ག་རེ་དང་ག་རེའི་སྒང་ལ་ཡིན་པ་ཡིན་ན་ཁ་དམག་རྒྱག་ཡ་སྒང་ལ་ཡིན་ན་རེད། ཆབ་སྲིད་སྒང་ལ་ད་ཆབ་སྲིད་སྒང་ལ་རྒྱ་མི་ལ་ཁ་གཏད་ནས་ཁ་གཏད་བཅག་ཐུབ་ས་གི་གདེང་ཚོད་འདྲ་བོ་ཞིག་འདུག་གས། ང་རང་ཚོ་སྤྱི་ཚོགས་ནང་ལ་ལྟ་ད། ད་འོས་བསྡུ་ཆེན་མོ་སླེབས་གི་ལ་ར་ད་འདི་ཁ་མང་རུ་འགྲོ་ཨ་མ་གི་ང་རང་ཚོ་ནང་ཁུལ་ནང་ཁུལ་ལ་ཁ་འཛིང་ཆོད་གོ། ད་ང་རང་ཚོ་ལབ་ཡ་ཁོ་ལ་མི་ང་རང་ཚོ་ལ་གཅིག་སྒྲིལ་དགོས་ཀྱི་ཡོད་ལབ་འོ། ད་ཡི་གེ་ཁ་སང་ལ་བླ་མ་རྣམས་ཀྱི་ཚོགས་ཆེན་ལ་ཨ་ནི་བླ་མ་གི་ཡི་གེ་སྒང་ནས་གསུངས་སོང་། ང་རང་ཚོ་གཅིག་སྒྲིལ་ལ་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་འདུག་རྒྱ་ཆེ་ས་ལ་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་མ་གཏོགས་ང་ཚོ་སྒེར་གྱི་རྐྱང་རྐྱང་གནས་སྟངས་སྒང་ལ་བཤད་པ་ཡིན་ན་ང་ཚོ་གཅིག་སྒྲིལ་ལ་བབས་ས་མ་རེད་ལབ་ནས། དངོས་གནས་མོས་མཐུན་ཡོད། བླ་མ་རིན་པོ་ཆེ་དངོས་གནས་མོས་མཐུན་ཡོད། དེ་དང་དེ་ནང་བཞིན་གྱི་ང་ཚོ་དེ་འདྲའི་སྒང་ལ་བསམ་བློ་བཏང་ཡོང་དུས་ད་གཅིག་སྒྲིལ་ཚང་མས་ལབ་ཀྱི་ཡོད་རེད། ད་གཅིག་སྒྲིལ་ག་འདྲས་འཁྱེར་འོང་ག་ད་གཅིག་སྒྲིལ་འཁྱེར་ཡོང་ཡག་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དོགས་པ་བཀང་ཡག་བར་དུ་བཀང་རེད། ད་ངས་ལོ་4་འདིའི་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལ་དོགས་པ་ཁེངས་བཞག་དོགས་པ་སེལ་དགོས་ཀྱི་འདུག་དོགས་པ་དེ་ཚོ་མ་འཇམ་དགོས་ཀྱི་འདུག་ལབ་ཀྱི་ལབ་ཀྱི་ལ་ཁྱོད་ལ་གོ་ནས་ཉག་ལ་ངས་འགྲོ། ང་རང་ཚོ་སྐྱེ་དམན་བུད་མེད་ཀྱི་ངོས་ནས་ང་ལ་མ་བིན་ཧམ་པ་བྱས་པ་མ་ཟད་ཨ་ནི་ཡིད་ཆེས་གཏོར་བརླག་བཏང་བྱས་ནས་བྱས་སོང་བ། དེ་འདྲའི་གི་མིག་དཔེ་དེ་ང་རང་ཚོ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ནས་མི་མང་གི་མིག་ལ་མཐོང་ཡ་ཡོད་དུས་སྒང་ལ་ཨོ་དེ་འདྲ་བྱས་ན་ཡང་བྱེད་རིན་ཆོག་བྱས་ན་འགྲིག་གི་འདུག་ཨ་བསམ་བསམ་འདྲ་བོ་ཅིག་ཁ་ཤས་ཀྱིས་དེ་འདྲའི་བཟོས་ཤག་ད་དུང་ཡིན་ན་ཡང་ངས་ཀྱི་བློ་ཁོག་བྱས་ནས་ག་ཚོད་བྱུང་བྱུང་ང་རང་ཚོ་གི་སྤྱི་ཚོགས་ལ་དྲང་པོ་ཟེར་མཁན་ཅིག་ཡོད་རེད་ད། དྲང་པོ་ཟེར་མཁན་དེ་ང་ཚོ་གདོང་ལེན་བྱེད་ཡ་ལ་དཀའ་ལས་ཁག་པོ་ཡོད་རེད། དུས་ཚོད་ལེན་གྱི་རེད། ང་ཚོ་ལ་དཀའ་ལས་ཁག་པོ་ཡོང་གི་རེད། དེ་ཡིན་ན་ཡང་དྲང་པོ་དེ་དྲང་པོ་རེད། ག་བ་ནས་སྐོར་ར་རྒྱག་ནས་སླེབས་པ་ཡིན་ན་ཡང་དྲང་པོ་དེ་མཐའ་མ་མཐའ་གཞུག་ལ་གདོང་ལེན་མ་བྱེད་རང་བྱེད་རེད་མ་གཏོགས་འགྲོ་ས་ཐར་ས་རྩ་བ་ཉིད་ནས་ཡོད་མ་རེད་ལབ་ནས་ངས་རྟག་པར་རེ་ཞིག་བཤད་དགོས་དེ་ད་རང་ཡིན། དེ་བྱས་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དོགས་པ་དེ་སེལ་དགོས་ཡ། དོགས་པ་ག་རེ་དང་ག་རེ་ཡོད་པ་དེ་དོགས་པ་གང་ག་སེལ་དགོས་ཡ་མ་གཏོགས་དོགས་པ་ཡོད་ཡོད་བར་དུ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་མ་ཉེས་ཁ་གཡོག་གི་རྒྱུ་ནི་གཅིག་སྒྲིལ་ལ་རྩ་བ་ཉིད་ནས་སླེབས་ཐུབ་མ་རེད། དེ་ག་རེ་ཟ་སྤྱི་འཐུས་ཁ་ཤས་ཅིག་སྤྱི་འཐུས་ལ་ག་རེ་ཟ་སྤྱི་འཐུས་ལ་སླེབས་ནས་གཅིག་སྒྲིལ་བཟོ་ཐུབ་ཀྱི་མ་རེད། ཨ་ནི་ག་ལབ་དགོས་རེད། ཁྱོད་ཚོ་ཨོ་ཁ་ཚང་འདྲ་བོ་ག་རེ་ཟ་སྲིད་སྐྱོང་ལ་སླེབས་ནས་གཅིག་སྒྲིལ་བཟོ་ཐུབ་ཀྱི་མ་རེད། དེ་གཅིག་སྒྲིལ་དེ་བཟོ་ཐུབ་མཁན་ཅིག་ཡོད་རེད་ལབ་པ་ཡིན་ན་དེ་ང་རང་ཚོ་གི་མི་མང་རེད། དེ་ང་ཚོ་མི་མང་གིས་བཟོ་ཐུབ་ཀྱི་རེད་མ་གཏོགས་དེ་སྲིད་སྐྱོང་གི་ཞབས་བཀྱག་ལ་སླེབས་མཁན་གཅིག་གིས་བྱེད་ཐུབ་ཀྱི་མ་རེད། སྤྱི་འཐུས་ཀྱི་ཞབས་བཀྱག་ལ་ཡོང་མཁན་མི་45་གིས་བྱེད་ཐུབ་ཀྱི་མ་རེད། དེ་གཅིག་སྒྲིལ་ལ་འཁྱེར་ཡོང་མཁན་གྱི་ནུས་པ་སྤུངས་མཁན་དེ་ཡིན་པ་ཡིན་ན་མི་མང་གི་ལག་པ་ལ་ཡོད། མི་མང་ཁྱེད་རང་ཚོ་སོ་སོ་གི་ཀླད་པ་སྒྲིམ་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་སོ་སོ་གི་གཉིད་འདྲ་བོ་ཅིག་ཡིན་པ་ཡིན་ན་སད་དགོས་ཀྱི་ཡོད་རེད་མ་གཏོགས་དེ་སྤྱི་འཐུས་ཀྱི་ཞབས་བཀྱག་ལ་ཡོང་མཁན་དེ་ཚོ་གིས་ག་ཡག་པོ་ཅིག་བྱེད་ཐུབ་ཀྱི་མ་རེད། ད་ཁོ་རང་ཚོ་ད་འདོད་བྱེད་མཁན་ཅིག་ཡིན་པ་ཡིན་ན་ད་དུང་ཡིན་ནའི་ཡང་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་གྱི་རེད། གོ་བ་སེལ་གྱི་རེད། ཨ་ནི་དོགས་པ་ཡོད་པ་ཡིན་ན་དོགས་པ་གཙང་མ་བཟོ་ཡས་ཀྱི་སྒང་ལ་ཤུགས་རྒྱག་གི་རེད། དེ་མ་ཟད་རོ་གཞན་པ་གང་ག་ཁ་སྤྱང་པོ་དང་སྙན་པོ་བཤད་མཁན་དེ་ཚོ་ཨ་ནི་ང་ཚོ་གི་ད་ལྟ་བར་དུ་ཡང་གོ་བ་རེད། ཨ་ནི་ད་འགྲིག་གི་མི་འདུག་ལབ་མཁན་ང་རང་ཚོ་རང་རེད། བོད་པའི་སྤྱི་ཚོགས་ནང་ནས་ང་རང་ཚོ་བོད་མི་མང་རང་ཆགས་ཀྱི་ཡོད་དུས་སྒང་ལ་དེ་སོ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 ་ལ་དྲི་བ་བསྐུལ་ཤོག་ད་ལྟ་བར་དུ་འགྲིག་གི་མི་འདུག་ལབ་པ་རེད། ད་འགྲིག་ཡས་ཀྱི་ཐབས་ཤེས་ང་ཚོ་བྱེད་ཀྱི་ཡིན་པས་བྱེད་ཀྱི་མིན་པས། ད་དུང་ཡིན་ནའི་ཡང་གཅིག་གིས་གཅིག་ལ་ཁ་བཙུགས་གཉིས་བཙུགས་ལབ་ནས་མཛུབ་གུ་བཙུགས་ནས་བསྡད་པ་ཡིན་ན་དེ་ང་རང་ཚོ་གི་རྐང་པ་ལ་སོ་སོ་གི་སྟ་རེ་རྒྱག་གི་ཡོད་རེད། ང་ཚོ་རྒྱ་མི་དགྲ་དགོས་ཡ་ཡོད་མ་རེད། ང་རང་ཚོ་ཕྱི་ལོགས་ལ་གདོང་ལེན་བྱེད་དགོས་ཡ་ཡོད་མ་རེད། ང་ཚོ་རོགས་རམ་ཞུ་དགོས་ཡ་ཡོད་མ་རེད། ང་རང་ཚོ་དེ་སྐྱིད་པོ་རྒྱག་དྲགས་ནས་ད་བད་ཁོ་རང་ག་ལབ་དགོས་རེད། ཁ་ལག་ཟ་ནས་གྲོད་ཁོག་དེ་ཨ་ནི་བས་སོ་སོ་སྤྱི་ཚོགས་ལ་སྟོན་ཁ་ལས་བྱོས་ཡུལ་བཤད་ནས་འོ་དེ་འདྲའི་བྱེད་ཡོང་དུས་སྒང་ལ་ཨ་ནི་ང་རང་ཚོ་སོ་སོ་གི་རྐང་པ་དེ་སོ་སོ་གི་བཅད་ཀྱི་ཡོད་རེད་ད་ཟེར་ནས། དེ་ནང་བཞིན་གྱི་ངས་སྔོན་མ་ཁྱོད་རང་ཚོ་ལ་ལབ་ཡིན། ང་རང་འདྲ་བོ་ཡིན་པ་ཡིན་ན་ང་རང་ལ་སྤུ་གུ་ཡོད་མེད་ཟེར་བ། ང་དང་ང་མཉམ་དུ་ང་རང་གི་མི་རབས་འདྲ་བོ་ཅིག་ཡིན་པ་ཡིན་ན་འཛོམས་འགྲོ་གི་ཡོད་ཟེར་བ། རྒྱུད་པ་འདྲ་བོ་ཅིག་ཡིན་ན་ཆད་འགྲོ་གི་ཡོད། ཁྱོད་རང་ཚོ་ལ་ནང་ལ་སྤུ་གུ་དང་སྤུ་གུ་སྤུ་གུ་དང་སྤུ་གུ་ཡོད་དུས་སྒང་ལ་དེ་ཚོ་ལ་སྙིང་རྗེ་གི་མི་འདུག་བས། དངོས་གནས་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ད། ད་ང་ཚོ་འགྲིག་གི་མེད་པ་དེ་གང་ག་ཟུར་ལ་བཞག་ནས་འགྲིག་ཐབས་ཡོད་པའི་གི་ང་ཚོ་གི་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད་རེད། དེ་འགྲིག་ཐབས་ཡོད་པའི་ནང་ལོགས་ནས་ག་འདི་ག་བ་ལ་ག་བ་ལ་དོགས་པ་འདུག་ག་བ་ག་བ་ལ་འགྲིག་གི་མི་འདུག་དེ་ཚོ་གང་ག་ང་ཚོ་གི་མར་བཏོན་ནས་ཉམས་ཞིབ་བྱས་ནས་དེ་སྒང་ལ་ང་ཚོ་གི་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་རྟག་པར་རེ་ཞིག་ག་ལབ་དགོས་རེད། མི་མང་མགོ་སྐོར་བཏང་ཡ་འདྲ་བོ་དང་ཕྱོགས་རིས་དཔུང་རིས་རེད་ཡ་འདྲ་བོ་བྱས་པ་ཡིན་ན་ཕྱོགས་རིས་དཔུང་རིས་ཀྱི་རང་ལྷུང་གི་རེད་ད་ང་ཚོ། ང་ཚོ་ཕྱོགས་རིས་དཔུང་རིས་རང་ལྷུང་གི་རེད། ང་ཚོ་རྒྱལ་རབས་ནང་ལོགས་ལ་ཕྱོགས་རིས་དཔུང་རིས་ཀྱི་རྒྱུ་ནི་ང་ཚོ་ཐེངས་མང་པོ་ང་རང་ཚོ་ནང་ལོགས་ལ་ལྷུང་ཡོད་རེད། ད་དུང་ཡིན་ནའི་ཡང་ལྷུང་གི་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་མཐའ་མ་མཐའ་གཞུག་ལ་ཨ་ནི་ལབ་ཡ་ཞིག་འདུག་ཨ། ཁྱེད་རང་གི་དགྲ་བོ་ཆེ་ཤོས་དེ་ཕྱི་ལོགས་ལ་མ་རེད་ད། ཐག་རིང་པོ་ལ་མ་རེད་ད། ཁྱེད་རང་གི་དགྲ་ངོ་མ་དེ་དགྲ་ཆེ་ཤོས་དེ་སོ་སོ་རེད། སོ་སོ་ཡིན་དུས་སྒང་ལ་སོ་སོ་ལ་བཅོས་དགོས་ཀྱི་རེད། ང་རང་ཚོ་གི་ནང་ཆོས་ཡིན་པ་ཡིན་ནའི་ད་ག་རང་བཤད་དགོས་རེད། ང་རང་ཚོ་སོ་སོ་ནང་བཏུལ་དགོས་ཀྱི་ཡོད་རེད་མ་གཏོགས་ཕྱི་ལ་ང་ཚོ་བཟོ་ལྟ་བཟོས་ནས་བཟོ་ཐུབ་ཀྱི་མ་རེད། ཨ་ནི་ཨིན་ཇི་སྐད་ལ་བཤད་སྲོལ་ཡོད་རེད། You can't change others. What you can do is change yourself ལབ་ཅིག་འོ་དེ་བྱས་ནས་ད་ཅེན་ཇི་བྱས་ནས་རྐྱེན་ངན་གྲོགས་ནས་རྐྱེན་ངན་གྲོགས་ལ་བསྒྱུར་བ་ཡིན་ན་ང་ཚོ་རྐྱེན་ངན་གྲོགས་ལ་འདུག་སེ་བསྒྱུར་དགོས་ཀྱི་ཡོད་རེད། ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་ཀྱི་ཡོད་རེད། ང་ཚོ་བསམ་བློ་ཆུང་ཆུང་ཅིག་འཁྱེར་ནས་ཆུང་ཆུང་དེ་ལ་ང་ཚོ་གནོད་སེམས་གནོད་སེམས་འཁྱེར་ནས་བསྡད་པ་ཡིན་ན་ང་ཚོ་དེ་ཕན་ཐོགས་ཀྱི་མ་རེད། ང་ཚོ་རྒྱ་ཆེ་ས་ནས་བསམ་བློ་བཏང་དགོས་ཀྱི་འདུག་ལབ་དེ་ད་རང་རེད། ད། Coming back to the point. ད་ང་རང་ཚོ་ སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་གི་བརྒྱུད་ནས་ང་རང་ཚོ་སྤྱི་ཚོགས་ལ་ག་འདྲས་གནོད་སྐྱེལ་གི་འདུག་ལབ་དུས་གང་ལ་ད་ཁྱེད་རང་ཚོ་གི་འདས་པའི་རིང་ལ་མཐོང་ཡོད་རེད། ངས་ད་ག་ནང་བཞིན་གྱི་གཅིག་ལ་གཅིག་གཉིས་ལ་གཉིས་ལ་ནི་བཤད་པ་རེ་རེ་གཉིས་གཉིས་བྱས་ནས་བརྒྱབ་པ་ཡིན། ད་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ནི་ལས་ཀ་བྱེད་ཀྱི་ཡོད་རེད་དེ། ད་ངས་ཀྱི་གཞོན་ནུ་ཚོགས་པ་གཞོན་ནུ་ཚོགས་པ་ལབ་བསྡད་ས་དེ་རེད། ད་གང་ལྟར་མེད། ད་གཞོན་ནུ་གི་ནང་ལོགས་ནས་ད་རིང་ཁ་སང་གི་ཉིན་མོ་ལ་ཨ་ནི་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་ནང་ལོགས་ལ་བུད་མེད་ཚོགས་པ་མེད་པ་གཞོན་ནུ་ཁོ་རང་ཚོ་གི་རང་ནང་ལོགས་ལ་ཨ་ནི་ཁག་ལྔ་འདྲ་བོ་ཅིག་ཁ་ཕྱེ་ནས་བསྡད་འདུག་ཨ། ཁག་ལྔ་འདྲ་བོ་ཅིག་ཁ་ཕྱེ་ནས་བསྡད་འདི་གང་ག་ག་རེ་སྟོན་གྱི་ཡོད་རེད་ལབ་དུས་གང་ལ་འདི་གང་ག་ང་ཡི་ཚོགས་གཙོ་བྱེད་ཀྱི་ཁྱོད་ཡི་ཚོགས་གཙོ་བྱེད་ཀྱི་ང་ཡི་ཚོགས་གཙོ་བྱེད་ཀྱི་འཚང་ཁ་ཤིག་ཤིག་གི་ངང་ནས་སླེབས་ཀྱི་ཡོད་རེད། ངས་ཁྱེད་རང་ཚོ་ལ་ལབ་སོང་ཨ། སྔོན་མ་2008་9་དེ་བ་ལ་ང་ཨ་རི་དང་པོ་སླེབས་ཚར་ཚེ་སྐབས་དེ་བ་ལ་ངས་མཐོང་ཡ་ལ་ག་རེ་བྱུང་སོང་ལབ་ན་གཞིས་ཆགས་དང་རྒྱ་གར་དེ་ནས་ཕར་ཁ་སྐོར་ར་གྲག་མ་ཐུབ་མཁན་དེ་ཚོ་གང་ག་དེ་ཨ་རི་ལ་ཡོང་ཚར་བའི་རྗེས་ལ་ཚང་མ་ཚོགས་གཙོ་བྱེད་ཀྱི་ཡིན་རེད་ཤག་ཚོགས་པ་བཙུགས་ཀྱི་ཡིན། ཚོགས་གཙོ་བྱེད་ཀྱི་དུས་དུས་གང་ལ་མ་གཅིག་ལས་འདྲ་བོ་ད་དེ་འདྲ་མང་པོ་ཞིག་ཐོན་པ་རེད། གལ་སྲིད་མི་མང་ཁྱེད་རང་ཚོ་གི་དྲན་གྱི་ཡོད་པ་ཡིན་ན། ཨ་ནི། ད་དེ་བསྟན་འཛིན་དབང་འདུས་དེ་རེད། བསྟན་འཛིན་དབང་འདུས་རང་བཙན་ལབ་མཁན་དེ་རེད། ང་མ་ག་རེ་ཟ་ཅི་ཅི་ཅི་ཚོགས་པ་བཙུགས་ཀྱི་ཡོད། ཆོས་སྐྱིད་ཁྱོད་རང་གཞས་བཏང་ག་ཡོང་རོགས་བྱེད། ཨ་ནི་དེ་ནས་མ་ཚོགས་པ་དེ་ག་རེ་བྱས་ནས་བཙུགས་རེད། ང་ཚོ་ཚོགས་པ་ཡོད་རེད་བ་ལབ་དུས་ག་ལ་མ་རེད། ང་ཚོ་ཚོགས་པ་ཁ་ཚང་བཙུགས་ཀྱི་ཡིན། ལོགས་ཀ་བཙུགས་ཀྱི་ཡིན། དེ་ནས་མ་ང་རང་ཚོགས་གཙོ་ལངས་ཡ་ཡིན་ས། ང་ཧང་སངས་སོང་མི་དེ། Oh my God. ང་ཚོ་བོད་རྩ་དོན་སྒྲུབ་ཡ་ཡིན་པ་ཡིན་ན། ང་ཚོ་གང་ག་མཉམ་པོ་སྤུངས་ནས་མཉམ་དུ་ལས་ཀ་ལས་དགོས་ཀྱི་རེད་མ་གཏོགས། ཁྱོད་ཀྱི་ཚོགས་པ་གཅིག་ཟིན། ངའི་ཚོགས་པ་གཅིག་ཟིན། ཁོ་གི་ཚོགས་པ་གཅིག་ཟིན་བྱས་ནས་བསྡད་པ་ཡིན་ན། ང་ཚོ་དེ་འདྲའི་ཚོགས་པ་གི་ཕན་ཐོགས་ཀྱི་ཡོད་མ་རེད། དེ་ལ་ལྟ་ནི་ངས་ལབ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་གི་ཚོགས་པ་མང་དྲགས་ཤག་དགོས་ཡ་རྩ་བ་ཉིད་ནས་མི་འདུག་ལབ་རེད། དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ཚོགས་པ་གི་ང་རྒྱལ། ཚོགས་གཙོ་གི་ང་རྒྱལ། དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ཅིག་ཡང་མིན་ན་སྔོན་མ་སྔོན་མ་ཡིན་པ་ཡིན་ན་ང་རང་ཚོ་བོད་མི་མང་དེ་ཚོ་ཁ་གྲག་ཕོད་ཀྱི་ཡོད་མ་རེད། རེད་བ། ད་ཅིག་དེང་སང་ཅིག་སྡིངས་ཆ་སྒང་སླེབས་ནས་མའི་ཀྲོ་ཕོན་དེ་ལག་པ་ལ་ཟིན་ནས་ཅིག་བཤད་ཡ་རག་སོང་ན་ཞེ་པོ་ག་ཅན་ཅིག་འཇོན་ཡིན་བསམ་གྱི་འདུག་བ། ཁ་ནས་ནོར་གྱི་ཡོད་པ་དེ་སོ་སོ་གིས་ངོས་ལེན་གྱི་མི་འདུག་ལ། གདོང་པ་ལ་པགས་པ་ཁོ་རང་གོན་སླེབས་ཀྱི་འདུག་ལྕགས་པགས་པ་གོན་སླེབས་ཀྱི་འདུག་འོ་དེ་འདྲས་ཡིན་དུས་སྒང་ལ་ཨ་ནི། སྤྱི་ཚོགས་ལ་ཕན་གྱི་འདུག་དང་གནོད་ཀྱི་འདུག་ཡ་མ་བརྟགས་ནས་ང་ཡིན་ལབ་ནས་ང་རྒྱལ་གྱི་ད། སོ་སོ་སླར་གསོ་བྱེད་དགོས་རེད། སོ་སོ་མི་ལ་ངོམ་དགོས་རེད། སོ་སོ་མི་ལ་མཐོང་བྱེད་དགོས་རེད། སོ་སོ་མི་རིགས་ཀྱི་ལ་རྒྱ་དེ་འཁྱེར་དགོས་རེད་ལབ་ནས་ལབ་ཚར་རྗེས་ལ་ད་དེ་ཚོ་གང་ག་བེད་སྤྱོད་ལོག་པ་ལ་བཏང་ནས་ཨ་ནི་ང་རྒྱལ་རྐྱང་རྐྱང་སྤུངས་ཡོང་དུས་སྒང་ལ་སོ་སོ་ཁ་ནས་སྤྱི་ཚོགས་ནང་ལོགས་ལ་བརྡ་ལན་ནོར་བ་སྤྲད་ཀྱི་ཡོད་པ་དེ་ངོས་ལེན་རྩ་བ་ཉིད་ནས་མ་བྱས། མི་མང་གིས་དེ་འདྲས་མཐོང་གི་འདུག་ལབ་ཀྱི་ལབ་ཀྱི་ལ་ངོས་བཅད་མ་ལེན་མ་བྱས། ཨ་ནི་ལྐུགས་པའི་ཨུ་ཚུགས་ཤིག་བརྒྱབ་ནས་འགྲོ་གི་འགྲོ་འགྲོ་དེ་ངས་ཅིག་འདུག་ཨ། འོ་དེ་འདྲའི་འདྲ་བོ་གི་བརྒྱུད་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་མང་པོ་ཆགས་ཡོང་གི་ཡོད་རེད། ཁ་དམག་མང་པོ་རྒྱག་ཡོང་གི་ཡོད་རེད། རུ་ཁག་མང་པོ་ཆགས་ཡོང་གི་ཡོད་རེད། ཕྱོགས་རིས་དཔུང་རིས་མང་པོ་ལངས་ཡོང་གི་ཡོད་རེད། གང་ག་རྐྱེན་དེ་ནས་རེད། ཨ་ནི་ཕྱོགས་རིས་དཔུང་རིས་ལངས་ཡོང་དུས་སྒང་ལ་ད་འགའ་ཤས་ཅིག་གིས་ཨ་ནི་སོ་སོ་གི་ནང་མི་དང་ཁྱིམ་ཚང་དང་དེ་འདྲས་ལ་གོ་སྐབས་རག་གི་འདུག་ལབ་དུས་སྒང་ལ་ཨ་ནི་སོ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 ་ཁྱིམ་ཚང་གི་ཚོགས་པ་ཆུང་ཆུང་ཅིག་བཙུགས། ཨ་ནི་དེ་ནས་མར་ཕྱོགས་རིས་དཔུང་རིས་ལངས་སླེབས་ཅོ། འོ་དེ་འདྲས་བྱས་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་མི་འདུག་གནོད་རྒྱག་གི་འདུག་ཟེར་ནས། ད་དེ་གང་ག་ག་རེ་ལབ་ན་ཕྱི་རྒྱལ་ཡོ་རོབ་ཁ་དེ་བ་ལ་ཡིན་པ་ཡིན་ན་ད་དུང་ལས་ལྷག་ཅིག་ལ་ག་རེ་ལབ་ན། ཚོགས་པ་འདྲ་བོ་ཅིག་གི་མིང་ཡོད་པ་ཡིན་ན། ཨ་ནི་ཉུང་མཐའ་ལ་ཚོགས་པའི་གི་ཨ་ནི་ག་ལབ་དགོས་རེད། མིང་དང་ཚོགས་པའི་གི་ནོཊ་པེཌ་དང་དེ་ཚོ་གང་ག་བེད་སྤྱོད་བཏང་ནས་ཨ་ནི་ཕྱི་རྒྱལ་ལ་མི་བརྫངས་ཡོང་ཡ། ཨ་ནི་དེ་མི་བརྫངས་ཡོང་དུས་སྒང་ལ་ཨ་ནི་སྒོར་མོ་ལེན་ཡ། ཨ་ནི་བི་ཟ་ཚོང་རྒྱག་ཡ། དེ་དངོས་གནས་ཁྲིམས་དང་འགལ་བ་རེད་ད། འོ་དེ་འདྲས་ཀྱི་ལས་ཀ་ཆུང་ས་ལ་བྱེད་ཀྱི་རེད། ད་ཆེ་ས་ལ་འདྲ་བོ་ཅིག་ཡིན་པ་ཡིན་ན་ད་དེ་ཕྱི་རྒྱལ་ཡོ་རོབ་ཁ་ལ་སླེབས་ཚར་བའི་རྗེས་ལ་གཞུང་འབྲེལ་མེད་པའི་གི་ཚོགས་པ་གི་མིང་ཅིག་འཁྱེར་ནས་དེ་དང་དེ་གི་བརྒྱུད་ནས་ཨ་ནི་ཡང་ག་ལབ་དགོས་རེད། གཞུང་ཨ་མ་རྩ་ནས་ད་ཨ་རི་འདྲ་བོ་ཅིག་ཡིན་ན་གཞུང་ཨ་མ་རྩ་ནས་ཨ་ནི་དེ་ནས་མར་ཁེ་ཕན་རག་ཡ། ཊེག་སི་ཕི་རི་ལབ་ཡ་འདྲ་བོ་དང་ཨ་ནི་དེ་ནས་ད་དུང་ཚུར་སྒང་ལ་ཚོགས་པ་རེད་ལབ་ནས་ཚུར་སྒང་ལ་ཨ་ནི་དཔལ་འབྱོར་གྱི་རོགས་རམ་རག་ཡ། འོ་དེ་འདྲས་ཀྱི་ལས་ཀ་ཅིག་ཁོ་རང་ཚོ་གིས་བཟོས་ནས་འགྲོ་བསྡད་དུས་སྒང་ལ་དེ་གས་གང་ག་ག་རེ་ལབ་པ་ཡིན་ན་རྒྱལ་བཙོང་པ་རེད། དེ་གས་གང་ག་ང་རང་ཚོ་གི་བོད་རྩ་དོན་འདི་སྦོ་མ་ལ་བཞག་ནས་བོད་རྩ་དོན་འདི་མོར་གེཇ་ལ་བཞག་ནས་ཨ་ནི་ང་རང་ཚོ་གི་འདི་བུ་ལོན་ལེན་གྱི་ཡོད་རེད་ད། ཧ་གོ་གི་ཡོད་ན། དེ་ག་རེ་ག་འདྲས་འདྲ་བོ་རེད། ཚོང་ལ་བལྟས་པ་ཡིན་ན་དེ་ང་རང་ཚོ་གི་བོད་རྩ་དོན་འདི་ཚོང་རྒྱག་པ་དང་གཅིག་པ་གཅིག་རྐྱང་རེད། དེ་འདྲའི་འདྲ་བོ་གི་ཚོགས་པ་གི་འོག་ལ་ཡོད་བཞག་པའི་གི་ཚོགས་མི་གི་མི་གི་ཨང་གྲངས་དེ་སྤུངས་ནས་ཨ་ནི་ངོམ་སོ་ཅིག་བྱས། ག་པ་ག་ས་ལ་ག་དུས་ནས་དེ་ཚོ་མཐོང་ཡོང་གི་འདུག་ཨ། དེ་མི་དེ་ཚོ་ག་པ་ག་ས་ལ་རྟག་པར་མཐོང་ཡོང་ཡ་དེ་ཚོ་ཡག་རྟགས་རང་མ་རེད་ད། དེ་ཚོ་ག་རེ་བྱེད་དགོས་ལབ་ན་དེ་ཚོ་རྐང་བཙུགས་ནས་པར་རྒྱབ་རྒྱབ་ནས་དེ་འདྲའི་གི་བཏོན་ནས་ཨ་ནི་ཁོ་རང་ཚོ་གི་ཝེབ་སའིཊ་ནང་ལ་རྫིག་པོ་ཅིག་བཟོས་ནས་ཨ་ནི་དེ་ནས་མར་ཕྱི་རྒྱལ་ཡོ་རོབ་ཁག་གི་ཨ་ནི་ཁོ་རང་ཚོ་གི་པར་ཊི་པོ་ལི་ཊི་ཀལ་པར་ཊིས་དེ་ཚོ་ལ་ཨ་ནི་སྟོན་ཡ་དང་ཁོ་རང་ཚོ་ལ་ངོམ་སོ་བྱེད་ཡ། ང་ཚོ་ལ་མི་འདི་ག་ཚོད་ཡོད་ད་ལབ་དུས་སྒང་ལ་ཨ་ནི་ཁྱོད་རང་ག་ལབ་དགོས་རེད། ཕྱི་རྒྱལ་གྱི་ཨ་རི་གི་ད་པོ་ལི་ཊི་ཀལ་པར་ཊིས་དེ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཁྱོད་ཚོ་རྒྱབ་ལོགས་ལ་ང་ཚོ་ཡོད་ད་ལབ་མཁན་འདྲ་བོ་བྱས་ནས་དེ་འདྲའི་གི་རྣམ་པ་ཅིག་སྟོན་ཡོང་དུས་སྒང་ལ་དེ་ང་རང་ཚོ་གི་ ཕྱི་ལོགས་ཀྱི་རྒྱལ་ཁབ་ཀྱི་ཆབ་སྲིད་ལ་ཇུས་གཏོགས་བྱས་པ་མ་ཟད། ང་རང་ཚོ་གི་ཆབ་སྲིད་དེ་ཕར་ཚོང་ནང་ལ་ཚོང་རྒྱག་གི་ཡོད་རེད་ད། འདི་དངོས་གནས་རྒྱལ་ཚོང་པ་ལབ་ན་འོ་འདི་རེད་ལབ་ནས། ངས་དངོས་གནས་གཞོན་ནུ་མི་སྒེར་བ་ལ་ཡོད་བཞག་ངས་ད་ཚོགས་པ་འགོ་ཁྲིད་ཀྱི་འགོ་ཁྲིད་ཤེས་ཀྱི་མི་འདུག་ན། ཁྱོད་རང་ཚོ་མི་མང་རེ་རེ་གཉིས་གཉིས་ཀྱི་འགན་ཡོད་རེད་ད་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་འོ་འདི་ཡིན། འདི་ཚོ་ཧ་གོ་དགོས་དཔེ་གལ་ཆེན་པོ་རེད། ཚོགས་པ་ག་རེ་དང་ག་རེ་ཡིན་པ་ཡིན་ན་རེད། ཁྱོད་རང་ཚོ་འདི་ཚོ་ཧ་མ་གོ་ན། ཉེ་ཆར་ང་རང་ཚོ་ཕ་ཡུལ་ནང་ལོགས་ལ་ག་རེ་བྱུང་སོང་། གནས་སྟངས་ག་འདྲའི་འདྲ་བོ་བྱུང་སོང་། དེ་ཚོ་ལ་ཁོ་ཚོ་གཅིག་གིས་ཁ་བཀྱག་ཐུབ་ཟེར། ཁོ་ཚོ་གཅིག་གིས་འདི་ལ་འགན་བཞེས་ཟེར་བས། ཁོ་ཚོ་གཅིག་གིས་འདི་ལ་ལག་པ་འཐམ་ཟེར་བས། འོ་དེ་ཚོ་གང་ག་མེད་དུས་སྒང་ལ་ཁོ་རང་ཚོ་དེ་ཨ་ནི་ང་རང་ཚོ་བོད་མི་རིགས་ཀྱི་རྩ་དོན་འདི་སྒང་ལ་ཞེ་པོ་ཅིག་སྙིང་སྟོབས་ཡོད་མདོག་མདོག་གི་རྣམ་པ་ཅིག་སྟོན་ནས་ཇུས་གཏོགས་བྱས་ནས། ཨ་ནི་ག་བ་ག་སར་ལག་པ་འཐམ་འབར་རྙོག་བརྒྱབ། ག་བ་ག་སར་འཛུལ་ཞུགས་བྱས་ཡོང་དུས་སྒང་ལ་ཕྱི་རྒྱལ་ཁབ་ཀྱི་ཨ་ནི་རྩ་དོན་ནང་ལོགས་ལ་ང་རང་ཚོ་གི་བོད་མི་མང་གི་མིང་འདི་བཅུག་ང་རང་ཚོ་གི་བོད་འདི་ཕར་བཅུག་ཨ་ནི་རྒྱལ་བ་རིན་པོ་ཆེ་བླ་ན་མེད་པའི་དབུ་ཁྲིད་དེ་ཕ་གི་ནང་ལོགས་ལ་ཉ་དང་ཉུང་མ་ནང་བཞིན་སྤྲེལ་སྤྲེལ་བཏང་། ཨ་ནི་ཉེན་ཁ་དེ་ཡ་ད་ཅིག་བཅོམ་ཡོང་དུས་སྒང་ལ། ཨ་ནི་སོ་སོ་གི་བྱིས་ཚང་དང་ཁྱིམ་ཚང་ནང་ལོགས་ལ་མར་གབ་ནས་བསྡད། ཨ་ནི་དེ་འདྲའི་བྱས་ཡོང་དུས་སྒང་ལ་དེ་ཚོ་གང་ག་འགན་མ་བཞེས་པའི་གི་རྟགས་ཅིག་རེད་ད་ལབ་ནས། དེ་འདྲའི་རྐྱང་རྐྱང་བྱས་པ་ཡིན་ན་ང་རང་ཚོ་ད་ལྟ་བསྡད་པའི་རིང་ཕ་ཚེ་ཕ་རེད། ང་རང་ཚོ་མ་འོངས་པ་གི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་རྩ་མེད་འགྲོ་ཡ་ཉག་གཅིག་རེད། ད་ག་གཅིག་པུ་ཚིག་མ་རེད། ང་རང་ཚོ་བོད་རྩ་དོན་འདྲ་པོ་ཅིག་ཡིན་པ་ཡིན་ན། ད་ག་རང་ལ་ཁྱེད་རང་ཚོ་རང་བཙན་ཁ་སྐམ་པོ་བཤད་པ་རེད། རྩམ་པ་སྐམ་པོ་སྒམ་པ་རེད་མ་གཏོགས། དངོས་གནས་རང་བཙན་རག་ཡ་མེད་པའི་མེད་ཐབས་མེད་པ་མ་ཟད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་ཨ་ནི་ང་རང་ཚོ་འགྲོ་བ་མི་གི་ཐོབ་ཐང་རྩོད་བསྡད་ས་དེ་རྐང་པ་དེ་བཅད་ཀྱི་ཡོད་རེད་ད་ལབ་ངས་འདི་ཅིག་བཤད་ཡིན། ཧ་གོ་སོང་ཨ། འོ་འདི་དེ་ཁྱེད་རང་ཚོ་མཁྱེན་པ་བྱེད་རོགས་བྱེད། དེ་འདྲའི་བྱས་ཡིན་ཙང་ད་དེ་རིང་ཁ་སང་ང་རང་ཚོ་སྤྱི་ཚོགས་ཕྱིར་འཛམ་བུ་གླིང་ལ་ཨ་རི་ཡོ་རོབ་ཁ་དེ་བ་ལ་སླེབས་ནས་ཨ་ནི། ཞེ་པོ་ཅིག་ཨིན་ཇི་ཤེས་ཀྱི་ཡོད་དང་ཧྥ་རན་ཆི་སྐད་ཤེས་ཀྱི་ཡོད་ལབ་ནས་ཨ་ནི་ན་གཞོན་འདི་ཚོ་ལ་པད་ཁོ་རང་སྙིང་སྟོབས་སྤྲད་པའི་གི་རྣམ་པ་སྟོན་ནས་ཨ་ནི་ཡར་ལངས་བཞག་དུས་སྒང་ལ་ཨ་ནི་ན་གཞོན་འདི་ཚོ་གི་སེམས་པ་ལ་ང་རང་ཚོ་བོད་པའི་གི་ཆེད་དུ་བྱེད་ཀྱི་ཡོད། བོད་རྩ་དོན་གྱི་ཆེད་དུ་བྱེད་ཀྱི་ཡོད་བསམ་ནས་རྫིག་པོ་སྤྲང་མོ་ལབ་ཀྱི་རེད། མཚམས་མཚམས་ཁོ་རང་ཚོ་ལ་ར་ལྟ་དུས་ཁོ་རང་ནི་མི་དེ་ཚོར་བ་ཁོ་རང་མེད་པ་སྒང་ནས་ཤེས་ཀྱི་ཡོད་པ་དེ་ང་ཚོ་མཐོང་གི་འདུག་དེ་ཡིན་དུས་སྒང་ལ་ཕྱི་རྒྱལ་ཁབ་ཀྱི་མི་དེ་ཚོ་ལྐུགས་པ་མ་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་ད་ག་ལབ་དགོས་རེད། ཚོར་བ་གི་སྒང་སྐད་ཆ་རེད་བ། དྲང་པོ་གཅིག་གི་སྒང་ལ་ཡིན་པ་ཡིན་ནའི་ཕེག་ཊི་ཤེས་དགོས་དཔེ་གལ་ཆེན་པོ་རེད། ཕེག་ཊི་དེ་ག་རེ་རེད་ལབ་པ་ཡིན་ན། ང་ཚོ་ཕྱི་རྒྱལ་ཡོ་རོབ་ཁ་ལ་སླེབས་པ་ཡིན་ན་རེད། ང་རང་ཚོ་གི་སྤུ་གུ་དེ་ཚོ་ཕྱི་རྒྱལ་ཡོ་རོབ་ཁ་ལ་སྐྱེས་པ་ཡིན་པ་ཡིན་ན་རེད། ང་རང་ཚོ་འདི་བརྗེད་རྒྱུ་ཡོད་མ་རེད། ད་ང་ཚོ་གི་རྩ་བ་དེ་བོད་པ་རེད་བ། ང་གཅིག་དང་གཉིས་མི་དེ་ཨ་རི་ལ་སྐྱེས་པ་ཡིན། ཡོ་རོབ་ལ་སྐྱེས་པ་ཡིན་ལབ་ནས་ང་རང་གི་ག་ལབ་དགོས་རེད། ནེ་ཅུ་ར་ལའི་ཟེ་ཤན་དེ་ངས་རྩོད་ཀྱི་ཡོད། ང་རང་གི་སི་ཊི་ཛན་ཤིབ་དེ་རྩོད་ཀྱི་ཡོད། ང་རང་གི་རའིཊ་སི་རྩོད་ཀྱི་ཡོད་བསམ་གྱི་ཡོད་རེད། དེ་ཡིན་ན་ཡང་ཁྱེད་རང་འགྲོ་བ་མི་གི་ཐོབ་ཐང་གི་ངང་ནས་ཁྱོད་རང་གི་ཕ་རྒྱུད་མ་རྒྱུད་རིགས་རྒྱུད་དེ་འདུག་དེ་ལ་སླེབས་ཀྱོག་དེ་ཁྱེད་རང་བརྗེད་ཀྱི་ཡོད་རེད་ད། དེ་བྱས་ནས་ཁྱེད་རང་དང་ཁྱེད་རང་འདྲ་བོ་འགའ་ཤས་རེ་ཙམ་གཉིས་ཙམ་གྱིས་བྱས་ནས་ང་རང་ཚོ་མ་འོངས་པ་ལ་བོད་མི་མང་མང་པོ་ཅིག་ལ་སྐྱོན་བྱེད་མ་སྲིད་པ་མ་རེད་ད། དེ་བྱས་ནས་ང་ཚོ་ག་དུས་ཡིན་པ་ཡིན་ན་ཡང་དྲང་པོ་ཚང་མ་ལ་ཡོད་རེད། དྲང་པོ་ཡོད་རེད། དེ་ཡིན་ནའི་དྲང་པོ་ཡོད་པ་ནང་ལོགས་ནས་ང་ཚོ་མཚམས་མཚམས་འཇག་མ་ཡར་བཀྱག་ནས་ལྟ་དགོས་ཀྱི་རེད། འཇག་མ་བཀྱག་ནས་ལྟ་དགོས་ཀྱི་རེད་མ་གཏོགས། ང་ཚོ་མི་གཅིག་གི་དྲང་པོ་ལ་ང་ཚོ་མི་500་དང་མི་རབས་བོད་མི་རིགས་གང་ག་གཡང་ལ་གཡུག་ཐུབ་ཀྱི་མ་རེད་ད། ལབ་དགོས་ཀྱི་རྒྱུ་མཚན་ད་ག་རང་རེད། དེ་ཡིན་ཙང་ང་ཚོ་དེ་ཚོ་གང་ག་ལ་དོ་སྣང་བྱེད་དགོས་ཀྱི་རེད། དེ་འདྲས་ཀྱི་དོ་སྣང་མེད་ཡོད་དུས་གང་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ཨ་མ་ཨིན་ཇི་སྐད་ཞེ་པོ་རྒྱག་གི་རེད། ཕ་གི་ཏག་ཏག་ཁོ་གནས་སྟངས་བིའུ་སི་དེ་འདྲས་མང་པོ་འདུག་ལབ་དུས་གང་ལ་ཨ་ནི་སྙིང་རྗེ། ང་རང་ཚོ་གི་སྤུ་གུ་ན་ཆུང་དེ་ཚོ་ད་ཡིན་ད་ཡིན། ང་རང་ཚོ་གི་བུད་མེད་ཚོགས་པའི་གི་ཚོགས་གཙོ་ཁོ་རང་ཚོ་འདྲ་པོ་ཡིན་པ་ཡིན་ནའི་ད་གཡང་འགྲོ་གི་ཡོད་རེད། ད་འདི་འདྲ་ཆགས་འགྲོ་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཅིག་དྲང་པོ་བཤད་ནི་བཤད་ཀྱི་འདུག་དེ་ཡིན་ན་ཡང་ཡ་བྱེད་མཁན་ནི་མི་འདུག་དེ་ནང་ལོགས་ཏིས་ང་ཨ་སྐྱོ་པ་སྐྱོ་ཏིས་རི་ནས་འགྲིག་གི་ཡོད་ས་རེད་བསམ་གྱི་ཡོད་རེད། ཡིན་ནའི་ཁྱོད་རང་དང་ཁྱོད་རང་འདྲ་བོ་འགའ་ཤས་ཅིག་ཨ་སྐྱོ་པ་སྐྱོ་རེད་ནི་ང་ཚོ་ཧང་སང་གི་མ་རེད། དེ་ཡིན་ན་ཡང་ཁྱོད་རང་དང་ཁྱོད་རང་འདྲ་བོ་གི་ཨ་སྐྱོ་པ་སྐྱོ་རེད་ཡོང་དུས་གང་ལ་ང་རང་ཚོ་མ་འོངས་པ་ལ་མིག་དཔེ་ལོག་པ་ཞིག་སྟོན་གྱི་འདུག་ང་ཚོ་གི་བོད་རྩ་དོན་ལ་ཡིན་པ་ཡིན་ན་ལམ་ཁ་ལོག་པར་ཁྲིད་ཀྱི་འདུག་དེ་འདྲས་བྱས་པ་ཡིན་ན་ཨ་ནི་མ་བིན་དང་མ་རབས་དང་དཀྲུག་ཤིང་དང་ཧམ་པ་སྤེལ་ནས་འགྲོ་བསྡད་མཁན་དེ་ཚོ་དེ་འདྲས་འདྲ་བོ་ལས་ཀ་ཡང་སེ་ཡང་སེ་མང་ཙམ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 ་བྱས་ཡོང་གི་རེད། དེ་འདྲས་གང་ག་བྱས་ཚར་བའི་རྗེས་ལ་ད་ཐ་མ་ཐོག་མར་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འོག་ཁྱབ་ཡོངས་འོག་ལ་ཨ་ནི་བོད་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་ཐེངས་དང་པོ་བཙུགས་རྒྱུ་དེ་ཨ་ནི་བཙུགས་པའི་གི་འབྱུང་ཁུངས་དེ་ཏག་ཏག་ཆགས་བསྡད་ཀྱི་ཡོད་མ་རེད། ཁྱེད་རང་ཚོ་དེ་རིང་གི་ཉིན་མོ་ལ་ཁྱེད་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ཁག་དེ་ཚོ་གི་སྤྱོད་པ་བྱེད་སྟངས་འདི་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཁྱེད་རང་ཚོ་ང་ཚོ་ཐོག་མ་ལ་བཙུགས་བཞག་རྒྱུ་དེ་ཁྱེད་རང་ཚོ་གི་ནོར་འཁྲུལ་ཡིན་པའི་སྟོན་གྱི་ཡོད་རེད། གཞན་ཐོག་མ་དང་པོ་བཙུགས་དུས་སྒང་ལ་ང་རང་ཚོ་དངོས་གནས་བོད་མི་མང་ཚང་མ་གི་རྒྱབ་སྐྱོར་ཡོད་པ་མ་ཟད་ཚང་མ་གི་མཉམ་རུབ་གནང་གི་ཡོད་རེད། ད་དེ་གང་ག་ཡིན་ཚར་དུས་གང་ལ་དེ་རིང་གི་ཉིན་མོ་ལ་གང་ག་ལྕེ་སྟོང་མ་རེད་ངེས་རོ། གང་ག་གདོང་ཉེ་བོ་མཐོང་ངེས་རོ། གང་ག་སྡུག་རེ་ངན་ཚེ་བྱེད་ངེས་རོ། རྐྱང་རྐྱང་ག་རེ་ཅིག་ཆགས་ཀྱི་ཡོད་རེད་ལབ་དུས་གང་ལ་དེའི་ནང་ལོགས་ལ་རྒྱ་གི་ཨ་ནི་ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། དེ་རྒྱ་གི་ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་སླེབས་ཡ་དེ་ཨ་ནི་ང་རང་ངས་བཤད་མི་དགོས་པ་བྱས་2023ནས་དེ་ཨ་རིའི་ནང་ལོགས་ལ་ཨ་ནི་CBNགི་ནིའུ་སི་ནང་ལོགས་ལ་སྟོན་གྱི་འདུག་ལབ་ནས་ངས་ཁྱོད་རང་ཚོ་ལ་འདི་སྒང་ལ་ཨེ་མར་ཇེན་སི་ལབ་ནས་ལའིབ་བི་ཌི་ཡོ་ཅིག་བཟོས་ནས་ངས་འདི་ནང་ལོགས་ལ་བཤད་པ་ཡིན་པ། འོ་དེ་འདྲས་ཀྱི་བརྒྱུད་ནས་བོད་པའི་གི་སྤྱི་ཚོགས་གཅིག་པོ་མ་རེད། འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ལ་འདུག་སེ་བྱས་ནས་ཨ་ནི་རྒྱ་མི་དེ་འཛུལ་ཡོང་ནས་ག་བ་ག་ས་ལ་ཇུས་གཏོགས་ཀྱི་རྣམ་པ་དང་དཀྲུག་ཤིང་གི་རྣམ་པ་མང་པོ་ཅིག་སྤེལ་བཞག་དུས་སྒང་ལ་ང་རང་ཚོ་གི་འོག་ལ་བིའུ་སྤྲད་མཁན་དང་ལའིཀ་སྤྲད་མཁན་དང་ཤེར་སྤྲད་མཁན་གང་ག་ཁ་ཤས་དཀྲུག་ཤིང་རར་ད་རྐང་བཙུགས་ནས་རྒྱ་མི་གི་དེ་འདྲའི་མི་ཧེ་ཀར་སི་དེ་འདྲ་བརྫངས་བཞག་ཡོད་རེད་འཛམ་བུ་གླིང་ལ། ད་ལྟ་FBIགི་ལབ་ཡ་དེ་ད་ག་རང་ལབ་ཀྱི་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་རྒྱ་མི་གི་ཧེ་ཀར་སི་དེ་མང་ཤོས་ཅིག་འཛམ་བུ་གླིང་ག་བ་ག་སར་དཀྲུག་ཡ་བཞག་འདུག་ཁ་ལ་ཁོ་རང་ཚོ་དོགས་པ་གི་ཁེངས་བསྡད་ཡོད་རེད་བ། ཁོ་རང་ཚོ་དོགས་པ་གི་བད་ཁོ་རང་མགོ་ནས་བ་བ་དུ་དོགས་པ་ཡིན་དུས་སྒང་ལ་ཨ་ནི་གནོང་ཡོད་རེད། མ་བི་ཡིན་པའི་གི་གནོང་ཡོད་རེད། མ་རབས་ཤེས་པའི་གི་གནོང་ཡོད་རེད། ཡག་པོ་བྱེད་ཀྱི་མེད་པའི་གི་གནོང་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་སོ་སོ་སྐྱོབ་ཡ་ཆེད་དུ་ཨ་ནི་འཛམ་བུ་གླིང་ཁ་ག་བ་ག་ས་ལ་གང་ག་ཧེ་ཀར་སི་བཏང་། ཇུས་གཏོགས་བྱེད། ཨ་ནི་དཀྲུག་ཤིང་རྒྱབ་བྱས་ཀྱི་ལས་འགུལ་དེ་ཁོ་རང་ཚོ་སྤེལ་གྱི་ཡོད་རེད། དེ་འདྲའི་གི་ལས་འགུལ་སྤེལ་ཡ་དེ་ནང་ལོགས་ལ་ང་རང་ཚོ་གི་བོད་པའི་གི་མི་ནག་ཁ་ཤས་ཅིག་ཨ་ནི་བོད་ཡིག་བྲིས་ནས་འགྲིག་གི་འདུག་ང་རང་ཚོ་གི་བོད་མི་མང་གི་རྐང་པ་ལ་ཟིན་ནས་མར་འཐེན་དགོས་ཀྱི་འདུག་དེ་འདྲའི་རྐྱང་རྐྱང་བཀྲམ་ཡོང་དུས་སྒང་ལ་ད་དེ་གི་ག་རེ་སྟོན་གྱི་འདུག་དེ་གི་ལྡོག་སྐྱར་ག་རེ་སྟོན་དགོས་ལ་ང་ཚོ་ལ་རྒྱ་མི་དགོས་ཡ་ཁོ་རང་ཡོད་མ་རེད། ང་རང་ཚོ་མི་དེ་ཚོ་ང་རང་ཚོ་གི་མི་མང་མགོ་སྐོར་བསླུ་བྲིད་འོག་ལ་འགྲོ་ནི་ཁོ་རང་ཚོ་རྒྱ་མི་ག་འདི་ཡིན་བོད་པ་ག་འདི་ཡིན་དབྱེ་བ་དཔྱད་མ་ཐུབ་ཡ་དེ་འདྲས་ཅིག་ང་རང་ཚོ་སྤྱི་ཚོགས་ནང་བཟོས་བཞག་ཡོད་རེད་ད། དེ་ཕྱིན་ད་རིང་གི་ཉིན་མོ་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་བོད་མི་རིགས་བོད་རྩ་དོན་ལ་དངོས་གནས་ཡ་ག་ལབ་དགོས་རེད། སྙིང་སྟོབས་བྱེད་མཁན། ག་རེ་ཡིན་ན་བྱེད་ཀྱི་ཡིན། བོད་མི་རིགས་དང་བོད་མི་རྒྱུད་དང་བླ་ན་མེད་པའི་དབུ་ཁྲིད་དང་བོད་རྩ་དོན་གཙོ་བོ་བཞག་ནས་འདི་གང་ག་ལ་ང་ཚོ་མཉམ་ཞུགས་བྱེད་ཀྱི་ཡིན་ལབ་མཁན་དེ་ཚོ་ང་རང་ཚོ་ལོགས་ཀ་ཐོན་ཡོང་དགོས་ཀྱི་རེད། འདི་རྒྱ་མིའི་དགྲ་བོ་མཉམ་དུ་ཏྲེ་ཏྲེ་ཏྲེ་འགྲོ་ནས་ང་ཚོ་དེ་ཚོ་མཉམ་པོ་བསྡད་རྒྱུ་ཡོད་མ་རེད། དེ་འདྲས་བྱས་ཡོང་དུས་སྒང་ལ་ང་རང་ཚོ་གི་དངོས་གནས་ཅིག་སྤྱི་ཚོགས་ནང་ལ་གཙང་མ་བཟོ་དགོས་བསམ་ནས་གཙང་མ་བཟོ་ཡ་ལ་དཀའ་ལས་ཁག་པོ་ཆགས་འགྲོ་གི་རེད། དེ་བྱས་ནས་ད་ང་རང་ཚོ་བོད་མི་རིགས་ཡིན། བོད་མི་མང་ལ་བློ་སྒོ་འབྱེད་མཁན་ཅིག་ཡིན། བློ་སྒོ་སྤྲད་མཁན་ཅིག་ཡིན། ང་རང་ཚོ་མཉམ་ཞུགས་བྱེད་མཁན་ཅིག་ཡིན་ལབ་པ་ཡིན་ན་ད་ཐང་ཅོ་འོ་མ་ནང་ནས་ཆུ་དྭངས་གསལ་བྱས་པ་ནང་བཞིན་བྱས་ནས་རེ་བཞིན་དྭངས་གསལ་བྱས་ནས་ལོགས་ཀ་ཐོན་ཡོང་དགོས་ཀྱི་རེད། ཧ་གོ་སོང་མེད་མ། འོ་དེ་འདྲས་ཅིག་ཡིན་དུས་སྒང་ལ་ང་ཚོ་དེའི་སྒང་ག་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་འདྲས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་གཞན་ད་རིང་གི་ཉིན་མོ་ལ་ད་འདོད་ཡིན་ནས་འགའ་ཤས་ཀྱིས་ལབ་ཀྱི་འདུག་ཨ་ནི་གཞོན་ནུ་ནང་ལོགས་ལ་གཞོན་ནུ་ཁག་གཉིས་ཡོད་རེད། ཊའིཔ་Aདང་ཊའིཔBཡོད་རེད་ལབ་ཀྱི་འདུག་དེ་ཚོ་ཧ་ལས་པའི་གི་ཚབས་ཆེན་པོ་རེད། དེ་འདྲས་བཤད་རྒྱུ་ཡོད་མ་རེད། དེ་འདྲས་བཤད་ཡིན་ཙང་ང་རང་ཚོ་ཨ་ལས་དང་པོ་གཞོན་ནུ་གི་ད་རིང་གི་ཉིན་མོ་ལ་ག་རེ་བྱེད་ཀྱི་འདུག་འདི་དེ་ང་ཚོ་སྤྱི་ཚོགས་ལ་ཕན་གྱི་འདུག་དང་མི་འདུག་དེ་དབྱེ་འབྱེད་བྱེད། དེ་ཡག་པོ་དང་ཡག་པོ་ཡིན་པ་དང་སྡུག་ཅག་ཡིན་པ་དེ་དབྱེ་འབྱེད་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་ནང་ལོགས་ལ་ད་འདོད་ཡིན་ནའི་གཞོན་ནུ་ཊའིཔAདང་ཊའིཔBཡོད་རེད་ལབ་དུས་སྒང་ལ་དེ་ང་རང་ཚོ་གི་སྤུ་གུ་དེ་ཚོ་ལ་ད་འདོད་ཡིན་ནའི་དཀའ་ལས་ཁག་པོ་བཟོ་གི་ཡོད་རེད། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གང་ཐུབ་ཐུབ་བཤད་ནས་གོ་བདེ་པོ་ཅིག་ང་ཚོ་བཟོ་ཐུབ་དགོས་ཀྱི་ཡོད་རེད། ང་རང་ཚོ་ད་ནམ་ཞག་རྒྱུན་དུ་ལབ་ཡ་ད་ག་རང་རེད། ང་རང་ཚོ་སྤྱི་ཚོགས་རྗེས་ལུས་རེད་གཅིག་གཉིས་པ་དེ་ནི་མི་ག་ལབ་དགོས་རེད། མཐོང་རྒྱ་ཆེན་པོ་ཡོད་མ་རེད། སློབ་སྦྱོང་མང་པོ་སློབ་སྦྱོང་སྦྱང་གི་ཡོད་མ་རེད། ཡོན་ཏན་ཡོད་མ་རེད། ཨ་ནི་གསུམ་པ་དེ་ནི་ག་རེ་ལབ་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱ་མི་གི་རྒྱུག་ཁྱི་དེ་འདྲས་ཅིག་བཏང་བཞག་དུས་སྒང་ལ་ཉེ་ཡ་དང་ཉུང་མ་གང་ག་སྤྲད་བཞག་དུས་སྒང་ལ་གཅིག་གི་མ་བིན་ཤེས་ཀྱི་ཡོད་རེད། གཅིག་གིས་ག་ཚོད་དྭངས་གསལ་སྤེལ་ནས་གཙང་མ་བཟོ་སྤྱི་ཚོགས་གཙང་མ་བཟོ་གི་བཟོ་གི་ལ་གཅིག་གིས་ཡང་བསྐྱར་དཀྲུག་ཤིང་རྒྱག་གི་ཡོད་རེད། གཞན་པ་གཅིག་གིས་ཡང་བསྐྱར་ཞེ་པོ་ཅིག་འཐབ་རྩོད་བྱས་ཡིན་བསམ་ནས་འདི་སྒང་ལ་ད་འདོད་གཙང་མ་འདི་སྒང་ལ་གཙང་མ་བཟོས་པའི་གི་རྣམ་པ་ལ་ད་འདོད་བཙོག་པོ་བཟོས་བཞག་ཡོད་རེད། དེ་འདྲའི་རྐྱང་རྐྱང་གིས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་དེ་ཅིག་སད་ཀྱི་ཡོད་མ་རེད། འདི་ང་ཚོ་དངོས་གནས་བསམ་བློ་རྒྱ་ཆེན་པོ་ཅིག་བཏང་ནས་ང་ཚོ་གཙང་མ་བཟོ་དགོས་ཀྱི་རེད་མ་གཏོགས། དེ་ང་ལ་ཁ་ཡོད་ལབ་ཚད་ཀྱི་གང་ག་བཤད་ནས་འགྲོ་ཡ་ཡོད་མ་རེད། གལ་སྲིད་ཁྱེད་རང་ཚོ་ལ་དངོས་གནས་ཀྱི་རྣམ་དཔྱོད་ཡོད་བསམ་པ་ཡིན་ན་ང་རང་ཚོ་དངོས་གནས་བསྡད་ནས་བགྲོ་གླེང་ཅིག་བྱེད་དགོས་ཡ་གལ་ཆེན་པོ་རེད། གང་ག་སྤྱི་ཚོགས་དྲ་རྒྱ་ནང་ལ་མར་བཀྲམ་དགོས་ཡ་ཡོད་མ་རེད། ཕྱོགས་གཅིག་ནས་ང་རང་ཚོ་ད་ལྟ་འོས་བསྡུ་ཆེན་མོ་ནང་ལོགས་ལ་སུ་སུ་ལངས་ཀྱི་རེད་ལབ་ནས་སུ་སུ་ལངས་ཀྱི་རེད་ལངས་མཁན་གྱི་ཁ་ནང་ལོགས་ནས་སྐད་ཆ་ག་རེ་ག་རེ་ཐོན་གྱི་རེད། གསང་བ་ཐོན་གྱི་རེད་ད། གསང་བ་ཉན་གྱི་རེད་ད། གསང་བ་བྲུས་ཀྱི་རེད་ད་ལབ་ཡོད་རེད། དེ་འདྲའི་གསང་བ་བྲུས་དགོས་ཡ་ག་རེ་ཡོད་རེད། སོ་སོ་སྤྱི་ཚོགས་བཟོ་ཡ་ཇི་ལྟར་རེད། སོ་སོ་སྤྱི་ཚོགས་བཟོ་ཡ་འདི་སྒང་ལ་གསང་བ་རེད་ལབ་ནས་བཞག་མཁན་དེ་ལྐུགས་པ་རེད་ཨ། བྲུས་མཁན་དེ་ད་ལྐུགས་པ་ཡིན་ནི་ཡིན་ད་རེད། བཞག་མཁན་དེ་ལྐུགས་པ་རེད་ལབ་ནས་དེ། སྤྱི་ཚོགས་ལ་ཕན་པ་ཅིག་ཡིན་ན་སོ་སོ་གི་སོ་སོ་ལ་འོས་རག་གི་འདུག་ན་སོ་སོ་གི་བྱེད་ཡ་རེད། སོ་སོ་ལ་འོས་རག་གི་མི་འདུག་ན་གཞན་པ་གི་ནས་དེ་འདྲའི་འདྲ་བོ་ཅིག་གི་རྣམ་དཔྱོད་ཅིག་རག་སོང་ན་དེ་གས་བེད་སྤྱོད་བཏང་ན་བསམ་ནས་བཤད་དགོས་ཡ་ཅིག་རེད། དེ་གསང་བ་ཆགས་ཀྱི་ཁོ་ར་ཡོད་མ་རེད། དེ་འདྲས་ཀྱི་སྐབས་ལ་ཨ་ནི་ག་ལབ་དགོས་རེད། རྒྱ་མི་གི་ལྟ་བ་ནང་བཞིན་ཅིག་འཁྱེར་ནས་ཨ་ནི་གསང་བ་བྲུ་ག་ཡོད་མཁན་འདྲ་བོ་བྱས་ནས་གསང་བ་བྲུ་ཡོང་དུས་ག་ལ་ང་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་རང་ཚོ་བོད་པའི་གི་སྤྱོད་པ་སྤྱོད་ལམ་ལ་ལྟ་ད། གསང་བ་ཅིག་ད་བཞག་ཐུབ་ས་རེད་པས། ང་རང་ཚོ་བོད་པའི་གི་ད་རྣམ་དཔྱོད་འདྲ་བོ་ཅིག་ན་རེད། དབུ་མའི་ལམ་གྱི་ལྟ་བ་དེ་ཨ་ནི་སྲིད་ཇུས་ཅིག་རེད་ད་ཨ་ལ་འགྲོ་མཁན་དེ་ཚོ་ཡ་བསམ་བློ་བཏང་ད་ཨ། ཁྱོད་རང་ཆབ་སྲིད་པ་ཅིག་རེད། ཁྱེད་རང་ཆབ་སྲིད་པ་ཅིག་ཡིན་གྱི་ཡིན་གྱི་ལ་དབུ་མའི་ལམ་གྱི་ལྟ་བ་དེ་སྲིད་ཇུས་ཅིག་རེད་ལབ་དུས་གང་ལ་ད་རྒྱ་མི་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ག་རེ་ཟ་ཁ་བྲལ་པ་རེད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་དབུ་མའི་ལམ་དེ་ད་ག་ཚོད་བཤད་པ་རེད་མ་གཏོགས་ལ་ནི་བཤད་བཞག་ཡ་ད་དེ་ག་རེ་ཟ་རྒྱ་མི་གིས་བཤད་ཡ་ཡིན་ན་རེད། ང་རང་ཚོ་གི་ནང་ཁོག་ལ་གོ་བརྡ་མ་འཕྲོད་ནི་སྔོན་མ་དེ་ཡང་ད་གྲོངས་འགྲོ་མཁན་སྤྱི་འཐུས་ཁོ་རང་གིས་བཤད་རྒྱུ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། དེ་དང་དེ་འདྲ་བོ་སྐད་ཆ་དེ་ཚོ་ང་ཚོ་བཤད་ཡ་མ་རེད། ད་དངོས་གནས་བྱས་ན་གསང་བ་ལབ་ན་ད་གསང་བ་འདི་ཚོ་དེ་བཤད་མི་དགོས་ཅིག་ཁྱང་ང་ཚོ་སྤྱི་ཚོགས་ནང་བཤད་བཞག་གོ། དེ་འདྲས་ཡིན་དུས་གང་ལ་ང་ཚོ་དཀའ་ལས་ཁག་པོ་དེ་ཆགས་གོ། ཅིག་ཁ་ཤས་ཀྱིས་ལབ་གོ་རེད། དབུ་མའི་ལམ་གྱི་སྲིད་ཇུས་དེ་ཨ་ནི་དབུ་མའི་ལམ་དེ་ཨ་ནི་སྲིད་ཇུས་ཅིག་ཆབ་སྲིད་ཀྱི་སྲིད་ཇུས་ཅིག་རེད་ལབ་མཁན་དེ་ཚོ་ལྐུགས་པ་ལྐུགས་ནག་རེད་ད། དེ་ལྐུགས་པ་དངོས་གནས་གསང་བ། བོད་མིའི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་བསྡད་ནས་དགེ་རྒན་སྒང་ནས་གསང་བ་ཤོར་གྱི་ཡོད་རེད་ད། ཧ་ལས་པ་ཚབས་ཆེན་པོ་རེད་བ། དེ་ཚོ་དངོས་གནས་རྣམ་དཔྱོད་མེད་མཁན་དང་ཨ་ནི་བསམ་བློ་བཏང་མ་ཤེས་མཁན། རྒྱང་རིང་པོ་དང་མཐོང་རྒྱ་མེད་མཁན་དེ་ཚོ་གིས་དེ་འདྲས་བཤད་ནས་ཨ་ནི་མ་རྒྱ་མིར་དྲིལ་བསྒྲགས་བྱས་ནས་ཕར་བཤད་ཀྱི་ཡོད་རེད་བ། འོ་དེ་ཚོ་ཧ་ལས་པའི་གི་ཚབས་ཆེན་པོ་རེད། ད་ང་ཚོ་ལ་གསང་བ་བཞག་དགོས་ཡ་ཅིག་འདུག་གས། ད་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་ཁྱོད་ལས་ང་ང་ལས་ཁྱོད་ལ་དོན་ངན་རྐྱང་རྐྱང་རེད། ད་ད་དུང་ཡིན་ཏེ་ད་རིང་འཛམ་བུ་གླིང་གི་སྤྱི་ཚོགས་ཀྱི་བཟོ་ལྟ་དེ་ལ་བལྟ་བ་ཡིན་ན། འཛམ་བུ་གླིང་ནང་ལོགས་ལ་ཨ་ནི་རྐྱེན་ངན་ག་འདྲ་དང་ག་འདྲ་ཡོང་གི་མི་འདུག་པས། ད་ཆུ་ལོག་རྒྱག་གི་ཡོད་རེད། ས་ཡོམ་རྒྱག་གི་ཡོད་རེད། ཁང་པ་ཞིག་འགྲོ་གི་ཡོད་རེད། ཁང་པ་ལོ་མང་པོ་བཟོས་རྒྱུ་ཁང་པ་དེ་ཚོ་ཞིག་འགྲོ་གི་ཡོད་རེད། དེ་ག་ནང་བཞིན་གྱི་ཆབ་སྲིད་ཀྱི་བརྒྱུད་ནས་ཨ་ནི་ཨ་རི་ཡོ་རོབ་ཁ་དེ་བ་ལ་ཡོང་བཞག་མཁན་གྱི་མི་དེ་ཚོ་ཨི་མི་གྷི་རེན་ཊི་ལབ་མཁན་དེ་ཚོ་ཨི་མི་གྷི་རེན་ཊི་གི་སྒང་ལ་ལས་འགུལ་དེ་འདྲའི་ནང་ལོགས་ཤིག་སྤེལ་གྱི་ཡོད་རེད། ཨི་མི་གྷི་རེན་ཊི་ཚོ་མར་འབུད་རྒྱག་སྤོ་གི་ཡོད་རེད། དེ་འདྲའི་གི་སྐབས་ལ་ཨ་ནི་ང་རང་ཚོ་བོད་པ་དེ་ཚོ་ཧར་པོ་ཨ་ནི་གྲབས་ཆག་རྐྱང་རྐྱང་ཐོན་པ་ཡིན་ན། ཨ་ནི་ཕྱོགས་གཅིག་ནས་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་བཤད་ཀྱི་ཡོད་རེད། རོགས་རམ་རག་མ་སོང་། དཔལ་འབྱོར་རོགས་རམ་རག་མ་སོང་། ད་ལིང་ཌོ་ནལ་ཊྲམ། པི་རེ་སི་ཌེན་ཊི་ཌོ་ནལ་ཊྲམ་གྱིས་ཨ་ནི་ག་ལབ་དགོས་རེད། རོགས་རམ་དེ་བཅད་སོང་ལབ་ནས་ཨ་ནི་ངུ་ཤ་རྒྱག་གི་ཡོད་རེད། སྐད་རྒྱག་གི་ཡོད་རེད། རེད་བ། ད་ཕྱོགས་གཅིག་ནས་ནི་ང་རང་ཚོ་ལས་བོད་པ་རྫིག་ག་མེད། བོད་པ་ལས་རྫིག་ག་མི་རིགས་སུ་གང་ཅི་མེད་ལབ་མཁན་འདྲ་བོ། ཕྱི་རྒྱལ་ལུང་པ་དེ་བ་ལ་རྫིག་པོ་སྤྲང་མོ་མོ་ཊ་བང་སྒྲིག་བོད་རྒྱལ་དར་རྐྱང་རྐྱང་བླངས་ཡོད་དུས་གང་ན། This is not Tibet, this is America ལབ་ན་ག་རེ་བྱེད་ག་འདི་ལབ་མ་སྲིད་པ་མ་རེད། ཨོ་ཀེ། དེ་བྱས་ནས་ང་རང་ཚོ་མི་རྒན་པས་ཀྱི་ཨ་ནི་བབ་ཆེན་པོ་བྱས་ནས་བསྡད་དགོས་རེད་ལབ་ཀྱི། ཐབ་ཆུང་ཆུང་གི་མེ་ཚ་བོ་བྱས་ནས་བསྡད་དགོས་རེད་ལབ་དེ་ལ་དཔེ་གོ་བ་ཡོད་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཚོགས་པ་ཁག་ཁ་ཤས་ཀྱིས་ཨ་ནི་དཔེ་ཁོ་རང་ཧར་པོ་དྲག་པོ་བྱས་ཡོང་དུས་གང་ལ། ད་རྒྱལ་དར་དེ་ཨ་ནི་དཔེ་མོ་ཊ་སྒང་ལ་བཙུགས་དགོས་ཀྱི་འདུག་ད་རྒྱལ་དར་ཡི་གེ་བཙུགས་ནས་ཨ་ནི་རྒྱལ་དར་སྒང་ལ་ཡར་འཛེག་དགོས་འདུག་ད་དེ་འདྲའི་གང་ག་བྱས་ཡོང་དུས་གང་ལ་དེ་ག་རེ་རེད་ལབ་པ་ཡིན་ན། ད་ང་རང་ཚོ་གི་སྤུ་གུ་དེ་ཚོ་ལ་ག་ལབ་དགོས་རེད། བྷི་རེན་ཝོཤ་བྱེད་ཀྱི་ཡོད་རེད། ང་རང་ཚོ་གི་སྤུ་གུ་དེ་ཚོ་གི་ཁོག་པ་ནང་ལོགས་ལ་རྐང་བཙུགས་ནས་དེ་འདྲས་ཀྱི་རྣམ་དཔྱོད་ཅིག་བཅུག་གི་ཡོད་རེད། སྔོན་མ་ང་རང་ཚོ་མི་རབས་རྒན་པའི་གི་རྣམ་དཔྱོད་ཅིག་ཡོད་རེད་བ། བབ་ཆེན་པོ་བྱས་ནས་ཚ་རུ་རུ་བྱས་ནས་ང་རང་ཚོ་གང་ག་སྐྱིད་པོ་རྒྱག་པ་འདུག་བ། ཁོ་རང་ཚོ་གི་བཀའ་དྲིན་ལ་བརྟེན་ནས་རེད་བ། ད་ཁོ་རང་ཚོ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་དེ་འདྲས་ཆགས་ཡོད་རེད་དེ། དེ་རིང་ཁ་སང་ང་རང་ཚོ་གི་སྤུ་གུ་དེ་ཚོ་གི་བྱེད་སྟངས་ལ་བལྟས་པ་ཡིན་ན། ཨ་ནི་ལས་ཀ་ཡང་མ་ནུས། ཨ་ནི་སའི་ཀལ་ར་བཏང་ནས་འགྲོ། ཨ་ནི་ཁ་ཤས་ནི་མི་ཕྱི་རྒྱལ་ནང་ལ་ཡོང་ཡ་ལ་འབུམ་དང་འབུམ་སྤྲད་ནས་ཡོང་གི་ཡོད་རེད། ཁ་ཤས་ཕྱི་རྒྱལ་ནང་ལོགས་ལ་འབུམ་དང་འབུམ་སྤྲད་ནས་ཡོང་ཚར་མཁན་ཅིག་ཡིན་པ་ཡིན་ན་རེད། ཕྱི་རྒྱལ་ནང་ལས་སླ་པོ་ཐར་ནས་ཡོང་པ་ཡིན་ན་རེད། ད་སྤུ་གུ་དེ་ཚོ་ལ་ལས་ཀ་ལས་ཡ་མེད་རྒྱུ། བིར་མེད་བཏང་བཞག་རྒྱུ་ནང་བཞིན། ད་ལྟ་བསྟན་འཛིན་དབང་འདུས་རང་བཙན་ལབ་མཁན་འདྲ་བོ་ཡིན་ན་སྔོན་མ་སྔོན་མ་ཊྲག་བཏང་གི་ཡོད་ལབ་ཡོད་རེད། པེ་ཤ་དཔེ་ཡག་པོ་བཟོ་གི་ཡོད་ལབ་ཡོད་རེད། ང་ཚོ་སྒོར་མོ་300་བཟོ་དུས་སྒང་ལ་ཁོ་སྒོར་མོ་600་བཟོ་གི་ཡོད་ལབ་ཡོད་རེད། ཌབ་བལ་བཟོ་གི་ཡོད་རེད། ད་ད་རིང་གི་ཉིན་མོ་ལ་ཁོ་ག་བ་ག་ས་ལ་རང་བཙན་ཁ་ལ་འཁྱེར་ནས་ལྟོ་སློང་ག་འགྲོ་མཁན་འདྲ་བོ་ཞིག་བཟོས་བཞག་ཡོད་རེད། དངོས་གནས་ཧ་ལས་པའི་གི་ཐབས་སྐྱོ་པོ་རེད། དེ་འདྲས་བྱས་ཡོང་དུས་སྒང་ལ། རྒྱལ་ཁབ་ཟེར་མཁན་དེ་རྒྱལ་ཁབ་ཕྱུག་པོ་ག་དུས་ཆགས་ཀྱི་རེད། རྒྱལ་ཁབ་གཟི་བརྗིད་ཆེན་པོ་ག་དུས་ཆགས་ཀྱི་རེད་ལབ་ན། རྒྱལ་ཁབ་ཀྱི་མི་རིགས་དེ་ལྟ་སུ་བདེ་བོ། ཨ་ནི་བེད་སྤྱོད་འགྲོ་ན་འགྲོ་ཡིན་བསམ་བསམ་འགྲོ། བེད་སྤྱོད་འགྲོ་ན་འགྲོ་ཡིན་ལབ་ཡ་དེ། རྒྱལ་དར་འཁྱེར་ནས་ཡར་ཡར་རྒྱུག་ཡ་དང་མར་མར་རྒྱུག་ཡ་དང་། མོ་ཊ་མང་པོ་ཅིག་བང་བསྒྲིགས་ནས་བཞག་ནས་མོ་ཊ་སྒང་ལ་བཙུགས་ནས་བཞག་ཡ་དང་། ཨ་ནི་པོལ་སྒང་ལ་འཛེག་ཡ་དང་དེ་ཚོ་མ་རེད། རྒྱལ་ཁབ་ཀྱི་མི་རིགས་དེ་ཚ་ཚོང་པོ་ཡག་པོ་ལབ་དུས་སྒང་ལ། དཔལ་འབྱོར་སྤུངས་དགོས་ས་ལ་སྤུངས་མཁན། ནུས་པ་སྤུངས་ཐུབ་ས་ལ་མཉམ་དུ་སྤུངས་མཁན་དེ་འདྲའི་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་དེ་ག་རང་རྒྱལ་ཁབ་ལ་སོ་བཙུགས་ནས། ཨ་ནི་དུག་སྦྲང་ནང་བཞིན་བྱས་ནས་ག་བ་ག་ས་ནས་དུག་སྦྲང་མང་པོ་ཅིག་གིས་རྒྱལ་ཁབ་དེ་ལ་སོ་བརྒྱབ་ནས་བསྡད་པ་ཡིན་ན། དེ་རྒྱལ་ཁབ་དེ་རྒྱལ་ཁབ་རྩ་མེད་འགྲོ་གི་ཡོད་རེད། དེ་བྱས་ནས་ང་རང་ཚོ་དེ་རྒྱལ་ཁབ་ལ་མཐོང་བྱེད་ཀྱི་ཡིན་པ་ཡིན་ན། ང་རང་ཚོ་ཚང་མ་ཕར་རྒྱལ་ཁབ་ལ་སྐྱོང་དགོས་ཀྱི་ཡོད་རེད་མ་གཏོགས། རྒྱལ་ཁབ་རྩ་ནས་ང་ཚོ་སོ་བརྒྱབ་ནས་ཟ་ཡ་མ་རེད། ད་ ད་ད་རིང་ཁ་སང་ང་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ཁག་དེ་ཚོ་གི་བྱེད་སྟངས་ལྟ་ད། རྒྱལ་ཁབ་སྒང་ལ་སོ་བཙུགས་ནས་བསྡད་ཡོད་རེད་ད། ད་སོ་བཙུགས་ནས་བསྡད་ཡོད་དུས་སྒང་ལ་སོ་སོ་ལ་ཟ་ཡག་དང་བཏུང་ཡག་རག་གི་མི་འདུག་དེ་ནས་དཔལ་འབྱོར་རག་གི་མི་འདུག་ལབ་དུས་སྒང་ལ་ཨ་ནི་ས་ཡིན་ནི་ཡ་སོ་སོ་གི་བོད་མི་སྒྲིག་འཛུགས་ལ་མཛུབ་གུ་བཙུགས་ཀྱི་ཡོད་རེད། བླ་ན་མེད་པའི་དབུ་ཁྲིད་ལ་ཨ་ནི་མཚན་སྨད་ཞུ་གི་ཡོད་རེད། རྒྱག་གདན་རྒྱག་གི་ཡོད་རེད། དེ་འདྲའི་བྱས་ཡོད་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་སྤེལ་གྱི་ཡོད་རེད། ཁ་ནས་བད་ཁོ་ར་རྒྱལ་བ་རིན་པོ་ཆེ་ལ་ཞུ་བརྩི་བཀུར་ཡོད་ད། ཨ་ནི་བརྟན་བཞུགས་ཕུལ་གྱི་ཡིན་ད། ག་ཚོད་མ་གོ་ག་ཚོད་ལབ་སོང་ནས་ནི་ཁྱོད་རང་ཚོ་གི་བྱེད་སྟངས་ལྟ་ད་བརྟན་བཞུགས་འགྲོ་ས་རེད་ད་མ་རེད་པས། དེ་ཁྱོད་རང་ཚོ་སོ་སོ་གི་བྱེད་སྟངས་ནི་ཁྱོད་རང་ཚོ་ལ་མེ་ལོང་འདྲ་བོ་ཅིག་ཡིན་པ་ཡིན་ན་མཐོང་ཡ་ཡོད་རེད་ལ་ངས་འདི་ཅིག་ཞུ་ཡ་ཡིན། དེ་འདྲའི་ཡིན་དུས་སྒང་ལ། དེ་ཚོ་གང་ག་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ཁ་ཅིག་གིས་ཨ་ནི་པྲེ་སི་ཌེན་ཌོ་ནལ་ཊམ་གྱིས་ཡག་པོ་བྱེད་ཀྱི་མེད་པའི་གི་སྐད་ཆ་ཅིག་ང་རང་ཚོ་སྤྱི་ཚོགས་ནང་གོ་ཡ་ཡོད་རེད། གོ་ཡ་ཡོད་པའི་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན། ང་ཚོ་བོད་པ་དེ་ཚོ་we are just too comfortable being ག་ལབ་དགོས་རེད། ང་རང་ཚོ་སོ་སོ་ལ་དམངས་གཙོ་ལབ་ཡ་ཚིག་ཅིག་འདུག་བ། ཐ་སྙད་དམངས་གཙོ་ལབ་ཡ་དེ་དངོས་གནས་བྱས་ན་དམངས་གཙོ་ལབ་ཡ་དེ་འཛམ་བུ་གླིང་ལ་དགོས་ཀྱི་ཡོད་རེད། འཛམ་བུ་གླིང་གི་མི་སུ་དང་སུ་ཡིན་པ་ཡིན་ནའི་ལ་དགོས་ཀྱི་ཡོད། ཡིན་ན་ཡང་ང་ཚོ་ཨ་རིའི་ནང་ལོགས་ལ་དམངས་གཙོ་ལབ་མཁན་གྱི་ཨ་ནི་ག་ལབ་དགོས་རེད། ཆབ་སྲིད་ཀྱི་རུ་ཁག་ཅིག་ཡོད་དུས་སྒང་ལ། པོ་ལི་ཊི་ཀལ་པར་ཊི་ཅིག་ཡོད་དུས་སྒང་ལ་ད་འདི་ལ་གོ་གི་ཡོད་པའི་གི་རྣམ་པ་ཅིག་སྟོན་ནས། ཨ་ནི་not only that ད་ལོ་མང་པོ་ཅིག་ནས་ང་ཚོ་ད་ཨ་རི་གི་རྒྱལ་ཁབ་འདྲ་བོ་ཅིག་ཡིན་ན་དམངས་གཙོ་གི་ད་མི་ནག་དེ་ཚོ་གི་བརྒྱུད་ནས་རོགས་པ་རག་གི་ཡོད་རེད་ལབ་དུས་སྒང་ལ། ཨ་ནི་ཁོ་ཚོ་མཉམ་དུ་དཔེ་ཀམ་ཕོར་ཊེ་བལ་ཚ་དྲགས་ནས་མི་འདུག་ཨ་ནི་བད་ཁོ་ར་ཕ་པྲེ་སི་ཌེན་ཌོ་ནལ་ཊམ་ལབ་ན་རེད། ཨ་ནི་རི་པབ་ལིག་ལབ་ན་རེད། གདོན་འདྲེ་ནང་བཞིན་མཐོང་ཡ་ཅིག་ཡོད། དེ་དངོས་གནས་ང་རང་ཚོ་འགྲིག་གི་ཡོད་མ་རེད། ང་ཚོ་ང་རང་ཚོ་གི་བསྡད་ས་ནས་བལྟས་པ་ཡིན་ན། ཨ་ནི་ཧ་གོ་གི་རེད་བ། ང་རང་ཚོ་གི་བསྡད་ས་ནས་ལྟ་ན་འགྲིག་གི་ཡོད་མ་རེད། ཨ་རི་གི་བསྡད་ས་ནས་ལྟ་ནས་ཨ་ནི་ཤེས་དགོས་ཀྱི་ཡོད་རེད། ང་ཚོ་ཨ་རི་གི་མི་སེར་ཆགས་ནས་ལྟ་དགོས་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་ཡ་རེད། ད་སྲིད་འཛིན་ཌོ་ནལ་ཊམ་ཕེབས་ནི་ཕེབས་ཚར་བ་རེད། ཕེབས་ཚར་བའི་རྗེས་ལ་ཁོ་རང་སུ་དང་སུ་ཡིན་པ་ལ་མ་བལྟས་པ་བྱས་ཁོ་རང་གིས་ལས་ཀ་ཡག་པོ་ལས་ཀྱི་མི་འདུག་ན་ང་ཚོ་དེ་བཀར་དགོས་ཀྱི་ཡོད་རེད། དེ་ཡང་ལས་ཀ་ལ་ཡག་པོ་ལས་ཀྱི་མི་འདུག་ལབ་དུས་སྒང་ལ་ལམ་སང་ང་ཚོ་གིས་ཌི་མཱནཌ་བྱས་ནས་འགྲོ་ན་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལངས་ནས་ག་རེ་ལོ་ཡ་ཞེ་དྲག་འགྲོ་ཡོད་མ་རེད། ག་ས་དུས་ཚོད་མང་པོ་འཁོར་ཡོད་མ་རེད་རོ། དེ་ཡིན་དུས་སྒང་ལ་ཁོ་རང་གིས་ད་ལྟ་བར་དུ་འདས་པའི་རིང་ལ་ག་ཚོད་བྱས་འདུག་བ། ད་ལྟ་ཨི་མི་གྷི་རེན་ཊི་མང་པོ་ཅིག་མར་བཏོན་གྱི་འདུག་བ། ཨའི་སི་བཏང་ནས་ཨ་ནི་རྐུ་མ་ཇག་པ་དང་མི་བསད་བྱེད་མཁན་དང་ཨ་ནི་ཌྲག་ཌི་ལིང་བྱེད་མཁན་དང་དེ་ཚོ་གང་ག་མར་ཕུད་ཡོང་དུས་སྒང་ལ་དེ་ཚོ་ལས་ཀ་ཧ་ལས་པ་ཡག་པོ་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བསྡད་མ་ཐུབ་ཡག་གི་གནས་ཚུལ་གནས་སྟངས་ཅིག་བཟོས་ཡོད་རེད་བ། ཨ་རིའི་ནང་ལོགས་ལ་ལས་ཀ་བྱེད་ག་འགྲོ་ཡ་ཞེད་ཡོད་རེད། ཞེད་སྣང་ཆགས་ཡོད་རེད། ཊེན་གྱི་ལམ་ཁ་སྒང་ལ་ཨེ་འདྲ་ཟེར་ནས་བི་ཡ་སྤུ་མི་ཡོང་བསམ་ནས་དངངས་སྐྲག་དང་ལམ་ཁ་ལ་འགྲོ་བསམ་ན་གྲི་བཙུགས་མི་ཡོང་། མཇིང་པ་ནས་ག་རེ་འཐེན་མི་ཡོང་། སྐྲ་འཐེན་མི་ཡོང་། རྒྱབ་མ་ཡོང་། ཨེ་འདྲས་ལའི་ཊར་གྱི་མེ་རྒྱབ། ཊེན་ནང་ལོགས་ལ་མི་ལའི་ཊར་སྤར་ནས་མེ་རྒྱག་མཁན་དེ་འདྲས་ཡོད་བྱུང་ཡོད་རེད། དེ་འདྲས་གང་ག་བྱུང་ཡོད་དུས་སྒང་ལ་དེ་ཚོ་གང་ག་གི་བརྒྱུད་ནས་ད་ཊམ་གྱིས་མར་མི་སྡུག་རིགས་ངན་ཚད་དེ་ཚོ་མར་ཕུད་ཀྱི་འདུག་ལབ་པ་ཡིན་ན་དེ་ང་ཚོ་དགའ་བསུ་བྱེད་དགོས་ཡོད་རེད་བ། ཨ་ནི་དེ་ག་གཅིག་པུ་ཚིག་མ་ལས་ཀ་ཟེར་མཁན་དེ་ལས་ཀ་དཔེ་མང་པོ་ཡོད་རེད་འཛིན་སྐྱོང་ལ། དེ་ཡིན་དུས་སྒང་ལ་ལས་ཀ་རེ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 ་ཨ་ནི་གོམ་པ་རེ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 ་ལ་རྒྱག་གི་འདུག་ན་རྒྱབ་བཅུག་དགོས་རེད་མ་གཏོགས་ང་རང་ཚོ་གི་ལམ་སང་ལམ་སང་འགྲིག་གི་མི་འདུག་འགྲིག་གི་མི་འདུག་འགྲིག་གི་མི་འདུག་ལབ་ནས་ཨ་ནི་བྱེད་དུས་སྒང་ལ་དེ་ག་ལབ་དགོས་རེད། ཆབ་སྲིད་ཀྱི་ཁག་གཉིས་ཡོད་རེད། ཆབ་སྲིད་ཁག་གཉིས་ནང་ལོགས་ལ་ཨ་ནི་ཁག་གཞན་པ་དེ་ལ་རྒྱབ་སྐྱོར་བྱེད་མཁན་འདྲ་བོ། ཨ་ནི་གཞན་པ་གཅིག་གི་དངོས་གནས་རང་ཁག་གཞན་པ་གཅིག་གི་དངོས་གནས་རང་དེ་ཆབ་སྲིད་ནང་ལོགས་ལ་ཇུས་གཏོགས་བྱས་ཨ་ནི་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་པ་ཡིན་ན་ང་ཚོ་གི་ཤེས་བསྡད་ཡ་དེ་དེ་ལ་རྒྱབ་ལྗོངས་བྱེད་མཁན་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཨ། དེ་ཡིན་ཙང་ང་ཚོ་ལྷོད་ཤིག་བྱེད་དགོས་དཔེ་གལ་ཆེན་པོ་རེད། ཆབ་སྲིད་ཀྱི་ཁག་གཉིས་ཡོད་ཡོད་ག་རེད། ཨ་རི་འདྲ་བོ་ཅིག་ཡིན་ན་ཁོ་རང་ཚོ་ཁོ་རང་ཚོ་ཌིལ་བྱེད་ཀྱི་རེད་དེ། ང་རང་ཚོ་ང་རང་ཚོ་དེ་མི་མང་གི་སྡིངས་ཆ་སྒང་ལ་བསྡད་ནས་ང་རང་ཚོ་གི་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་ཅིག་ཞུ་ཡས་རོགས། ད་ག་གཅིག་པུ་ཚིག་གི་མ་རེད། ད་ལྟ་ཉེ་ཆར་ཁ་སང་ང་ཚོའི་བོད་མི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་གོ་ཡ་ལ། པྲེ་སི་ཌེན་ཌོ་ནལ་ཊམ་གྱིས་ཨ་ནི་རོགས་རམ་བཅད་པ་རེད་ལབ་དུས་སྒང་ལ། USAID དེ་བཅད་པ་རེད་ལབ་དུས་སྒང་ལ་ཧ་ལས་ལས་བྱས་སོང་བ། USAID བཅད་པ་དཔེ་ཡག་པོ་བྱུང་བ་རེད། ད་ཁྱོད་རང་ཚོ་USAID གི་རྒྱབ་ལོགས་ཀྱི་གནས་སྟངས་དེ་ཁྱོད་རང་ཚོ་མགོ་ཚོས་དགོས་ཡ་དཔེ་གལ་ཆེན་པོ་རེད། དེ་USAID གི་བརྒྱུད་ནས་ཁོ་རང་ཚོ་སུ་དང་སུ་གིས་ད་ལྟ་བར་དུ་བྱས་ནས་འགྲོ་བསྡད་པ་ཡིན་ན། ཁོ་རང་ཚོ་དང་པོ་འགོ་བཙུགས་མཁན་ཅིག་གིས་བྱས་པ་ཡིན་ན་རེད། དཀྱིལ་མ་ནས་དེ་ཚོ་ལས་ཀ་ལོག་པ་ཆགས་པ་ཡིན་ན་རེད། གང་ལྟར་མེད་དེ་གཞུག་རྩ་རིང་ང་ལ་དེ་USAID གི་བརྒྱུད་ནས་ཕ་གི་འཛམ་བུ་གླིང་ལ་དབང་བསྡུ་མཁན་འདྲ་བོ་ཅིག་བྱས་པ་རེད་མ་གཏོགས་དངོས་གནས་ཀྱི་ཕན་ཐོགས་ཀྱི་ཡོད་མ་རེད། དེ་འདྲའི་འདྲ་བོ་གི་བརྒྱུད་ནས་ཨ་ནི་ང་རང་ཚོ་ཨ་རིའི་ནང་ལོགས་ལ་ཡིན་པ་ཡིན་ནའི་དམངས་གཙོ་ལ་ནི་དམངས་གཙོ་ཁ་ལ་འཁྱེར་ནས་ཡོང་ནས་ཨ་ནི་འབར་ཉོག་བརྒྱབ་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་དཀྲུགས་ནས་བྱས་ཡོད་ཡ་དེ་གང་ག་རྙོག་དྲ་དེ་ཚོ་གང་ག་དེ་འདྲས་བྱུང་པ་རེད། དེའི་རྐྱེན་གྱིས་ད་ལྟ་པྲེ་སི་ཌེན་ཌོ་ནལ་ཊམ་གྱིས་དེ་དང་དེ་གི་ལ་ནི་གང་ག་དབྱེ་བ་བཅད་ནས་ཨ་ནི་མ་ མེད་པ་བཟོ་དགོས་ཡ་དེ་ཁོ་རང་གིས་བཟོ་གི་ཡོད་རེད། དེ་ནང་ལོགས་ནས་USAID་གི་ཕན་ཌི་བཅད་རྒྱུ་དེ་གཅིག་རེད། དེ་བཅད་པ་དེ་ལ་ང་ཚོ་གནས་སྐབས་རིང་ང་ཚོ་ལ་པེ་ཤག་རག་མ་སོང་ལབ་ནས་ངུ་ཤ་རྐྱང་རྒྱབ་མ་བསྡད་པ་བྱས། གནས་སྐབས་རིང་ང་འདི་འཛམ་བུ་གླིང་ལ་ཕན་པའི་གི་ལས་འགུལ་ནང་གཅིག་རེད་འདུག་ཨ་བསམ་ནས་ང་ཚོ་གི་ལྷོད་ཤིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་སྐབས་གཅིག་ལ་རྒྱ་གར་ལ་ཨ་ནི་མོ་དི་གི་སྐབས་ལ་ནོཊ་བན་དི་བྱས་སོང་ཨ། སྒོར་མོ་100་ལོར་དང་གང་ག་མེད་པ་བཟོས་སོང་ཨ། དེ་ནས་500་ལོར་དང་1000་ལོར་དེ་གསར་པ་ཐོན་སོང་ཨ། འོ་དེ་འདྲའི་འདྲ་བོ་གི་སྐབས་ལ་འདྲ་བོ་ཡིན་པ་ཡིན་ན། ག་ལབ་དགོས་རེད། རྒྱ་གར་ནང་ལོགས་ལ་དེ་དུས་སྒང་ལ་ཀོ་རབ་ཤན་གྱི་པེ་ཤག་མང་དྲགས་ནས་ཨ་ནི་པེ་ཤག་ཁ་ཤས་ཆུ་ནང་ལ་ག་འདྲ་གཡུག་འདུག་ཕ་གིར་མ་ཇི་ནུ་ཀ་ཊི་ལགས་ཀྱི་ཕ་གིར་རྒྱབ་ལོགས་ཆུ་ནང་ལ་དེ་གི་འགྲམ་ལ་ཨ་ནི་འབོ་ར་དང་འབོ་ར་དེ་འདྲ་མཐོང་ཡ་འདུག་ལབ་ནས་གོ་ཡ་འདུག་ད་གང་ལྟར་མེད། དེ་འདྲའི་འདྲ་བོ་ཅིག་ཡོད་དུས་སྒང་ལ་དེ་འདྲའི་འདྲ་བོ་གི་པེ་ཤག་མ་བིན་བཤད་བཞག་རྒྱུ་ཁ་ཤས་ཀྱི་རྐང་བཙུགས་ནས་མ་བིན་པི་རིན་ཊི་བྱེད་རྒྱུ་ཁ་ཤས་ཀྱི་ཨ་ནི་བད་ཁོ་ར་པེ་ཤག་ནང་ལ་བཞག་ནས་ཨལ་མ་རི་ལ་སྦྱར་རྩི་ནང་བཞིན་སྦྱར་འདུག་ལབ་ཡ་འདྲ་བོ་དེ་འདྲ་གོ་ཡ་འདུག་ཨ། རེད་རྒྱུ་འདྲ་བོ་དེ་འདྲ་མཐོང་ཡ་འདུག་ཨ། པ་ལ་སི་ཊིག་གི་ཨ་འདྲས་ག་རེ་སེ་ལོ་ཊེབ་གར་གར་ནས་བཟོས་རྒྱུ་རོ། འོ་དེ་འདྲའི་འདྲ་བོ་དེ་འདྲ་མང་པོ་ཡོད་རེད། དེ་འདྲ་པེ་ཤག་རྫུན་མ་རེ་རེ་མ་བིན་མ་རབས་ཤིག་ནི་ཚོང་རྒྱག་རྒྱུ་རོ། སི་མག་ལིང་བྱེད་རྒྱུ་རོ། དེ་འདྲ་པེ་ཤག་མང་པོ་ཡོད་དུས་སྒང་ལ་ཀོ་རབ་ཤན་དེ་མར་མེད་པ་བཟོ་ཡ་ཆེད་དུ་གཞུང་གིས་འདི་དང་འདི་འདྲ་བོ་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་དགོས་ཀྱི་ཡོད་རེད། ཡིན་ནའི་དེ་དུས་སྒང་ལ་རྒྱ་གར་ལ་གནས་སྐབས་རིང་ང་དཀའ་ལས་ཁག་པོ་བྱུང་སྟེ་ཡིན་ནའི་རྒྱ་གར་མི་སེར་གྱིས་ག་འདྲས་ཡག་པོ་རྒྱབ་སྐྱོར་བྱས་སོང་། ན་རེན་དྲ་མོ་དི་ལ། འོ་དེ་འདྲའི་འདྲ་བོ་གི་ང་ཚོ་གི་བསམ་བློ་བཏང་ཤེས་དགོས་ཀྱི་ཡོད་རེད། ད་ཁོ་རང་ཚོ་རྒྱལ་ཁབ་ཡོད་རྒྱུ་མི་རེད་བ། རྒྱ་གར་འདྲ་བོ་ཅིག་ཡིན་ན་རྒྱལ་ཁབ་ཡོད་རྒྱུ་རེད། ཨ་རི་འདྲ་བོ་ཡིན་ན་རྒྱལ་ཁབ་ཡོད་རྒྱུ་རེད། ཁོ་རང་ཚོ་གི་དེ་འདྲའི་འདྲ་བོ་གི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་དུས་སྒང་ལ་གནས་སྐབས་རིང་ང་ལ་མི་མང་ལ་ཏོག་ཙམ་ཏོག་ཙམ་གནོད་སྐྱེལ་གི་རེད། དེ་ནས་ང་ཚོ་མི་མང་གིས་ཁོག་པ་བྱས་ནས་དེ་ཡར་རྒྱས་ཅིག་བཏང་གི་འདུག་ཨ། དེ་ཡག་པོ་ཅིག་ལ་ཕན་ཐོགས་ས་རེད་ཨ་བསམ་ནས་ང་ཚོ་གིས་ཁོག་པ་བྱེད་དགོས་ཡ་དཔེ་གལ་ཆེན་པོ་ཆགས་ཡོད་རེད། ང་ད་ག་ནང་བཞིན་ང་ཚོ་གིས་མཉམ་ཞུགས་བྱེད་དགོས་ཡོད་རེད། དེ་འདྲས་མ་བྱས་པ་ལ་ཨ་ནི་ག་བ་ཡིན་ན་ཡང་ཨ་ནི་གཅིག་ཡང་འགྲིག་གི་མི་འདུག་གཉིས་ཡང་འགྲིག་གི་མི་འདུག་གསུམ་ཡང་འགྲིག་གི་མི་འདུག་ལབ་ན་ཨ་ནི་འགྲིག་མཁན་བཟོ་མཁན་དེ་སུ་རེད། ན་རེན་དྲ་མོ་དི་ལབ་ན་རེད། པྲེ་སི་ཌེན་ཌོ་ནལ་ཊམ་ལབ་ན་རེད། ཁོང་ཚོ་གཉིས་ཀ་ལ་མིག་གཉིས་དང་སྣ་ཁུག་གཅིག་དང་ཁ་གཅིག་ཡོད་རེད། ཁོང་ཚོ་ལ་ཡང་ཆུ་ཚོད་24་ཡོད་རེད། ང་ཚོ་ལ་ཡང་ཆུ་ཚོད་24་ཡོད་རེད། ཨ་ནི་འགྲིག་གི་མི་འདུག་ལབ་ན་ཁྱེད་རང་སོ་སོ་འགྲིག་ཐབས་བྱེད་ཡ་གི་ཐབས་ཤེས་བྱེད་དགོས་རེད། མི་གི་མི་སེར་ཡིན། ང་ག་རེ་ཟ་སྲིད་འཛིན་མ་རེད་བ། ང་པ་རའིམ་མི་ནི་སི་ཊར་མ་རེད་བ་ལབ་ནས། ཁྱེད་རང་ལོག་ཚེ་ཆགས་ཀྱི་ཡོད་མ་རེད། ཁྱེད་རང་ལ་ཨེག་སི་ཁིའུ་སི་ཆགས་ཀྱི་ཡོད་མ་རེད། ད་ཁོ་རང་ཚོ་སྡིངས་ཆ་ལ་ཡོད་པ་དེ་ཁོ་རང་ཚོ་གི་བྱེད་དུས་སྒང་ལ་འགྲིག་གི་མི་འདུག་འགྲིག་གི་མི་འདུག་རྐྱང་རྐྱང་ལབ་པ་ཡིན་ན། ཨ་ནི་ཁྱེད་རང་བྱེད་ད་ལབ་ཡ་བྱོས། ང་པྲེ་སི་ཌེན་མ་རེད། ང་པ་རའིམ་མི་ནི་སི་ཊར་མ་རེད་ལབ་ན། དེ་that's the point. ཁྱེད་རང་དང་པོ་པྲེ་སི་ཌེན་ནང་ལ་སླེབས་ཐུབ་ཀྱི་ཡོད་པས། པ་རའིམ་མི་ནི་སི་ཊར་ནང་ལ་སླེབས་ཐུབ་ཀྱི་ཡོད་པས། སླེབས་ཐུབ་ཀྱི་མེད་ན་ཞག་ག་བཙུམ་ལབ་ཡ་བྱོས། ཧ་གོ་སོང་། མུར་གེ་བཙུམ་ལབ་ཡ་བྱོས། འོ་འདི་བྱས་ནས་དང་པོ་སླེབས་བསྡད་མཁན་དེ་ཚོ་ཁོ་རང་ཚོ་གིས་ག་རེ་བྱེད་ཀྱི་འདུག་ང་ཚོ་བྱེད་བཅུག་དགོས་ཀྱི་ཡོད་རེད། ད་པད་ཁོ་ར་བྱེད་ཀྱི་མི་འདུག་སྤྱི་ཚོགས་ལ་ཨ་ནི་པད་ཁོ་ར་མཐོང་ཆུང་ཁོ་ར་བཏང་གི་འདུག་ཡ་མེད་བཏང་གི་འདུག་ལབ་པ་ཡིན་ན་ཨ་ནི་ང་ཚོ་སྐད་རྒྱབ་ཆོག་རེད་མ་གཏོགས་གཞན་ཏོག་ཙམ་ཏོག་ཙམ་ལ་ང་ཚོ་ལམ་སང་ལམ་སང་སྐད་རྒྱབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་རྐྱེན་གྱིས་ང་ཚོ་ཨ་ནི་སྤྱི་ཚོགས་ངས་ལབ་ཡ་དེ་ད་རང་རེད། ད་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་ནང་ལོགས་ནས་ང་ཚོ་ཕྱི་རྒྱལ་ཡོ་རོབ་ནང་ལོགས་ལ་ག་ཚོད་མང་པོ་བཙུགས་འདུག་སྔོན་མ་ཡིན་པ་ཡིན་ན་ཨ་རི་ལ་དང་པོ་སླེབས་ཡོང་དུས་སྒང་ལ་ག་རེ་ཟ། རེ་ཙ་གཉིས་ཙ་གི་ཨ་ནི་སོ་སོ་གི་ཕ་ཡུལ་གཅིག་པ་ལབ་འདྲ་བོ་ད་ཨ་ནི་ང་ཚོ་དབུས་གཙང་གི་གུ་རུབ་ཅིག་ཡིན་ལབ་འདྲ་བོ། སྟོད་པ་གི་ཡིན་ལབ་འདྲ་བོ། ཨ་མདོ་གི་ཡིན་ལབ་འདྲ་བོ། ཁམས་པ་གི་ཡིན་ལབ་འདྲ་བོ་ཡོད་རེད། དེ་ནས་ག་ལེ་ག་ལེ་ག་ལེ་བྱས་ནས་སྤྱི་ཁང་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ལབ་ནས་སྤྱི་ཁང་བཟོས་པ་རེད། ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་བཟོས་པ་རེད། ད་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ཚར་བའི་རྗེས་ལ་བོད་རིགས་སྤྱི་མཐུན་ཚོགས་པ་གི་ཁྱབ་ཡོངས་འོག་ལ་ཡོད་མཁན་ཚང་མ་འདུས་ཀྱི་ཡོད་རེད་བ། ད་འདུས་ཀྱི་འདུས་ཀྱི་ལ་ཨ་ནི་སོ་སོ་གི་ག་རེ་སྐྱིད་སྡུག་ཚོགས་པ་འདྲ་བོ་དེ་འདྲས་ད་བཟོས་ནས་ཨ་ནི་བེད་སྐོར་ད་སྐྱིད་སྡུག་ཚོགས་པ་བཟོས་ཚར་བའི་རྗེས་ལ་སོ་སོ་གི་མི་དེ་སོ་སོ་བདག་པོ་རྒྱག་དགོས་ར། ན་ཚ་བྱུང་སོང་ནས། ཨ་ནི་ག་རེ་ཅིག་བྱུང་ན་ལམ་སང་བོད་རིགས་སྤྱི་མཐུན་ཚོགས་པ་ལ་མཛུབ་གུ་བཙུགས་ག་ཡོང་ཡ་ཅོ། ད་དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་གི་His Holiness་གི་རེ་པི་རི་ཛེན་ཊེ་ཊིབ་ལབ་ནས་ཨ་ནི་དེ་ལ་ང་རང་ཚོ་གི་ཝེལ་ཕེར་ཨོ་ཕི་སི་ཡོད་རེད། དོན་གཅོད་ཁང་ཡོད་རེད། དོན་གཅོད་ཁང་ནང་ལོགས་ལ་དོན་གཅོད་ཡོད་རེད། སྤྱི་ཁང་ཡོད་རེད། ད་དེའི་འོག་ལ་ཨ་ནི་གཞོན་ནུ་དང་བུད་མེད་དང་ལབ་ནས་ཡོད་རེད། དེ་རྗེས་ལ་ཨ་ནི་ད་ཡང་སོ་སོ་གི་ད་ཞེ་པོ་ག་ཡིན་ལབ་ནས་ཨ་ནི་ད་ཆུ་བཞི་སྒང་དྲུག་ལབ་དེ་བཟོ་ག་འདྲ་བོ་བྱས། ད་ཆུ་བཞི་སྒང་དྲུག་དེ་ག་དུས་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱབ། རྡོ་རིང་ངན་ཚད་བཤད། རྙོག་པ་མང་པོ་བཙོང་བྱེད་ཀྱི་འདུག་ལབ་ནས་ཨ་ནི་མིང་དེ་མར་འཇམ་དུས་སྒང་ལ་ཡང་ངན་པ་ལགས་སོ་ལབ་ངན་པ་ལགས་སོ་ཅིག་བཟོས་ཀྱང་ང་ཚོ་ལ་ཚོགས་པ་ཚོགས་གཙོ་དགོས་ཡ་ཡོད་མ་རེད་ད། སྤྱི་ཚོགས་དཀྲུག་མཁན་ལབ་མཁན་དེ་དངོས་གནས་ཚོགས་པ་ཁག་ལོགས་ཀ་མང་པོ་བཟོས་ནས་ཡོང་མཁན་བྱས་པ་དེ་ཚོ་སྐབས་རྩོད་པ་དེ་ཚོ་རེད། དེ་ཚོ་དྲན་གྱི་དེ་ཚོ་གི་ཨ་ནི་ག་ལབ་དགོས་རེད། སྐབས་རྩོད་རྐྱང་རྐྱང་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་དགག་བཞག་རྒྱག་ཡ་གི་ཚོགས་པ་ཚོགས་གཙོ་མང་པོ་བཟོས། ཡག་པོ་བལྟས་ད། བུད་མེད་ཚོགས་པ་ནང་ལ་ད་ག་རང་ཡོད་རེད། སྐྱེ་དམན་དེ་ཚོ། ད་ག་རང་སྐྱེ་དམན་དེ་ཚོ་ཆུ་བཞི་སྒང་དྲུག་ནང་ལ་ཡོད་རེད། ད་ག་རང་སྐྱེ་དམན་དེ་ཚོ་གཞོན་ནུ་ཚོགས་པ་ནང་ལ་ཡོད་རེད། ང་ཚོ་ལ་མི་100་མ་གཏོགས་ཡོད་མ་རེད་ད། ཡིན་ན་ཧ་ལམ་མ་སོང་ན་མི་500་དང་སྟོང་ཕྲག་ཡོད་ཡོད་ནང་བཞིན་ཅིག་རེད། དེ་ག་རང་500་དེ་དེ་ལ་ཡོད་རེད། དེ་ལ་ཡོད་རེད། དེ་ལ་ཡོད་རེད། དེ་འདྲའི་ག་འདྲ་ཡོང་གི་རེད་ལབ་ཡ་ཅིག་བ། དེ་འདྲའི་རྐྱང་རྐྱང་གི་ཨ་ནི་ རྣམ་འགྱུར་ཅིག་བྱས་ཡོང་དུས་སྒང་ལ་འདི་གི་རྣམ་པ་དེ་ག་རེ་སྟོན་གྱི་ཡོད་རེད་ལབ་ན། ང་ཚོ་ཐོབ་ཐང་མ་གཏོགས་ཨ་ནི་དངོས་གནས་ཀྱི་སྤྱི་སེམས་སྤུངས་ཀྱི་མི་འདུག་ང་ཚོ་ཐོབ་ཐང་རྐྱང་རྐྱང་རྩོད་ཀྱི་འདུག་དེ་ཡག་རྟགས་རྩ་བ་ཉིད་ནས་མ་རེད་ཟེར་ལབ་དགོས་ཀྱི་རྒྱུ་མཚན་འོ་དེ་ལ་ཐུག་གི་འདུག་དེ་འདྲས་དེ་ག་གཅིག་པུ་ཚིག་མ་ད་ད་ལྟ་ག་ལ་འོ་རེད། ཨ་རི་དེ་བ་ལ་ཨ་ནི་མི་འབོར་གྱི་ཨང་གྲངས་མང་པོ་འདུག་ཨ་ནི་དེའི་མི་འབོར་གྱི་ཨང་གྲངས་མང་པོ་གི་སྒང་ལ་བལྟས་ནས་ཨ་ནི་ག་རེ་སྤྱི་འཐུས་ཡར་སྤར་དགོས་ཀྱི་འདུག་སྤྱི་འཐུས་སྤར་དགོས་རྩ་བ་ཉིད་ནས་ཡོད་མ་རེད། ངས་ད་ལྟ་ལབ་པ་ནང་བཞིན་རེད། བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། དོན་གཅོད་ཁང་ཡོད་རེད། དེ་གཉིས་གཉིས་ཀྱི་ཁྱབ་ཁོངས་འོག་ལ་ཡོད་མཁན་བོད་མི་མང་སྒང་ག་བདག་པོ་སྤྲད་འགྲོ་གི་ཡོད་ལབ་དུས་སྒང་ལ། ད་འགའ་ཤས་ཅིག་བདག་པོ་སྤྲད་ཀྱི་མི་འདུག་ན་དེའི་སྒང་ལ་ང་ཚོ་གི་བཟོ་ལྟ་བཟོས་ནས་དེའི་སྒང་ལ་བདག་པོ་འདི་དང་འདི་འདྲ་བོ་ཅིག་སྤྲད་རོགས་བྱེད་ལབ་ནས་ལབ་ཡ་རེད་མ་གཏོགས། དེ་འདྲའི་གཉིས་ཡོད་ཀྱི་ཡོད་ཀྱི་ལ། དེ་ནས་མ་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་ཡོད། གཞུང་འབྲེལ་མེད་པའི་ཚོགས་པ་ཁག་གི་སྒང་ལ་ད་འདོད་སྤྱི་འཐུས་སྣོན་པ་རྒྱག་གི་ཡིན་ལབ་ན། དེ་ཁྱེད་རང་ཚོ་གི་ད་ག་ཚོད་གོ་སྐབས་བཀག་ས་ཆ་བཀག་ནས་ཨ་ནི་ལམ་ཁ་བཀག་ནས་གོ་སྐབས་བཟོས། གོ་སྐབས་བཟོས་ནས་འདི་སྒང་ལ་གོ་སྐབས་ལྡན་མཁན་ཅིག་ཡིན་པ་ཡིན་ན་ད་རིང་གི་ཉིན་མོ་ལ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་མཁན་རྒྱག་ཚད་དགོས་ཡ་རེད་བ། ནི་ག་རེ་དེ་South North America ནང་ལོགས་ལ་སྤྱི་འཐུས་ཀྱི་སྒང་ལ་ལངས་ཀྱི་ཡིན་ལབ་མཁན་དང་ང་ཡིན་ལབ་མཁན་འདྲ་བོ་དེ་ཚོ་ད་མང་པོ་ཐོན་གོ་གི་ཡོད་རེད་བ། Same old same གདོང་པ་རྙིང་པ་དེ་ཚོ་ཁ་ཤས་ཅིག་རེད་ཤག་གསར་པ་ཁ་ཤས་ཅིག་འདུག་རེད་བ། དེ་ནང་ལོགས་ལ་དེ་ཚོ་གསར་པ་ཁ་ཤས་ཅིག་ནང་ལོགས་ལ་ང་དང་མཉམ་དུ་ཁ་ཤས་ཅིག་མ་གཏོགས་མི་འདུག་བ། ངས་ནི་མི་ཞུ་མང་པོ་རེ་བ་རྒྱག་ཡིན། ད་ག་ནང་བཞིན་ང་རང་ཚོ་སྐྱེ་དམན་བུ་མོ་དེ་ཚོ་ནུབ་འདྲ་མཉམ་དགོས་ཡོད་ལབ་གི་ཡོད་རེད། ག་རེ་གི་འདྲ་མཉམ། ཁྱེད་རང་ལ་ཡོད་པའི་གི་ལས་ཀ་དེ་ཡག་པོ་ལས་ཐུབ་ཀྱི་མེད་ན་ད་དུང་འདྲ་མཉམ་དགོས་ཡོད་ད་འདྲ་མཉམ་དགོས་ཡོད་ལབ་ནས་ཡི་གེ་མགོ་སྒང་ལ་ག་བ་ག་བ་སྒང་ལ་ཞབས་བཀྱག་བཙུགས་འགྲོ་ཡ་ཡིན་པས། རྐུབ་བཀྱག་ག་བ་ལ་བཞག་ཡ་ཡིན་པས། འོ་ད་ག་རང་རེད། དེ་ཡིན་དུས་སྒང་ལ་ཡོད་པ་དེ་བྱེད་ཐུབ་ཀྱི་ཡོད་མ་རེད། སོ་སོ་གི་ནང་འདྲ་བོ་ཅིག་ཡིན་ན་ནང་ཟིན་ཐུབ་ཀྱི་ཡོད་མ་རེད། སོ་སོ་ཁྱིམ་ཚང་ཟིན་ཐུབ་ཀྱི་ཡོད་མ་རེད། སོ་སོ་གི་ནང་མི་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། ཨ་ནི་ཐོབ་ཐང་འདྲ་མཉམ་ལབ་ནས་ཕྱི་ལོགས་ལ་ཐོན་ནས་སྐྱེ་དམན་དེ་ཚོ་ཁྱོ་ག་འདྲ་བོ་མ་ཐོན་ཟིག་རེད་ཤག་ཕྱུ་པ་གྱོན་འདུག་མ་གཏོགས་ད་ཁྱོ་ག་གི་བྱེད་སྟངས་ལས་ཁྱོ་ག་ལས་ལྷག་ཙིག་གི་ཁྱོ་ག་ཐོན་ཡ་བྱེད་བ། དེ་འདྲ་བྱེད་ཡོང་དུས་སྒང་ལ་ང་རང་ཚོ་སྐྱེ་དམན་བུ་མོ་འདྲ་བོ་ཅིག་ཡིན་ན་སྐྱེ་དམན་བུད་མེད་ཀྱི་ཡོན་ཏན་བྱེད་ར་དེ་བརླག་འགྲོ་གི་འདུག་ང་རང་ཚོ་བུ་མོ་ན་གཞོན་དེ་ཚོ་ཡིན་པ་ཡིན་ན་བུད་མེད་ཚོགས་པ་ནང་ལོགས་ལ་འཛུལ་ཐབས་ག་འདྲས་བྱེད་ཀྱི་རེད། སྐྱེ་དམན་བུད་མེད་ནང་ལོགས་ལ་འཛུལ་ཡ་ལ་ཨ་ལས་དང་པོ་བུ་མོ་ལ་རྣམ་པ་ཡོད་རེད། རྣམ་དཔྱོད་ཡོད་རེད། ལྷོད་ཤུགས་པོ་ཡོད་རེད། མཐོང་རྒྱ་ཆེན་པོ་ཡོད་རེད། ཨབ་སུན་སྡུག་པོ་ཡོད་རེད་ལས་དེ་ཚོ་གི་ཡོན་ཏན་ཅི་ཡང་མེད་པ་བྱས། ཨ་ནི་པད་ཁོ་རང་ཁ་རྒྱག་པ་བཤད་ཡ་དང་ཨ་ནི་སྤྱོད་པ་ངན་པ་བྱེད་ཡ་དང་སྡུག་རེ་ངན་ཚད་བྱེད་ཡ་དེ་ཚོ་དང་ཨ་ནི་ག་བ་ཡིན་ནའི་མཆོང་འགྲོ་ཡ་དང་སྤོལ་ཟ་ཡ་དང་ཨ་ནི་ཕྱི་རྒྱལ་གྱི་མི་གི་དེ་ཚོ་གི་མདུན་ལ་ཨ་ནི་ང་ཚོ་སྐྱེ་དམན་བོད་པའི་བུ་མོ་ལབ་དུས་སྒང་ལ་སྐབས་གཅིག་ལ་སི་ཊི་ཝན་སི་པིལ་བར་གི་བོད་པ་བུ་མོ་ཞེ་པོ་སེམས་པ་ཤོར། བོད་པ་བུ་མོ་ཁ་ཡ་མ་བྱེད་ལབ་དུས་སྒང་ལ་གཟིགས་ཀྱི་འདུག་ཨ། ད་ང་རང་ཚོ་གི་བུ་མོ་དེ་ཚོ་མི་འདི་like you know ཁྱོ་ག་འདྲ་བོ་ཐོན་ཡོང་དུས་སྒང་ལ། གཞན་གྱི་ཁྱོ་ག་དང་ཕར་བཞག་དང་ང་རང་ཚོ་བོད་པའི་གི་ཕོ་གསར་དེ་ཚོ་ཡ་སྐྲག་འགྲོ་ཡ་འཇོ་ཞེད་འགྲོ་ཡ་འཇོ། འོ་དེ་འདྲ་ཆགས་ཡོང་དུས་སྒང་ལ་དེ་འུ་ཐུག་རེད་བ། དེ་དེ་འདྲ་བྱས་པ་ཡིན་ན་ང་རང་ཚོ་གི་མ་འོངས་པ་ལ་བོད་མི་རིགས་ཀྱི་མི་རྒྱུད་དེ་ག་འདྲ་བྱས་ནས་འཕེལ་གྱི་རེད་པས་ལབ་སྐད་ཆ་ཅིག་ཆགས་འགྲོ་གི་འདུག་བ། དེ་ཚོ་ཧ་ལས་པའི་གི་ཐབས་སྡུག་པོ་རེད་ད། འོ་དེ་འདྲས་བྱས་ཡོང་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་མང་པོ་ཅིག་གི་ཕན་རྩ་བ་ཉིད་ནས་ཐོགས་ཀྱི་མི་འདུག་ཡིན་ན་ཡང་། གཞུང་འབྲེལ་མེད་པའི་གི་ཚོགས་པ་ལབ་དུས་སྒང་ལ་དེ་གི་འོག་ལ་ཡོད་བཞག་པའི་གི་མི་མང་ཅིག་ཡོད་ར། འབངས་མི་སེར་ཅིག་ཡོད་ར། ཕོ་གསར་དང་མོ་གསར་དང་གཞོན་སྐྱེས་དང་ད་མི་སེར་ཅིག་ཡོད་ར། མི་མང་། ཁྱོད་རང་ཚོ་བློ་ཕམ་རྒྱུ་ཡོད་མ་རེད་ད། ཁྱོད་རང་ཚོ་ལ་དགོས་ཡག་གི་དྲི་བ་དེ་ཆུ་སྐྱེས་ཀྱིས་དེ་འདྲས་ལབ་ཀྱི་འདུག་གཞོན་ནུ་གི་ཚོགས་གཙོ་ལ་བཀར། ཆུ་སྐྱེས་ཀྱིས་དེ་འདྲས་ལབ་ཀྱི་འདུག་བུད་མེད་ཚོགས་པ་གི་ཚོགས་གཙོ་ལ་བཀར། ཆུ་སྐྱེས་ཀྱིས་དེ་འདྲས་ལབ་ཀྱི་འདུག་ལབ་ནས་ཨ་ནི་ཉན་པ་ལགས་སོ་དང་། ག་ལ་ཡིན་རེད། ཆུ་བཞི་སྒང་དྲུག་དང་དེ་ཚོ་གི་ཚོགས་གཙོ་ལ་བཀར་དགོས་ཀྱི་རེད། ཁྱོད་རང་ཚོ་གི་འཇིགས་མེད་ཨོ་རྒྱན་ལ་བཀར་དགོས་ཀྱི་རེད། ཆུ་སྐྱེས་ཀྱིས་དེ་འདྲས་ལབ་ཀྱི་འདུག་ད། ཨ་ནི་ང་གིས་དེ་འདྲས་ཁྱོད་རང་ཚོ་གིས་དེ་འདྲས་མཐོང་གི་འདུག་མི་འདུག་དེ་བཀར་དགོས་ས་དེ་ཁོ་ཚོ་རེད་མ་གཏོགས་ཁྱོད་ཚོ་ཚང་མ་ང་ལ་ཡོང་ནས་ང་ལ་སྨྱོན་མ་ལབ་ནས་ང་སྨྱོན་མ་ཡིན་དང་མིན་ངའི་ཁ་ནས་སྐད་ཆ་ག་རེ་བཤད་ཀྱི་འདུག་ཁྱོད་རང་ཚོ་གི་འོག་ལ་མཆན་ག་རེ་རྒྱག་གི་འདུག་སྨྱོན་པ་སུ་རེད་དོ། དེ་མིའི་འོག་ལ་ལྟ་མཁན་མང་པོ་འབྱོར། ཁོ་རང་ཚོ་དེ་ག་རང་མཐོང་འགྲོ་གི་རེད། དེ་ག་གཅིག་པུ་ཚིག་མ་མགོ་སྐོར་བསླུ་བྲིད་འོག་ལ་འགྲོ་མཁན་སུ་རེད་དོ། ཆབ་སྲིད་ནང་ལ་བེད་སྤྱོད་འགྲོ་མཁན་སུ་རེད་དོ། དེ་དེ་ནས་མཐོང་འགྲོ་གི་རེད། ཤེས། ང་མི་གཅིག་རེད། ང་ལ་ཁྱད་པར་ཅི་བཟོ་གི་མ་རེད། ང་བུད་མེད་བཙན་གཡེམ་སྒང་ལ་སྐད་ཆ་བཤད་ག་སླེབས་ཡིན། བཤད་ཡིན། གོ་བ་རེད། ཚར་བ་རེད། ཡིན་ན་ཡང་ཁྱོད་རང་ཚོ་གི་དེ་སྤྱི་ཚོགས་དེའི་ནང་ལོགས་ལ་མང་པོ་ཅིག་བཤད་ཡོང་དུས་སྒང་ལ། ཨ་ལས། ཨ་ནི་ཁ་ཅིག་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་བཤད་པ་ཡིན་ན་འགན་འཁུར་དགོས་ཀྱི་རེད་ད་ལབ་དུས་སྒང་ལ། ཡིན་ད་ཡིན་ལབ་ནས་ངས་འགན་འཁུར་ནས། མུ་མཐུད་ནས་འགན་འཁུར་ནས་ངས་ད་ལྟ་བར་དུ་ངས་བཤད་དགོས་ཡ། ང་རང་ཚོ་བུད་མེད་བཙན་གཡེམ་གྱི་སྒང་ལ་གཅིག་པོ་མ་རེད། བུད་མེད་ནུས་སྟོབས་ཀྱི་སྒང་ལ་གཅིག་པོ་མ་རེད། དེ་ང་རང་ཚོ་སྤྱི་ཚོགས་ལ་ཨབ་སེང་འདུག་དགོས་ཀྱི་འདུག་མ་འོངས་པའི་སོན་རྩ་ལ་བསམ་བློ་བཏང་དགོས་ཀྱི་འདུག་ང་རང་ཚོ་ནང་ལོགས་ལ་ཆོས་བརྒྱུད་ཀྱི་བརྒྱུད་ནས་དཀྲུག་ཤིང་མང་པོ་ཅིག་བརྒྱབ་ནས་ང་རང་ཚོ་གི་ནང་པའི་གི་སངས་རྒྱས་ཀྱི་ནང་པ་སངས་རྒྱས་ཀྱི་བསྟན་པ་ལ་གནོད་སྐྱེལ་གྱི་འདུག་ད་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་གི་ནང་ལོགས་ལ་གཅིག་གི་རང་བཙན་ལབ། གཅིག་གི་དབུ་མ་ལབ་ནས། ཨ་ནི་གཉིས་ཀ་ ཕྱོགས་གཅིག་ནས་ཞེན་ཁོག་སྐམ་པོ་འདྲ་བོ་ཅིག་གིས་དངོས་ཡོད་གནས་ཚུལ་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་འདྲའི་ཡག་པོ་སྙིང་རྗེ་བོ་དངོས་གནས་འཛམ་བུ་གླིང་ལ་ཁྱབ་ཡོངས་ལ་ཕན་ཐོགས་ཡག་གི་ཨ་ནི་འགྲོ་བ་མི་གི་ཐོབ་ཐང་དེ་དངོས་གནས་སུ་གིས་ངོ་ཤེས་མི་འདུག་ཨ་བསམ་ནས་ངས་དེ་སྒང་ལ་ག་ཚོད་འབད་བརྩོན་བྱེད་ཀྱི་ཡོད། དེ་ཁྱེད་རང་ཚོ་གོ་གི་འདུག་གས། འོ་དེ་འདྲས་ཡིན་དུས་སྒང་ལ་དེ་ཚོའི་སྐད་ཆ་ཅི་ཡང་མ་གོ་བ་བྱས། གཅིག་གཅིག་གིས་ལབ་ཀྱི་འདུག་གཏོར་མ་གིས་མོ་སྨྱོན་མ་རེད་ལབ་ཀྱི་འདུག་ལབ་ནས་མོ་སྨྱོན་མ་ལ་འགྲོ་མཁན་དེ་ཚོ་གཏོར་མ་ཁོ་རང་ལ་བཟོ་ལྟ་ཞིག་ལྟ་དང་། གཏོར་མ་ཁོ་རང་གི་ཁ་ནས་ག་རེ་ག་རེ་བཤད་སོང་ག་རེ་ག་རེ་བྱས་སོང་ལྟ་དང་། ད་ཡིན་གྱི་རེད། ཁྱེད་རང་ཚོ་གི་ཧམ་པ་བཤད་ནས་ཨ་ནི་ཁྱེད་རང་ཚོ་ག་ལབ་དགོས་རེད། སྡུག་ག་དེ་མང་པོ་འཕེལ་གྱི་རེད་ལབ་ཀྱི་འདུག་ཨ། ཡག་ག་དེ་ཡལ་འགྲོ་གི་རེད་ལབ་ཀྱི་འདུག་ཨ། དེ་ནང་བཞིན་ཁྱོད་རང་ཚོ་སྡུག་ག་དེ་ཡར་འཕེལ་ནས་ཡོང་ནས་ཨ་ནི་འབུ་སྲིན་ནང་བཞིན་བྱས་ནས་ཨེ་འདྲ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 ་བྱས་ནས་ག་པ་ག་ས་ནས་ཐོན་ནས་ཡོང་པ་ཡིན་ནའི། ཁྱོད་རང་ཚོ་སབ་ཀྱི་སབ། ཚང་མ་ཐེངས་གཅིག་ལ་ཁྱོད་རང་ཚོ་སོ་སོ་གི་ཉོ་ཆ་ཉོས་པ་རེད་པ་ད། ཧ་གོ་ཡ། ལས་རྒྱུ་འབྲས་ཀྱི་སྒང་ནས་ཡིན་པ་ཡིན་ན་རེད། དངོས་གནས་ཀླད་པ་རྣམ་དཔྱོད་བེད་སྤྱོད་བཏང་ནས་མགོ་ཚོས་མཁན་ཅིག་ཡིན་པ་ཡིན་ན་རེད། ད་ག་རང་ལ་ཁྱོད་རང་ཚོ་གི་སྐད་ཆ་བཤད་བསྡད་རྒྱུ་དང་ངེད་ཀྱི་སྐད་ཆ་བཤད་བསྡད་རྒྱུ་དེ་འདུག་སེ་ལྟ་བ་ཡིན་ན། ས་དང་གནམ་ཁྱད་པར་ཡོད་རེད། ཧ་གོ་སོང་ཨ། ས་དང་གནམ། འོ་དེ་འདྲའི་བྱས་ནས་ང་ཚོ་ཁྱད་པར་དེ་ཧ་གོ་ཐུབ་ཀྱི་རེད་ལབ་ནས། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་སྦ་རག་སྒང་གི་མི་ལབ་དུས་སྒང་ལ་ཕྱོགས་གཅིག་ནས་ལྟ་ན་དཔེ་དེ་འུ་ཐུག་ལྟོ་ཁ་བོ་འདྲ་བོ་ཅིག་གོ་གི་རེད། ཕྱོགས་གཅིག་ནས་ལྟ་ན་ངོམ་སོ་བྱེད་ཡ་རེད། ད་ག་རང་སྦ་རག་སྒང་གི་མི་ལ་འཛམ་བུ་གླིང་གི་འགན་ཡོད་ལབ་དུས་སྒང་ལ་འགྲོ་བ་མིའི་གི་ཐོབ་ཐང་གི་འགན་དེ་ག་རེ་བྱས་ནས་ང་ཚོ་འཁྱེར་དགོས་རེད་ལབ་དུས་སྒང་ལ་ང་ཚོ་ས་ཤོར་བ་རེད། རྒྱ་མི་གིས་འཕྲོག་པ་རེད། ད་ག་ནང་བཞིན་ང་ཚོ་བཙན་བྱོལ་ནང་ལ་ཡོང་ནས་བཙན་བྱོལ་ནང་ལ་ང་ཚོ་ད་ལྟ་བར་དུ་ང་རང་ཚོ་མི་རབས་རྒན་པའི་གི་དཀའ་ལས་བརྒྱབ་ནས་ང་ཚོ་ད་ལྟ་བར་དུ་ད་ལྟ་ཡིན་ནའི་ང་ཚོ་དཀའ་ལས་བརྒྱབ་འགྲོ་གི་ཡོད་རེད། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་འགའ་ཤས་ཅིག་གིས་ད་ནོ་ག་ལབ་དགོས་རེད། མགོ་མ་ཚོས་ནས་ཡིན་པ་ཡིན་ནའི་རང་བཙན་ལབ་ནས་ཅིག་ཤུགས་རྒྱག་ག་བྱེད་ག་བྱེད་ཀྱི་ཡོད་རེད། དེའི་གང་ག་དཀའ་ལས་རེད་ད། ཁྱོད་རང་ཚོ་དཀའ་ལས་རྒྱག་གི་ཡོད་རེད་ད། ཡིན་ནའི་ངས་ལབ་ཡ་དེ་ག་ལབ་དགོས་རེད། ཁྱོད་རང་ཚོ་དཀའ་ལས་རྒྱབ་ནས་རྒྱག་གི་འདུག་དེ་དཀའ་ལས་རྒྱག་གི་ཡོད་དེ་ནུས་པ་ཡག་པོ་ཅིག་ལ་སྤུངས་ད། ང་ཚོ་འགྲོ་བ་མིའི་གི་ཐོབ་ཐང་ལབ་ནས་རྩོད་པ་ཡིན་ན། གོ་བ་དེ་ཡག་ག་གོ་གི་རེད། ད་ག་རང་ཁོ་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་སྔོན་མ་རྒྱལ་བ་རིན་པོ་ཆེ་ཐལ་མོ་སྦྱར་ནས་གང་ག་ལ་འབོད་སྐུལ་ཞུ་ག་འགྲོ་དུས་སྒང་ལ་ཁོ་རང་ཚོ་གིས་ད་ག་རང་ལབ་པ་རེད། འགྲོ་བ་མིའི་གི་ཐོབ་ཐང་སྒང་ནས་དབུ་མའི་ལམ་ལྟ་བ་དེ་དཔེ་ཡག་པོ་འདུག་རང་བཙན་ང་ཚོ་ཁ་ཡ་བྱེད་ཐུབ་ས་མ་རེད་ཟེར་ནས་ཁོ་ཚོས་བཤད་ཚར་བ་རེད། ད་ལོ་འདི་ག་ཙམ་མང་པོ་བཤད་ཚར་བ་རེད། ད་རིང་གི་ཉིན་མོ་ལ་ཁོ་རང་ཚོ་གཅིག་གིས་ཨ་ནེ་གཉིས་ཀྱིས་ང་ཚོ་རང་བཙན་རྩོད་ནས་སྤྲད་ཀྱི་ཡིན་ལབ་པ་ཡིན་ན་ཨ་ལེ་དང་པོ་སྤྲད་དང་ང་ཚོ་ལྟ་ཆོག་རེད་ལབ་ལབ་རྒྱུ་རེད་མ་གཏོགས་ཨ་ནི་ཐུགས་རྗེ་ཆེ་ལབ་ལབ་རྒྱུ་རེད་མ་གཏོགས། ང་རང་ཚོ་སོ་སོ་གི་ཉམས་མྱོང་སོ་སོ་གི་འདས་པའི་ལོ་དེ་འདྲའི་མང་པོ་ཅིག་ལ་དཀའ་ངལ་འདུག་དཀའ་སྡུག་མྱངས་རྒྱུ་དེ་དེ་གང་ག་མིག་བཙུམ་ནས་མི་གཅིག་གིས་དེ་འདྲས་ལབ་ཀྱི་འདུག་ལབ་ནས་དེ་འདྲས་གོ་གོ་བ་ལ་འགྲོ་བ་ཡིན་ནའི། ང་རང་ཚོ་ད་དུང་ཡིན་ནའི་མ་འོངས་པ་ལ་ལོ་50 60་ཅིག་འདུག་འཕྲོ་བརླག་བཏང་གི་ཡིན་པས་ལབ་ནས་དེ་དྲི་བ་དེ་ང་རང་ཚོ་ལ་རེད། དེ་བྱས་ནས། སོ་སོ་གི་ལངས་བསྡད་ས་གི་ས་ཤོར་ཡས་ཀྱི་སྔས་ལ། དང་པོ་ནས་གོམ་པ་གཉིས་པ་དེ་ང་ག་པར་རྒྱབ་ཀྱི་ཡིན་པས་ལབ་ནས་བསམ་བློ་དང་པོ་ནས་བཏང་ཐུབ་ན་དེ་སྤྱང་པོ་རེད་མ་གཏོགས་སོ་སོ་ལངས་ལངས་གོ་ལ་དེ་ཀ་ས་རྐང་པ་གི་འོག་གི་ས་དེ་མི་ལ་སྤྲད་ཀྱི་ཡིན། ཨ་ནི་མི་གི་ག་པར་ལབ་ལབ་ལ་ང་མཆོང་གི་ཡིན་ལབ་འགྲོ་བ་ཡིན་ན། ཁྱེད་རང་ཚོ་མཆོང་ན་མཆོང་བ་རེད། དེ་ཡིན་ན་ཡང་ང་ཚོ་མ་འོངས་པ་ལ་ད་དུང་ཡི་ལོ་50 60་ཅིག་ད་ག་ཟེ་མ་ཡང་བསྐྱར་སྒུག་གི་ཡིན་པས། ཡང་དེ་འདྲའི་འདྲ་བོ་རང་ང་ཚོ་འགྲེལ་ལོག་རྒྱག་འགྲོ་ཡ་རེད་པས་ཟེར། དཀའ་ལས་དཀའ་འགྲེལ་ལོག་ལབ་ན་རེད། དཀའ་ལས་རྒྱག་ན་རེད། ང་ཚོ་དེ་འདྲའི་རང་དཀའ་ལས་རྒྱག་གི་ཡིན་པས་ཟེར་ནས་དྲི་བ་དེ་ང་ཚོ་སོ་སོ་ལ་ཆགས་ཡོད་རེད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚིག་མ་ད་རིང་གི་གནས་སྟངས་ལ་ཁ་ཤས་ཀྱིས་སྤྱི་འཐུས་ཀྱི་འོས་མི་སྒང་ལབ་ན་རེད། སྲིད་སྐྱོང་འོས་མི་སྒང་ལབ་ན་རེད། སུ་གིས་བོད་རྩ་དོན་སྐོར་ལ་ལས་ཀ་གི་སྐད་ཆ་བཤད་གི་མི་འདུག་བོད་རྩ་དོན་སྐོར་ལ་ལས་ཀ་ག་པར་ལས་བཅུག་གི་འདུག་ངས་ད་ག་རང་བཤད་ཀྱི་ཡོད་རེད། དང་པོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་སྡིངས་ཆ་ལ་ལངས་ཚར་བའི་རྗེས་ལ་ང་རང་ཚོ་འགྲམ་ལ་དེ་ནས་མར་འབའ་ཤ་རྒྱག་གི་ཡོད་རེད། རྡུང་གི་ཡོད་རེད། གྲི་རྒྱག་གི་ཡོད་རེད། དེ་ཡིན་ནའི་ང་ཚོ་ཕ་གི་ལ་རྒྱ་མི་ལ་རྒྱ་མི་ལ་ལབ་བསྡད་ཀྱི་ཡིན་པས། དེ་འགྲམ་འགྲམ་ལ་རྒྱབ་ནས་གྲི་བཙུགས་དགོས་ཀྱི་འདུག་མདུན་ནས་གྲི་བཙུགས་དགོས་ཀྱི་འདུག་མི་སྒེར་ནས་རྐང་པ་འཐེན་དགོས་ཀྱི་འདུག་འཐེན་གྱི་ཡོད་རེད། ང་ཚོ་ཕ་གི་ལ་རྒྱ་མི་རྒྱ་མི་རྒྱ་མི་ལབ་འགྲོ་གི་ཡིན་པས། དེ་ཏག་ཏག་བསྡད་ཀྱི་མ་རེད་བ། དེ་བྱས་དང་པོ་སོ་སོ་གསོན་དགོས་ཀྱི་ཡོད་རེད། དེའི་མཉམ་དུ་དེའི་གཡས་གཡོན་ལ་ཡོད་མཁན་དེ་ཚོ་གནོད་པ་བྱེད་མཁན་ཡིན་ན་གནོད་པ་བྱེད་མཁན་དེ་ཚོ་ལ་ང་ཚོ་ལག་ཆ་མར་བཞག་བཅུག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོ་ལ་ང་ཚོ་གོ་བ་སྤེལ་དགོས་ཀྱི་ཡོད་རེད། ཁྱེད་རང་ང་ཚོ་གང་ག་གཅིག་པ་རེད་ད། ང་ཚོ་གང་ག་བོད་རིགས་སྤུན་ཟླ་རེད་ད། ང་རང་ཚོ་གང་ག་གཞུང་འབྲེལ་མེད་པའི་ཚོགས་པ་ག་རེ་ག་རེ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡོད་པའི་གི་ཨ་ནི་གཞུང་འབྲེལ་མེད་པའི་གི་ཚོགས་པ་ཅིག་ཆགས་ཀྱི་ཡོད་དུས་སྒང་ལ་གང་ཡག་ན་སྡུག་ན་ཁྱོད་རང་ཚོ་ག་ཚོད་འཇོན་པོ་ཡོད་ན་འདྲ་མེད་ན་འདྲ་ང་ཚོ་བོད་མིའི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུ་མཁན་ལ་ང་ཚོ་བྱུང་སྐྱོར་དང་ང་ཚོ་གི་འབྱུང་ཁུངས་ཁོ་རང་གཞུང་འབྲེལ་མེད་པའི་ཚོགས་པ་གི་འབྱུང་ཁུངས་ཁོ་རང་ཨ་ནི་བོད་མིའི་སྒྲིག་འཛུགས་མཉམ་དུ་དབུ་བ་དཔུང་འདེགས་ཞུ་ཡ་ཆེད་དུ་ང་ཚོ་བྱུང་སྐྱོར་རེད། དེ་ཡིན་དུས་སྒང་ལ་ང་ཚོ་དེ་ལ་ང་ཚོ་ཕོ་ཀ་སི་བྱེད་དགོས་ཀྱི་འདུག་དེ་ལ་ང་ཚོ་ལྟ་དགོས་ཀྱི་འདུག་དེ་ན་དེ་ནས་ང་ཚོ་འགྲོ་དགོས་ཀྱི་འདུག་མ་གཏོགས་ང་ཚོ་ཁྱེད་རང་རྫིག་པོ་ཡིན་ང་རྫིག་པོ་ཡིན་ཕྱིན་འགྲོ་བ་ཡིན་ན་དེ་འདྲའི་བྱེད་དུས་སྒང་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སོ་སོ་ལ་མ་ཕན། ང་རང་ཚོ་གི་མི་རབས་ལ་མ་ཕན། འགྲོ་ཚར་བའི་གི་ལོ་རྒྱུས་ག་རེ་དང་ག་རེ་ཁྱེད་རང་ཚོ་རྩོད་ཀྱི་ཡོད་ན་དེ་ལ་མ་ཕན། མ་འོངས་པར་སོ་སོ་གི་སྤུ་གུ་དེ་ཚོ་ལ་མ་ཕན། གཅིག་སྟོང་མ་ལྷག་ས་རེད། དེ་ལས་ང་རང་ཚོ་བཟོ་ཐབས་ག་འདྲས་བྱེད་དགོས་ཀྱི་འདུག་ང་ཚོ་གོ་ཐབས་ག་འདྲས་བྱེད་དགོས་ཀྱི་འདུག་དེ་བྱེད་དགོས་ཀྱི་ཡོད་རེད། དེ་དང་མཉམ་དུ་ངས་ཁྱེད་རང་ཚོ་ལ་ག་རེ་ཅིག་པི་ལེ་བྱས་ཡིན་ལབ་པ་ཡིན་ན་མི་མང་། སྐར་མ་གཅིག་པ། ཡོད་རེད། དེའི་ནང་ལ་ཨ་ནི་ས་གནས་གཞོན་ནུའི་ཚོགས་གཙོ་ལགས་ཀྱིས་ཨ་ནི་ཁྱེད་རང་གི་ཁ་སང་ཨ་ནི་འོས་བསྡུའི་དྲི་བ་དྲིས་ལན་སྒང་དེ་འདྲ་ལབ་སོང་། ང་དེ་འདྲ་བསམ་བློའི་འགུལ་སྐྱོད་ལས་མེད། ཨ་ནི་ཁྱེད་རང་ཁ་ནས་ལབ་སོང་ཟེར་ན་ང་དཀོན་མཆོག་ཚད་བཙུགས་ངས་གང་བྱུང་ཉ་ཤིང་ཉ་དེ་འདྲ་མེད་ཟེར་བྱས་དེ་གསུངས་ཤག་ཨ་ནི་དེའི་དགོས་དོན་དེ་ལ་ད་ཁྱེད་རང་གིས་ཐད་གཏོང་བརྒྱུད་བྱས། ས་གནས་གཞོན་ནུ་ཚོགས་གཙོས་ལབ་མ་སོང་ཟེར་བྱས་ལབ་ཤོག་ཟེར་བྱས་གསུང་གི་འདུག་ཨ་ནི་གཞི་མེད་ཀྱི་སྐྱོན་བརྗོད་བྱེད་ཀྱི་འདུག་ད་ངས་ག་རེ་ཞུས་ཡོད་ཟེར་ན་ཤི་ཡོད་དམ་མེད་ང་ཚོ་གསལ་པོ་ཆགས་ཡོད་རེད། ཡི་གེ་དེ་དེ་བསྡད་ཡོད་རེད། ཡི་གེ་དེ་བྱས་ནས་འཁྲུག་ཆ་དོད་པོ་ཅིག་ཆགས་པ་རེད། ཡི་གེ་དེ་ལ་བརྟེན་བྱས་ངས་སྐར་མ་10་བཤད་རྒྱུ་དེ་སྤྱི་ཚོགས་དྲ་རྒྱ་ལ་ག་ས་ག་ལ་ཕྱིན་པ་རེད། དྲི་བ་ལས་དྲི་བ་སླེབས་རེད། དེ་འདུག་གཞི་དེ་རེད། ད་གཞི་དེ་བྱས་ནས་ང་ཚོ་འཁྲུག་ཆ་དོད་པོ་ཅིག་འགྲོ་བ་རེད། ཡིན་མ་ཡིན་ན་དེ་མ་ཡིན་ཡིན་མིན་མ་རེད་ཀྱང་ང་ཚོ་ལས་རིམ་འགྲོ་བ་དེ་ཆ་ཚང་ཕྱིན་བྱས་ཚར་བ་རེད། ད་དེ་འདྲ་ང་ཚོ་གོ་བསྡུར་བྱས་བྱས་མ་གསལ་ཁ་བཏང་དགོས་ཡོད་ན་ལྟོས་ཆོག་གི་རེད་མ་གཏོགས་ངའི་ངོས་ནས་གཞི་མེད་སྐྱོན་བརྗོད་བྱས་དེ་འདྲ་རྩ་བ་ཉིད་ནས་མེད་ཟེར་བྱས་གསལ་པོ་གསལ་རྐྱང་ཞུས་ཡིན། དེ་ད་གི་ནང་ལ། དེའི་རྗེས་ལ་ང་ཚོ་གཟའ་ཕུར་བུ་ལ་ས་གནས་གཞོན་ནུ་ཚོགས་གཙོ་ལགས་བྱས། ཨ་ནི་ཚོགས་མི་གཉིས་བྱས་ང་བཅས་འཛོམས་བྱས་ནས་གནས་ཚུལ་གྱི་བྱུང་རིམ་ནས་ཆ་ཚང་ཡར་མར་གོ་བསྡུར་ཞུས། ད་རྡོག་རྡོག་དེ་གཉིས་ཀའི་བར་ལ་ཨིན་ཇིའི་སྐད་བྱས་པ་ཡིན་ན་མིས་ཨན་ཌར་སི་ཊེན་ཌི་ཟེར་ཞིག་འདུག་ག་འོ་དེ་འདྲ་རེད། གཞོན་ནུའི་ཚོགས་གཙོ་ལགས་ཀྱིས་བྲིས་པའི་ཡི་གེ་དེ་ངས་གོ་བ་དེ་རང་ལེན་ཐུབ་ཀྱི་ཡོད་རེད། དོན་དག་དེ་ཤར་གྱི་ཡོད་རེད། དེ་ཤར་ནས་ངས་དེ་ཞུས་པ་རེད། ཞུ་དུས་ཙམ་པ་ད་གཞོན་ནུ་ཚོགས་གཙོ་ལགས་ངས་བྲིས་ཡོད་དོན་དག་འདི་མིན་གསུངས་པ་དེ་ཡིད་ཆེས་ཡོད། དེ་ཡིན་དུས་ཙམ་པ་ཁ་སང་ངས་ཀྱི་ད་གཞོན་ནུ་ཚོགས་གཙོ་ལགས་ཀྱིས་གསུངས་བཞག་ཟེར་ལབ་མེད། ད་དེ་ཉིན་མ་ངས་ཀྱི་ཕྱག་བྲིས་འདི་བྱས་ནས་རྐྱེན་དེ་འདྲ་ཆགས་སོང་སྐར་མ་10་ཞུས་ཡོད་ཟེར་ཡོད། དེ་ཡིན་དུས། ད་དེ་ནས་ངས་ཁྱེད་རང་ཚོ་ལ་ག་རེ་ལབ་སྙིང་བྲོ་སོང་ལབ་པ་ཡིན་ན་ཁོ་རང་ང་ཚོ་ནིའུ་ཡོག་ནིའུ་ཇེར་སི་གི་ག་ས་སྤྱི་ཁང་གི་རེད་བ། སྤྱི་ཁང་གི་ཚོགས་གཙོ་ལགས་རེད། ད་ཁོ་རང་གི་ཁ་སང་དེ་ག་ས་དབུས་འོས་བསྡུ་ལྷན་ཁང་ནས་ཨ་ནི་མི་མང་ལ་གསལ་བཤད་བྱེད་ག་ཡོང་དུས་སྒང་ལ་ཨ་ནི་དེ་ལ་རང་བཙན་ཁ་ལ་འཁྱེར་འགྲོ་དང་ངེས་དེ་ཚོ་ཁོ་རང་ཚོ་རེད། དོགས་པ་དང་དོགས་གཞི་གི་ཁེངས་བསྡད་འདུག་བ། ཁོ་རང་ཚོ་གི་སྐད་ཆ་གང་བྱུང་མང་བྱུང་ཅིག་བྲིས་ཡོང་དུས་སྒང་ལ་ཨ་ནི་དེ་ནང་ལོགས་ལ་མེ་བཙའ་རྒྱག་ཡ་ངས་ལབ་ཡ་དེ་ད་རང་རེད། རྒྱ་མི་གི་ལས་འགུལ་སྤེལ་ག་ཡོང་མཁན་དེ་ཚོ་ཁོ་རང་ཚོ་གི་དེ་འདྲའི་གི་མི་ལ་བརྙས་བཙའ་ཡ། རྐང་བཙུགས་ནས་དྲུད་ཡ། རྐང་བཙུགས་ནས་རྔོག་ག་ཡོང་ཡ། དེ་འདྲའི་བྱས་ཡོང་དུས་སྒང་ལ་དེ་འདྲའི་གི་སྒང་ནས་ཨ་ནི་ཚོགས་གཙོ་ལགས་ཀྱིས་དེ་དང་དེ་འདྲ་བོ་གི་ལན་ཅིག་གནང་བ་རེད། ལན་དེ་གནང་རྒྱུ་དེ་ལ་ད་གཞོན་ནུ་གི་ཚོགས་གཙོ་ཚོགས་ཟུར་ལབ་དགོས་རེད། ཁོ་རང་འདོད་པ་མ་ཁེངས་ནས་ཨ་ནི་ངས་དེ་འདྲའི་ལབ་རྒྱུ་མ་བྱུང་། ཨ་ནི། ཚོགས་གཙོ་ལགས་ཁྱེད་རང་གིས་ཨ་ནི་ཐད་གཏོང་འགྲོ་ནས་ད་འདི་ལ་གཙང་མ་བཟོ་དགོས་ཀྱི་ཡོད་ལབ་ནས་ཌི་མན་ཌི་བྱས་ཤག་འདི་གཙང་མ་བཟོ་དགོས་ཀྱི་ཡོད་ལབ་ནས་ཨ་ནི་ཁོ་ད་ཚོགས་གཙོ་ལགས་ཀྱིས་གསུང་ཡ་དེ་ད་རང་རེད། འདི་གཙང་མ་བཟོ་དགོས་ཀྱི་ཡོད་ལབ་ནས་ཁྱེད་རང་ང་ལ་ལབ་ཀྱི་འདུག་དེ་ཨ་ནི་ད་གཙང་མ་བཟོ་དགོས་ཡ་ལ་ཨ་ལས་དང་པོ་ཁྱེད་རང་གིས་ཧ་གོ་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན་ངས་ཀྱི་དེ་ནང་ལོགས་ལ་ལན་རྒྱག་པ་དེ་ངས་ཤོག་གུ་ནང་ལོགས་ལ་ཡིག་ཐོག་ནང་ལོགས་ལ་ཕབ་བཞག་པའི་གི་དེའི་སྒང་ལ་བལྟས་ནས་ངས་བཤད་ཀྱི་ཡོད་རེད། མ་གཏོགས། དེ་དོན་ཡིན་ཙང་ཤོག་གུ་དེ་དོན་ཡིན་ཙང་ངས་དེའི་སྒང་ལ་ཕབ་པའི་གི་ཨ་ནི་ཁོ་རང་ཚོ་གི་ལས་དྲི་བ་དེ་འདྲ་འདྲ་བོ་ཅིག་བསྐུར་གྱི་ཡོད་ཙང་དེ་ལ་ཕབ་པའི་གི་ངས་རྒྱག་རེད། དྲི་བ་སྒང་ལ་དྲི་བ་བྱུང་གི་ཡོད་རེད། དེ་ཡིན་དུས་སྒང་ལ་ཁྱེད་རང་གིས་དྲི་བ་སྒང་ལ་དྲི་བ་ཡང་ཧ་གོ་དགོས་རེད། ངས་ནམ་ཞག་རྒྱུན་དུ་ལབ་ཀྱི་འདུག་མི་མང་། གོམ་པ་དང་པོ་མ་རྒྱག་པ་བྱས་གོམ་པ་གཉིས་པ་རྒྱག་ག་འགྲོ་བ་ཡིན་ན་རྫབ་དོང་ནང་ལ་རིག་གི་རེད་བ་ལས་དེ། འོང་འདི་རེད། ད་དེ་དྲི་བ་བསྐུར་མཁན་སུ་རེད་ལབ་ན་ཚེ་བརྟན་དོན་གྲུབ་ལབ་མཁན་དེ་རེད། ཚེ་བརྟན་དོན་གྲུབ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་གིས་སོ་སོ་གི་སྒང་ནས་ཞེ་པོ་ཅིག་ཉམས་ཞིབ་བྱས་པའི་གི་སྐད་ཆ་སྒང་ལ་དཀྲུག་ཤིང་རྐྱང་རྐྱང་བརྒྱབ་ནས་འགྲོ་བསྡད་མཁན་མི་གཅིག་ཁོ་རང་ཆགས་ཀྱི་ཡོད་རེད། ང་ཚོ་འདས་པའི་རིང་ལ་ག་བ་ལྟ་ན་རྙེད་ཚར་རེད། ད་ད་རིང་གཞོན་ནུ་གི་ཚོགས་གཙོ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་གི་སྐད་ཆ་བཤད་ས་དེ་ང་རང་ཚོའི་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ལ་དྲི་ཡ་མ་རེད་ད། ཚོགས་གཙོ་ལ་བཤད་ཡ་མ་རེད་ད། ཁོ་གི་སྐད་ཆ་དྲི་ག་འགྲོ་ས་དེ། ཚེ་བརྟན་དོན་གྲུབ་ལ་དྲི་དགོས་ཀྱི་ཡོད་རེད། ཚེ་བརྟན་དོན་གྲུབ་ལ་ལབ་དགོས་ཀྱི་ཡོད་རེད། ཁྱོད་རང་རྙོག་དྲ་ག་རེ་བཙོང་གི་ཡོད་ན་ཁྱོད་རང་བཙོང་། ཡིན་ནའི་ང་ཚོ་དང་འབྲེལ་བའི་གི་རྙོག་དྲ་དེ་ཁྱོད་རང་བཙོང་ཆོག་གི་མེད་ལབ་ནས་ཁྱེད་རང་ཚོ་གཙང་མ་བཟོ་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་ནང་ལོགས་ལ་རྙོག་དྲ་ག་རེ་དང་ག་རེ་ཡོད་པ་ཡིན་ན་དེ་ཁྱོད་རང་ཚོ་ནང་ལོགས་ལ་བཟོ་ཐབས་བྱེད་དགོས་རེད་མ་གཏོགས་ཁྱོད་རང་ཚོ་ནང་ལོགས་ནས་བས་སུ་གིས་ག་རེ་བཤད་བཤད་རེད་ག་རེ་བྱས་བྱས་རེད་ལབ་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དོན་ནས་ཡོང་ཨ་ནི་དོན་ཡོད་ཚར་བའི་རྗེས་ལ་ཁོ་དེ་འདྲ་བཤད་ཀྱི་འདུག་ལབ་ནས་དེ་ཚོ་མི་མཁྲེགས་ཏོག་མཁྲེགས་ཏོག་རེད། དེ་ཚོ་མི་མཁྲེགས་ཏོག་དེ་ཚོ་ལ་ག་ཚོད་བཤད་ནས་འགྲོ་གི་ཁོ་རང་ཡོད་མ་རེད། དེ་ཚོ་གི་བཤད་ཀྱི་འདུག་ལབ་ནས་དེ་ཚོ་གི་ཚོགས་པ་ཞིག་འདུག་ཚོགས་པ་དེ་ནང་ལོགས་ལ་ངེད་ཀྱི་སྔོན་མ་བྲག་གཡབ་ལས། བློ་བཟང་བྲག་གཡབ་ལས། བྲག་གཡབ་བློ་བཟང་ཁྱེད་རང་དེ་ཁྱོད་རང་ནང་ལོགས་ནས་ཡོད་རྒྱུ་མི་དེ་ཚོ་དེ་འདྲས་དེ་འདྲས་བཤད་ཀྱི་འདུག་ད་ངན་པ་ལགས་སོ་ངན་པ་ལགས་པས་ཀྱི་དེ་འདྲས་ཨ་ནུ་ཐང་དང་དེ་ཚེ་བརྟན་དོན་གྲུབ་དང་ཁོ་ཚོ་དེ་འདྲས་བཤད་ཀྱི་འདུག་ད་ལབ་དེ་ཁོ་ཚོ་ང་ཚོ་ག་བ་ཁ་ཆེ་གི་རེད། ཁོ་རང་ཚོ་སོ་སོ་རེད་ལབ་ཀྱི་འདུག་འོ་དེ་འདྲས་སོ་སོ་ཡིན་ཚར་བའི་རྗེས་ལ། གཞུང་འབྲེལ་མེད་པའི་གི་ཚོགས་པ་བཙུགས་རྒྱུ་དེ་བཞག་དགོས་རེད། ག་ལབ་ན་ཁྱེད་རང་འགན་འཁྱེར་ཐུབ་ཀྱི་མི་འདུག་ཁྱེད་རང་འགན་འཁྱེར་ཐུབ་ཀྱི་མེད་ན། དེ་གང་ག་ཉོ་ཆ་ཉོས་ནས་སྤྱི་ཚོགས་ནང་ལ་དཀྲུག་ཤིང་བརྒྱབ་ནས་ཧམ་པ་བཤད་ནས་ཕེ་རེ་བརྒྱབ་ནས་ཆོ་ག་རེ་ཡོད་རེད། དེ་ཚོ་གང་ག་བཙུགས་ཀྱི་བཞག་ལབ་དགོས་དེ་རྒྱུ་མཚན་དེ་དེ་ལ་སླེབས་ཀྱི་ཡོད་རེད། ཧ་གོ་སོང་། ཨོ། དེ་འདྲས་མ་བྱེད་ཡིན་ཙང་ཨ་ནི་མི་ལས་ཀ་ལས་མཁན་དང་བླངས་དོན་ཡོད་ནས་དངོས་གནས་མི་མང་ལ་ཞབས་ཕྱི་ཞུ་མཁན་ཚང་མ་ལོ་ལ་ནག་ཐིག་རྒྱག་བཞག་དུས་སྒང་ལ་ཨ་ནི་རྙོག་དྲ་དེ་ཚོ་དེ་ནས་ཆགས་ཡོང་གི་ཡོད་རེད། དེ་བྱས་ནས་ང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་མང་པོ་དགོས་ཡ་མི་འདུག་ག་ཚོད་མང་པོ་ཡོད་པ་ཡིན་ན་རེད། དེ་ཚོགས་པ་ཁག་ཅིག་དང་ཨ་ནི་ཚོགས་པ་ནང་ལོགས་ལ་ཚོགས་གཙོ་ལངས་ཡག་གི་རྔམ་སྐྲག་དང་ཞེ་སྡང་གཏི་མུག་གི་སྒང་ནས་ཁེངས་ནས་ཨ་ནི་བད་ཁོ་ར་སྤྱི་ཚོགས་ནང་ལོགས་ལ་དེ་དང་དེ་གི་སྒང་ནས་རྒྱུན་ འཁྲུག་པ་རྒྱག་གི་ཡོད་རེད། ང་ཚོ་ལ་དགྲ་རྒྱ་མི་དགོས་ཡ་ཡོད་མ་རེད་ད། ང་རང་ཚོ་ནང་ལོགས་ལ་ང་རང་ཚོ་གི་རྒྱ་མི་གི་མི་གཅིག་རྒྱུག་ཁྱི་གཅིག་དང་གཉིས་སླེབས་སོང་ན་དེ་གི་ཡ་ལྟ་ཅི་དཀྲུག་བཞག་གི་རེད། ག་ལབ་ན་ཁག་མང་པོ་ཡོད་རེད་བ། ཚོགས་པ་ཁག་མང་པོ་ཡོད་དུས་གང་དཀྲུག་ཤིང་རྒྱག་ཡ་ལས་སླ་ཡོད་རེད། དེ་བྱས་ནས་ད་ཅི་ང་རང་ཚོ་ད་Voice of བོད་ཀྱི་དུས་བབ། བོད་ཀྱི་དུས་བབ་ནང་ལོགས་ལ་ང་ཚོ་ཨིན་ཊར་བིའུ་བྱེད་དུས་སྒང་ལ་དངོས་གནས་བྱས་ན་དྲི་བ་འདི་སླེབས་དང་མ་སོང་དེ་ཡིན་ནའི་གང་ལྟར་མེད། ད་བསྟན་འཛིན་དབྱངས་འཛོམས་ལགས་ལ་ནི་མོ་རང་གིས་འདི་སྒང་ལ་ལན་འདི་འདྲའི་འདྲ་བོ་ཅིག་བརྒྱབ་སོང་། ཨ་རིའི་ནང་ལོགས་ལ་ཨ་ནི་སྤྱི་འཐུས་སྤར་ཡག་གི་སྒང་ལ་མི་འབོར་གྱི་ཨང་གྲངས་ལ་དཔག་པའི་སྤྱི་འཐུས་ཡར་སྤར་ཡག་འདི་ལ་ང་མོས་མཐུན་ཡོད་འདྲ་བོ་ཅིག་བཤད་སོང་། འདི་སྒང་ལ་མོ་ལ་དྲི་བ་ཁོ་རང་སླེབས་མ་སོང་། མོ་ཡིན་ནའི་འདི་རྩབ་རྒྱག་ནས་བཤད་དུས་སྒང་ལ་ང་འདྲ་བོ་ཅིག་ནས་འདི་ལ། ང་ཚོར་འདི་དྲི་བ་བསྐུར་དགོས་ར་ཡོད་མ་རེད། ཡིན་ནའི་འདི་བཤད་དགོས་ཡ་རྩ་བ་ཉིད་ཆགས་ཀྱི་མི་འདུག་བ། དམིགས་བསལ་གྱི་མོ་དེ་ཨ་རི་གི་ནི་མ་རེད། ཨ་རི་ལ་ནི་ང་བསྡད་ཀྱི་ཡོད། གལ་སྲིད་ས་གནས་ལ་དཔག་པའི་གི་ཨ་ནི་གནས་སྟངས་སྒང་ནས་བཤད་རོགས་བྱས་ལབ་པ་ཡིན་ན་འདི་ངས་བཤད་ཀྱི་རེད་མ་གཏོགས། འདི་ཨ་རི་ནང་ལོགས་ལ་North America ག་ས་བྱང་ཨ་རི་གི་སྤྱི་འཐུས་ནང་ལོགས་ལ་མི་མང་པོ་སྤར་དགོས་འདུག་དང་སྤར་དགོས་མི་འདུག་འདི་ང་རང་ཚོ་དེ་བྱང་ཨ་རི་ནས་ལངས་མཁན་དེ་ཚོ་གིས་བཤད་ཀྱི་རེད་མ་གཏོགས། མོ་རྡོ་རྗེ་གླིང་ནས་བསྡད་ནས་མོ་གིས་འདི་བཤད་དགོས་ཡ་ཆགས་ཀྱི་ཡོད་མ་རེད་བ། ཡིན་ནའི་མོ་གིས་འདི་རྐང་བཙུགས་བརྫངས་ཡོང་དུས་སྒང་ལ་ང་འདི་ག་ལབ་དགོས་རེད། སྔོན་མ་འདྲ་བོ་ཅིག་ཡིན་ན་དོགས་པ་ཅི་ཡང་མེད་དེ། ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ཨོ་དེ་གཞུང་འབྲེལ་མེད་པའི་ཚོགས་པ་ཁག་གི་བརྒྱུད་ནས་ག་ལབ་དགོས་རེད། ཁོ་རང་ཚོ་གི་སྐུ་ཚབ་བླངས་མ་དགོས་ན་རྐང་བཙུགས་ནས་བླངས་ནས་ཨ་ནི་བད་ཁོ་ར་ས་ཆ་བཀག་ནས་མི་སྤུ་གུ་གི་ས་ཆ་དེ་བཀག་ཡོང་གི་འདུག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་མང་གི་སྤུ་གུ་གི་ཞབས་བཀྱག་དེ་ཚོ་གང་ག་བཀག་ཡོང་གི་འདུག་ལབ་ནས་ངས་དེ་འདྲའི་མཐོང་སོང་། དེ་ཡིན་དུས་གང་ཏག་ཏག་བསྡད་ཀྱི་མི་འདུག་ང་རང་ཚོ་ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ན། ང་རང་ཚོ་སྤྱི་འཐུས་སྤར་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ངས་ལབ་ཀྱི་འདུག་བ། ད་རིང་ཡིན་པ་ཡིན་ནའི་ང་རང་བུ་མོ་ང་གཅིག་པོ་རེད་ད། གཞན་པ་ཡོད་མ་རེད། ལངས་དགོས་ཀྱི་རེད་བ། ད་ལྟ་ཡིན་ནའི་ཕྱི་དྲགས་ཡོད་མ་རེད། I welcome anyone. སུ་སླེབས་པ་ཡིན་ནའི་སླེབས་དགོས་ཀྱི་ཡོད་རེད་བ། སླེབས་ཀྱི་ཡོད་མ་རེད། དེ་ནས་ཡང་ཐོབ་ཐང་འདྲ་མཉམ་འདྲ་བོ་ཅིག་གི་མིང་ཅིག་བཤད་ཀྱི་ཡོད་རེད། དེ་ནས་ཡང་ག་ལབ་དགོས་རེད། མི་འབོར་ཡང་སྤར་དགོས་ཀྱི་རེད། དེ་ང་རང་ཚོ་ཚང་མ་དེ་རང་མགོ་ཐོན་གྱི་ཡིན་ལབ་ནས་སླེབས་པ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། འབྲེལ་བ་བྱས་པ་ཡིན་ན་ཚོགས་པ་གཞུང་འབྲེལ་མེད་པའི་ཚོགས་པ་ཁག་དེ་ག་མང་པོ་ཡོད་རེད། བུ་མོ་ཡིན་ན་བུ་མོའི་ཚོགས་པ་ཡོད་རེད། གཞོན་སྐྱེས་ཡིན་ན་གཞོན་ནུ་ཚོགས་པ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཁ་རེ་སོ་སྣ་རེ་སོ་གང་ག་དེ་ཚོ་ལ་བཤད་ན་འགྲིག་གི་ཡོད་རེད། དེ་ཚོ་གང་ག་རང་བཙན་གྱི་ལབ་ནས་ཞེ་པོ་ཅིག་ཆབ་སྲིད་ཀྱི་ཚོགས་པ་མ་རེད་ད། དེ་ཚོ་ཆབ་སྲིད་ཀྱི་ཚོགས་པ་རྩ་བ་ཉིད་ནས་མ་རེད། དེ་ཚོ་གང་ག་ཚོགས་པ་དེ་དང་པོ་འགོ་བཙུགས་དུས་སྒང་ལ་ང་རང་ཚོ་གི་མི་མང་གི་བདེན་མཐའ་གསལ་ཡ་ཆེད་དུ་བཙུགས་ཀྱི་ཡོད་རེད། ག་ལབ་ན་བོད་མི་སྒྲིག་འཛུགས་ནས་ང་ཚོ་ལ་དཔལ་འབྱོར་ཡོད་མ་རེད། ང་རང་ཚོ་ལ་འདི་ག་ར་མི་ག་ས་ལས་ཀ་བྱེད་མཁན་ལས་བྱེད་ལ་ཨ་ནི་ཟ་ལ་བཏུང་ལ་གི་ཨ་ནི་གླ་ཆ་སྤྲད་ཡ་གི་གླ་ཆ་ཡ་ཞེ་དྲག་ཡོད་མ་རེད་ལབ་དུས་སྒང་ལ་ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་དེ་འདྲས་བཙུགས་པ་ཡིན་ན་དེ་དང་དེ་འདྲ་བོ་དེ་ཚོ་གི་ང་རང་ཚོ་མི་མང་ལ་སྐྱོར་མི་མང་ལ་བདེ་ཐང་གསོ་བྱས་པ་ཡིན་ན་ཁོ་རང་ཚོ་གི་བརྒྱུད་ནས་ཡང་ཅིག་གྲྭ་ལ་ཕྲན་བུ་ཅིག་ཨ་འདྲས་ཅིག་བྱུང་ཡ་བྱུང་ན་འགྲིག་གི་འདུག་བ་ལབ་ནས། ད་དེ་in other words ལ་ག་རེ་རེད་ལབ་པ་ཡིན་ན། ད་དེ་ཁོ་རང་ཚོ་གི་གཞུང་འབྲེལ་མེད་པའི་གི་ཚོགས་པ་གི་བརྒྱུད་ནས་ད་ཅིག་ཟ་ཁང་བཙུགས་ཡ་ལ་སོགས་པ། ཨ་ནི་དེ་སྐབས་ཅིག་ལ་SFT གི་bag hand bag འདྲ་བོ་དང་T-shirt འདྲ་བོ་དང་sweatshirt འདྲ་བོ་དང་དེ་འདྲ་བཙོང་གི་འདུག་བ། ཨོ་དེ་འདྲ་འདྲ་བོ་ཅིག་ཁོ་རང་ཚོ་གི་ད་ཚོང་གི་བྱས་པ་ཡིན་ན་དེ་འདྲས་ཀྱི་བརྒྱུད་ནས་ཁོ་རང་ཚོ་གི་གླ་ཆ་ཅིག་བཟོས། ཨ་ནི་དེའི་ནང་ནས་མཉམ་དུ་མཉམ་དུ་བོད་མི་མང་ལ་རོགས་པ་བྱེད་ན་ལབ་རེད། ག་པར་ཡོད་རེད། བཞུགས་ས་དེ་ལ་ཁོ་རང་ཚོ་SFT ལབ་དུས་སྒང་ལ་brand བཟོས། tops དང་T-shirt དང་bag དང་ཨ་ནི་གང་བྱུང་མང་བྱུང་བཙོང་ཡ་བྱས། ཨ་ནི་བད་ཁོ་ར་visa ཚོང་རྒྱག་ཡ་དང་SFT གཅིག་པུ་མ་རེད། གཞོན་ནུ་དང་བུད་མེད་ཚོགས་པ་དང་ཚང་མ་ཨེ་འདྲ་རེད། ཚང་མ་སོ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 ་brand བཟོས་ནས་brand བཙོང་བསྡད་རེད་མ་གཏོགས་བོད་མི་མང་ལ་ལྟ་གི་ཡོད་མ་རེད། འོང་འདུག་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་གི་ཚོགས་པ་གི་ཁ་གཡང་མིག་གཡང་བྱས་པ་མ་ཟད། ང་ཚོ་སྤྱི་ཚོགས་ལ་མ་ཕན་པ། ད་དུང་ཡིན་ན་ཡང་ང་རང་ཚོ་གི་བོད་རྩ་དོན་ལ་ཨ་ནི་བོད་མི་སྒྲིག་འཛུགས་ལ་འགན་བདག་བྱེད་ཡ་དང་ཨ་ནི་བོད་མི་སྒྲིག་འཛུགས་ལ་འགན་བདག་བྱས་པ་མ་ཟད། བོད་རྩ་དོན་ལ་སྲོག་བཙུགས་ནས་ཨ་ནི་བད་ཁོ་ར་སིབ་འཐེན་བསྡད་འཇོག་མ་ཆ་འདྲ་དུག་སྦྲང་འདྲ་བོ་ཅིག་ཡིན་པ་ཡིན་ན་ཁྲག་འཇིབ་བསྡད་འཇོག་འོ་དེ་འདྲ་བྱེད་དུས་སྒང་ལ་ག་ལབ་དགོས་རེད། རྒྱ་ཚོང་པ་ལབ་ན་མ་འགྲིག་པ་མེད་ད་ལབ་ནས། རྒྱ་ཚོང་པ་ལབ་ན་མ་འགྲིག་པ་མེད། ངས་འདི་ལབ་ཚར་དུས་སྒང་ལ་ངས་གཞོན་ནུ་ཚོགས་པ་དང་བུད་མེད་ཚོགས་པ་དང་གཞུང་འབྲེལ་མེད་པའི་ཚོགས་པ་གང་ག་ལབ་དུས་སྒང་ལ་ངས་མི་སྒེར་ཚོགས་པའི་གི་ཁ་ཚོགས་གཙོ་དང་ཚོགས་གཞོན་དང་ཚོགས་མི་དེ་ཚོ་ལབ་ཀྱི་ཡོད། དེ་འོག་ལ་ཡོད་བཞག་པའི་གི་མི་མང་འབངས་མི་སེར་དེ་ཚོ་ཁྱེད་རང་ཚོ་ཚང་མ་གཉིད་སད་ཡག་གི་དུས་ཚོད་སླེབས་ཡོད་རེད། ད་ལྟ་ཡིན་ནའི་ཕྱོགས་རིས་དཔུང་རིས་ལ་རིག་ནས་འདི་དང་འདི་འདྲ་བོ་ལ་རྒྱབ་སྐྱོར་བྱས་ནས་འགྲོ་ཡག་གི་དུས་ཚོད་ལ་མ་རེད། གཉིད་སད་རོགས་གྱིས། ཧ་གོ་སོང་ཨ། དེ་ཅིག་ལས། དེ་དང་མཉམ་དུ། མཐའ་མ་མཐའ་ཤུལ་ལ། དེ་སྐུ་ངོ་ལགས་ག་རེ་ཅིག་གསུང་གི་འདུག་ཟེར་ཨ། མ་གོ་བྱས། ད་གལ་ཆེ་ཤོས་དེ། ང་ཚོའི་དུས་དང་རྣམ་པ་ཀུན་ཏུ། ང་ཚོ་སུ་གཅིག་སྐད་ཆ་དྲིས་པ་གྲོངས་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་གསན། ཉམས་ལེན་ཏིས་གནང་། ཨོ། བྱང་ཆུབ་སེམས་དཔའ་དང་ཐབས་མཁས་པའི་གོ་འཕང་མ་ཐོབ་ནས་གི། སོ་སོས་སོ་སོའི་བསམ་བློ་ཏིས་བཏང་བྱས་བྱས། རང་ལས་གཞན་གཅེས་ཟེར་དེ་གང་ལ་བསམ་བློ་ཏིས་འཁོར་ཐུབ་ནས་དེ་མེད་པའི་ནང་ནས་རྦད་དེ་ད་གཅེས་འཛིན་རང་ལ་མ་འགྲོ་ན། ང་ཚོ་སྤྱི་ཚོགས་འདི་ལྷིང་པོ་དང་ཡག་པོ་ཆགས་ཀྱི་རེད། ངས་ཡིད་ཆེས་ཡོད། དེ་འདྲས་ཅིག་གནང་རོགས་གནང་ཟེར་བྱས་འབོད་སྐུལ་ཞུས་དང་། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་ཐམས་ཅད་ལྷུན་གྱིས་གྲུབ་པ། ཨ་ནི་ང་ཚོ་གཞིས་བྱེས་བོད་མི་མགྱོགས་ནས་མཉམ་འཛོམས་ཡོང་ཡ། ཨ་ང་ཚོའི་གི་2026གི་སྲིད་སྤྱིའི་འོས་བསྡུ་དེ་གས་དེ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཞི་བདེ་ལྷིང་འཇགས་སྒང་ནས་ཨ་ནི་སོ་སོ་སོའི་བསམ་དོན་བཞིན་འོས་འཕེན་ཐུབ་པའི་དང་འོས་བཤེར་བྱེད་ཐུབ་པའི་དང་འདི་གས་ཀྱི་སྨོན་ལམ་ཞུ་ཡ་ཡིན། བཀའ་དྲིན་ཆེ། Okay. So ད་ཁ་སང་དེ་ད་ག་རང་དེ་ནང་ལོགས་ལ་ཁོ་རང་ཚོ་ག་ལ་གི་རེད། རྡ་རམ་ས་ལ་ནས་འོས་བསྡུ་ཆེན་མོའི་གི་ད་རྒྱུན་ལས་ཕེབས་ནས་ཨ་ནི་དེ་ལ་གསལ་བཤད་བྱེད་ག་ཡོང་དུས་ག་ལ་དོགས་པ་ཡོད་མཁན་སུ་རེད་དོ། དོགས་གཞི་འཁྱེར་ནས་ཡོང་མཁན་སུ་རེད་དོ། ས་ལམ་བར་ནས་དོགས་གཞི་སྒྲུག་སྒྲུག་ནས་ཡོང་མཁན་སུ་རེད་དོ། དེ་འདྲའི་གི་དོགས་པ་བྱེད་དགོས་ཀྱི་མ་རེད། གལ་སྲིད་རོ་ང་ལ་ནི་ང་རྒྱལ་བྱེད་ཀྱི་མེད་པ་ཡིན་ན་རོ་དེ་འདྲའི་གང་ག་ཡོང་མ་རེད། ཚང་མ་སོ་སོ་སོ་གི་ལས་ཀ་བྱེད་འགྲོ་གི་ཡོད་རེད། དེ་ལས་ཀ་བྱེད་མཁན་བྱེད་བཅུག་ང་རང་ཡང་ད་རིང་འོས་བསྡུ་ལངས་ཀྱི་ཡོད། དངོས་གནས་བྱས་ན་ཁྱོད་རང་ཚོ་གི་ཕ་གི་ལ་ཅིག་དོགས་པ་དང་དོགས་གཞི་མང་པོ་ཅིག་སྤུངས་ཡོང་དུས་གང་ལ་ངས་ཀྱིས་ཁྱོད་རང་ཚོ་ལ་དོགས་པ་བྱས་ན་འགྲིག་གི་ཡོད་རེད་ད། ཁྱོད་དམིགས་བསལ་གྱི་ཁྱོད་རང་ཚོ་ད་གཞོན་ནུ་ཁག་དང་བུད་མེད་ཚོགས་པ་ཁག་ཅིག་གིས་ཨ་ནི་དེ་འོས་བསྡུ་གི་ནང་ལོགས་ལ་རྒྱུན་ལས་བྱེད་ཀྱི་ཡིན་ལབ་དུས་གང་ལ། No, no, I'm not comfortable. ཁྱོད་ཚོ་བྱེད་དགོས་ཀྱི་མེད་ལབ་ན་ང་ལབ་ཆོག་གི་ཡོད་རེད་ད། ག་ལབ་ན་ང་ཁྱོད་ཚོ་ལ་ཡིད་ཆེས་མེད་པས་ལབ་ཆོག་གི་ཡོད་རེད། ཡིན་ན་ཡང་དེ་ལབ་ནས་ཆོ་ག་རེ་ཡོད་རེད། ཨོལ་རེ་ཌི་རྙོག་པ་དེ་འདྲས་མང་པོ་ཡོད་རེད། ཁྱོད་རང་ཚོ་ནི་རྙོག་དྲ་བཤད་ལ་སྒུག་བསྡད་ཡོད་རེད། ངས་ཀྱང་དེ་འདྲས་སྒང་ལ་བཤད་ནས་ཆོ་ཡོད་མ་རེད་བསམ་ནས་ཁོག་པ་བྱེད་ཀྱི་ཡོད་ད། ད་འདི་ཡིན་ནས་ངས་ཀྱི་ལས་འདི་ཁྱོད་རང་ཚོ་གིས་བྲིས་ཐུབ་ཀྱི་མ་རེད། ངས་ཀྱི་ལས་འདི་ང་རང་གིས་བསགས་ཀྱི་ཡོད་རེད། ངས་ང་རང་གིས་འཁྱེར་དགོས་ཀྱི་རེད་མ་གཏོགས་ཁྱོད་རང་ཚོ་གིས་འགུལ་སྐྱོད་རྙོག་པ་ག་ཚོད་སྤུངས་ནས་ང་སྡུག་ཅག་ཆགས་ཡ་དང་ཁྱོད་རང་ཚོ་གིས་ཅིག་ཡག་པོ་བྱས་ནས་ང་སྡུག་ཅག་ཡག་པོ་ཆགས་ཡ་དེ་འདྲ་སྐད་ཆ་ཡོད་མ་རེད། ང་རང་གིས་ག་རེ་བྱེད་རྒྱུ་དེ་ང་རང་ཡོང་གི་རེད། དེ་བྱས་ནས་ང་ལ་དངོས་གནས་མི་མང་གི་ཞབས་ཕྱི་ཞུ་ཡ་གི་གོ་སྐབས་རག་ནས་སྤྱི་འཐུས་ལ་ཡོང་ཐུབ་སོང་ནས་ང་རང་གི་བསོད་བདེ་བསོད་ནམས་རེད། ང་ཡོང་མ་ཐུབ་སོང་ནས་ང་རང་གི་བསོད་བདེ་བསོད་ནམས་རེད། ད་ག་རེད། དེ་ཡིན་གཅིག་མིན་གཅིག་སྡུག་ག་ཅིག་ཆགས་དགོས་ཡ་ཆགས་གི་མ་རེད། ང་ག་རེ་བྱུང་ནས་འགྲིག་གི་འདུག་ལབ་མཁན་དེ་ཡིན་རོ། ལས་ཀ་བྱེད་ཀྱི་གོ་སྐབས་རག་སོང་ན་ལས་ཀ་བྱེད་ཀྱི་ཡིན། ལས་ཀ་བྱེད་ཀྱི་གོ་སྐབས་རག་མ་སོང་ན་ཐུགས་རྗེ་ཆེ། ད་ལྟ་བར་དུ་ཞབས་བཀྱག་ལ་མེད་པའི་སྒང་ནས་སྤྱི་འཐུས་45གི་སྐུ་ཚབ་ཡང་བྱས་ངས་དེ་ནས་བྱས་ནས་ཁོང་ཚོ་ལ་ཡང་ངས་ཀྱི་ལེ་ཚན་སྤྲད་པ་ཡིན། ད་ག་ནང་བཞིན་ང་རང་གི་ཚོ་གི་བོད་མི་མང་ལ་ཡང་ངས་ཞབས་ཕྱི་ད་ག་ནང་བཞིན་ཞུ་ཐུབ་མྱོང་། ཁོ་རང་ཚོ་ལས་ལྷག་ཙམ་ཡིན་མ་གཏོགས་ང་ཁོ་རང་ཚོ་ལས་ཆུང་བ་ཡིན་ངས་དྲན་གྱི་མི་འདུག་རོ། ཡིན་ནའི་ཞེན་ཁོག་དཔུང་རིག་བྱས་ནས་གང་བྱུང་མང་བྱུང་བྱས་པ་ཡིན་ན་དེ་ཁྱོད་རང་ཚོ་གི་ལས་དེ་ཁྱོད་རང་ཚོ་འཁྱེར་རྒྱུ་རེད་མ་གཏོགས་ང་གཅིག་ལ་རག་ལས་ཀྱི་མ་རེད། ང་ནི་མི་ང་རང་གི་རྒྱུད་པ་ཡིན་ནའི་ང་རང་མཉམ་དུ་ཆེ་འགྲོ་གི་ཡོད་ལབ་ནས་ངས་དེ་བཤད་ཚར་བ་ཡིན། དེ་ཁྱོད་རང་ཚོ་སོ་སོ་ལ་ཕན་གྱི་མི་འདུག་ན། ང་དེ་ནི་སྐད་ཆ་བཤད་ནས་ཆོ་ཅེས་ཡོད་མ་རེད་ལབ་དགོས་རྒྱུ་མཚན་འདི་རེད། ད་ལྟ་ངས་ཀྱི་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་ནི་ཁག་མང་པོ་ཅིག་བཤད་ནས་ང་ཚོ་སྤྱི་ཚོགས་ལ་ཕན་པ་ལས་གནོད་པ་མང་ང་བྱེད་ཀྱི་འདུག་ལབ་ཡ་དེ་དཔང་རྟགས་གཅིག་དེ་འདི་ཡིན། དཔང་རྟགས་གཅིག་དེ་ཡིན། ད་དེ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཁེ་ན་ཌ་ལ་ཡོད་རེད། ཨ་ནི་ན་ནིང་ག་ཚོད་2024དེ་བ་ཡིན་ས་ཡོད། ཁོ་རང་ཚོ་གི་སྐབས་གཅིག་ལ་འདི་བཤད་སོང་ཨ། ཁ་ས་ཆུ་བཞི་སྒང་དྲུག་གི་བརྒྱུད་ནས་ཞེ་པོ་ཅིག་བཏོན་པ་རེད། ད་གང་འཚམ་ཅིག་ལ་འདི་ག་རེ་ག་རེ་བུ་ཊི་ཡ་ས་ཁེ་ན་ཌ་ལ་ཡོད། ཨ་ཅག་དེ། ག་རེ་བུ་ཊི་ཡ་དཀར་པོ་ཅེས་ལ་ངས་ཨ་ཅག་ཅིག་ཡོད་ཨ། མོ་དང་མཉམ་དུ་ཁྱེར་ནས་ཡོང་ནས་ཆུ་བཞི་སྒང་དྲུག་གི་སྡིངས་ཆ་ར་བོ་ཅིག་བཟོས་ནས་ཞེ་པོ་ཅིག་ག་བྱེད་ཀ་བྱས་པ་རེད། ཁོ་རང་འདྲ་བོ་ཅིག་ནས་བོད་ལ་འགྲོ་ཡིན། རྒྱ་མི་གིས་གདུག་རྩུབ་བྱས་སོང་། མདང་དགོང་ཁ་སང་པྲེ་མ་ག་རེ་ཟ་ལྷ་ལྡན་ལ་ངས་དེ་ལ་བྱེད་ཀྱི་འདུག་ཨ། འོ་དེ་ནང་བཞིན་ཁོ་རང་ལ་དེ་འདྲ་ཅིག་བྱས་པའི་གི་སྐད་ཆ་ཅིག་ཁོས་གི་དེ་དུས་བཤད་པ་རེད། ད་བཤད་ཡོང་དུས་སྒང་ལ་ད་འདི་དེ་ད་རིང་ཡང་བསྐྱར་འོས་བསྡུ་ཆེན་མོའི་གི་སྐབས་ལ་དེ་འདྲའི་འདྲ་བོ་ཅིག་བཤད་ཡོང་དུས་སྒང་ལ་ངས་དེ་ཡང་འདི་ལབ་ཀྱི་མེད་ད། ཁོས་གི་འཆར་གཞི་བཏིང་པ་རེད། ངས་ལབ་ཀྱི་མེད་ད། ངས་ཁོ་རང་གི་ག་རེ་ལབ་ཀྱི་འདུག་དེ་གཅིག་པོ་ཉན། ངས་འདི་ལབ་ཀྱི་མེད་ད། ཁོས་གི་ད་ལྟ་འདི་བཤད་ཡ་དེ་ཡང་འོས་བསྡུ་ཆེན་མོའི་གི་སྒང་ལ་འཆར་གཞི་དཀྲུག་ཡ་བྱེད་ཀྱི་ཡོད་རེད། ངས་འདི་ལབ་ཀྱི་མེད། ཡིན་ནའི་ཊའི་མིང་ངས་ང་ཚོ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། ད་ཁོ་རང་གི་ལབ་ཡ་དེ་ག་ལབ་ཡོད་ལབ་ན། ཁོ་ཨ་ནི་བད་ཁོ་རང་བོད་ནས་གདུག་རྩུབ་བྱུང་སོང་། དཔེ་མང་པོ་མྱངས་སོང་ལབ་ནས་ཁོ་ཁེ་ན་ཌ་ལ་ཡོང་དགོས་ཡ་གི་རྒྱུ་མཚན་དེ་ཨ་ནི་དམངས་གཙོ་གི་རྒྱལ་ཁབ་ཅིག་རེད། དམངས་གཙོ་ལུང་པ་ནང་ལ་ང་ཚོ་ལ་སྲུང་སྐྱོབ་རག་གི་རེད་བསམ་ནས་ཡོང་པ་ཡིན་ལབ་ཀྱི་ཡོད་རེད། དེ་འདི་བི་ཌི་ཡོ་དེ་ནང་ལབ་ཀྱི་འདུག་ད། དམངས་གཙོ་རྒྱལ་ཁབ་ནང་ལོགས་ལ་ང་ཚོ་སྲུང་སྐྱོབ་རག་གི་རེད་བསམ་ནས་ཡོང་པ་ཡིན། ད་ག་པར་འདུག་ང་ཚོ་ལ་སྲུང་སྐྱོབ་རག་གི་མི་འདུག་ཨ། དེའི་ནང་ལོགས་ནས་ད་ཁེ་ན་ཌའི་ནང་ལོགས་ལ་ཁོ་རང་ཚོ་འགའ་ཤས་ཅིག་གི་བྱེད་སྟངས་དེ་ཚོ་འགྲིག་གི་མི་འདུག་ལབ་ནས་ཁོས་བཤད་ཀྱི་འདུག་ཨ། ད་ག་རང་ལབ་ཀྱི་ཡོད་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ལྟ་ད། ང་རྒྱ་གར་ལ་སྐྱེས་ཀྱོག་རེད། རྒྱ་གར་ལ་འཚར་ལོངས་བྱུང་ཀྱོག་རེད། ང་2008ལ་སྐད་འབོད་རྒྱག་ནས་བཙོན་ཁང་ནང་ལ་བསྡད་སོང་། བཙོན་ཁང་ནང་ནས་མར་སླེབས་དུས་སྒང་ལ་ང་རང་ཚོ་བོད་པ་ནང་ལོགས་ལ་སྤྱི་ཚོགས་དཀྲུགས་ནས་ང་རྒྱ་མི་སོ་པ་རེད་ལབ་དུས་སྒང་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་བསྡད་ཡ་དཀའ་ལས་ཁག་པོ་ཆགས་སོང་། ཞུ་བ་འཐེན་ག་ངས་ཐེངས་མང་པོ་ཅིག་ལ་ཚང་མ་ལོག་ལ་འགྲོ་བ་ཡིན། ས་ཨ་ཅེ་རྒྱ་རི་སྒྲོལ་མ་མོ་རང་འདྲ་པོ་ཅིག་ན་དཔང་རྟགས་ཡོད། མོ་རང་ལ་ངས་ཀྱི་ཞུས་པ་ཡིན། མོ་རང་གིས་ང་ལ་ཁ་བཅུ་བརྒྱབ་ནས་ད་ཁྱེད་རང་སློབ་སྦྱོང་ཡོད་མཁན་རེད། ཁ་རུ་བསྡད་ཨ་ལབ་ནས་ད་ཁ་རུ་བསྡད་ནས་ཕན་ཐོགས་ཀྱི་འདུག་ཨེ། ད་དེ་ནས་བྱས་ནས་ང་ཨ་རི་ལ་སླེབས་ནས་སོང་པ་2022ལ་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་གདོང་པ་མཐོང་དུས་སྒང་ལ་ཏིག་མི་དེ་སྐྱེ་དམན་བུད་མེད་ལ་བཙན་གཡེམ་བྱེད་མཁན་རེད། དེ་ཡག་པོ་མ་རེད་ལབ་ངས་བཤད་པ་རེད། མང་པོ་ཅིག་གིས་ང་ལ་དྲི་བ་བཀོད་རེད། ཁྱོད་ལོ་13ནས་ག་པར་གཉིད་ཉལ་དེ་ཡིན་ལབ་ནས། ཁྱོད་ལོ་13རྗེས་ལ་ག་རེ་བྱས་ནས་ཁ་གྲག་ཡིན་ལབ། ཁ་ ལོ་13་རྗེས་ལ་ཁ་གྲག་ཡ་དེ་ང་ཁོ་གི་གདོང་པ་མཐོང་ནི་ང་གཟུགས་ཀྱི་ཨར་མ་བསྟན་ནི་ངས་བཤད་པ་རེད། ཧ་གོ་སོང་ཨ། འདི་གི་སྔས་ལ་ང་རྒྱ་གར་ནང་ལོགས་ནི་གཞས་བཏང་ནས་ཡག་ཐག་ཆོད་འགྲོ་དེ་ཡོད། ད་ལྟ་བར་དུ་རྒྱ་གར་ནང་ལོགས་ལ་གཞས་བཏང་མཁན་ང་འདྲ་བོ་སྐྱིད་པོ་བྱུང་ཡོད་ཀྱི་མ་རེད། ང་འདྲ་བོ་བྱས་ན་ལས་འགུལ་ཧ་ལས་པ་ཡག་པོ་སྤེལ་གྱི་ཡོད། བོད་རྩ་དོན་སྒང་ནས་ང་ཡི་གོ་བ་བླུག་གི་ཡོད། ང་རང་ཚོ་བོད་པའི་རིག་གཞུང་དེ་སོ་སོ་གི་ཟིན་པ་མ་ཤེས། རྒྱ་གར་ལ་ངོ་སྤྲོད་བཏང་གི་ཡོད། ཆོས་ཀྱི་སྒང་ནས་ནང་པའི་ཆོས་ཀྱི་སྒང་ནས་ང་རང་ཚོ་བླ་མ་བླ་ཆེན་དང་འབྲེལ་བ་བྱས་ནས་ཕ་གིར་ནང་ཆོས་སྤེལ་ག་འགྲོ་གི་ཡོད་རེད། ང་ཚོ་དེ་མ་འདྲ་ལ་བཟོ་ཡ་འདྲ་བོ་དང་ཆོས་ཀྱི་ནང་ཆོས་ཀྱི་སྒང་ནས་གོ་བ་བླུག་ཡ་འདྲ་བོ་དེ་ཚོ་བླུག་གི་ཡོད་རེད། ང་རང་ཚོ་གི་རང་དེ་Tibet India Foundation གི་བརྒྱུད་ནས་ང་རང་ཚོ་གི་སྡིངས་ཆ་འདི་བཟོས་ནས་གཞས་འཁྲབ་མཁན་གྱི་གཞས་འཁྲབ། ནང་ཆོས་སྤེལ་མཁན་གྱི་ནང་ཆོས་སྤེལ། རིག་གཞུང་འཛིན་མཁན་གྱི་རིག་གཞུང་འཛིན་བྱས་ནས་ང་ཚོ་འགྲོ་གི་ཡོད་རེད། དེ་འདྲའི་གང་ག་བྱས་ནས་ང་སྐྱིད་པོ་རྒྱག་པ་ཡག་པོ་བྱས་ནས་བསྡད་བཞག་རྒྱུ་མི་ལ། དེ་སྐད་འབོད་རྒྱག་གི་སྒང་ལ་འགྲོ་ནས་དེ་ག་འདི་འདྲའི་འདྲ་བོ་ཅིག་བྱུང་བ་རེད། དེ་འདྲའི་འདྲ་བོ་བྱུང་ཚར་བའི་རྗེས་ལ་ད་དུང་ཡིན་ནའི་གཞོན་ནུ་གི་ཚོགས་གཙོ་ཡིན་ན་ཅིག་ཡིན་ལ་ནི་དེ་ཀུན་དགའ་ཡར་འཕེལ་དེ་སླེབས་ནས་ཀུན་དགའ་ཡར་འཕེལ་ས་ག་རེ་ག་རེ་དེ་མི་དེ་ག་ས་གྲོས་ཚོགས་ནང་འདུག་ཨ། འོ་དེ་མི་ནག་པོ་དེ་ཁོས་གི་ང་ལ་ད་དུང་བཀའ་རེད། ད་ཁྱོད་རང་དགོངས་པ་ཨེན་ཊར་ཊེན་མེན་ཊི་གི་རྙོག་དྲ་སྐབས་ལ་ངས་ཁྱོད་རང་རྒྱབ་སྐྱོར་བྱས་ཡིན། ཧ་ལམ་མ་སོང་ན། ཁོ་གིས་ང་ལ་རྒྱབ་སྐྱོར་བྱས་པ་ཡིན་ན་ཨ་ནི་ཁོ་ག་རེ་ལབ་ལབ་དེ་ངས་ཉན་དགོས་ཀྱི་ཡོད་ད་དོ། ང་ལ་དྲང་པོ་ཡོད་པ་ཡིན་ན་དྲང་པོ་ཡོད་པ་གང་བསྡད་ཀྱི་རེད་བ། ངས་ཀྱི་དྲང་པོ་དེ་རྟག་པར་རེ་ཞིག་ཁྱོད་ཚོ་མཉམ་པོ་མེཆ་བྱེད་དགོས་ཀྱི་ཡོད་མ་རེད་བ། ད་དགོངས་པ་ཨེན་ཊར་ཊེན་མེན་ཊི་གི་སྐབས་ལ་ངས་ཀྱི་བོད་གཞས་བཏང་མཁན་གྱི་ང་ནི་ངས་བོད་གཞས་བཏང་མཁན་དེ་ཚོ་ལ་སླར་གསོ་བྱས་པ་ཡིན། མ་འོངས་པ་གི་བོད་གཞས་བཏང་མཁན་དེ་ཚོ་ལ་ཕན་ཅིག་ཐོགས་ན་བསམ་ནས་ངས་སྡིངས་ཆ་སྤྲོད་ཡ་བྱས་པ་ཡིན། ད་ཁྱོད་རང་ཚོ་ཁ་ཤས་ཀྱིས་མགོ་ལབ་ཤ་བྱས་ནས་དགོངས་པ་ཨེན་ཊར་ཊེན་མེན་ཊི་ལ་མགོ་བཏགས་ཞུས་པ་རེད། ད་ཕན་སོང་ཨེ། ད་རིང་གི་ཉིན་མོ་ལས་ད་ཁྱོད་རང་ཚོ་གཞས་བཏང་འགྲོ་མཁན་འགྲོ་གི་ཡོད་རེད། ཡིན་ནའི་ཡང་ཁྱོད་རང་ཚོ་ལ་མཐོང་ག་ཚོད་དོ། མཐོང་རྒྱ་འདུག་ཨེ། མི་འདུག་ཨ། ད་ད་ག་རང་བོད་གཞས་བཏང་ས་གི་སྡིངས་ཆ་སྒང་ནས་རྒྱ་གར་དང་ནེ་པ་ལི་དང་དབྱིན་ཇི་གཞས་བཏང་འགྲོ། ང་རང་ཚོ་བོད་པའི་མི་རིགས་ཀྱི་བཏང་དུས་སྒང་ལ་ད་ཁྱོད་ཚོ་རིག་གཞུང་འཛིང་ས་རེད་པས། ད་འོ་དེ་ཚོ་ཁྱོད་རང་ཚོ་སོ་སོ་བསམ་བློ་དང་མཐོང་རྒྱ་ཡོད་མ་རེད། ག་ར་ག་འདྲ་མེད། ཁྱོད་རང་ཚོ་སྔ་ཕྱིན་ཅིག་རེད་མ་གཏོགས་ཁྱོད་རང་ཚོ་སྡུག་ཅག་གདོང་པ་ཁོ་རང་མར་ས་ལ་བརྡབ་ཀྱི་རེད་ལབ་དེ་ད་ག་རང་རེད། འོ་དེ་འདྲའི་རྐྱང་རྐྱང་བྱས་ཡོང་གི་ཡོད་རེད། དེ་འདྲའི་བྱས་ཡོང་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ད་ག་ནང་བཞིན་གྱི་བྱས་ནས་དེ་འདྲའི་བྱས་ནས་ད་ང་ཨ་རི་སླེབས་རེད། ཨ་རི་སླེབས་ནས་ད་ང་དཀའ་ངལ་མྱངས་སོང་ལབ་ནས་སླེབས་ཀྱི་ཡོད་རེད་བ། ད་ང་དཀའ་ལས་མྱངས་སོང་ལབ་ནས་སླེབས་ཡོད་དུས་ག་ལ་ང་དེ་དཀའ་ངལ་ཙམ་ཐག་རིང་པོ་བསྡད་ཀྱི་རེད་མ་གཏོགས་ང་དཀའ་ངལ་དེ་ལ་སྦ་སྦྱར་ག་འགྲོ་གི་མ་རེད་བ། ད་ད་ལྟ་ཡིན་ནའི་དཀྲུག་བསམ་ལབ་མཁན་དེ་གས་ལབ་ཀྱི་འདུག་བ། ཆོས་སྐྱིད་ང་ཚོ་བོད་པའི་སྤྱི་ཚོགས་ནང་སླེབས་ཀྱི་མ་རེད། ག་རེ་བྱས་ནས་སླེབས་ཡོད་རེད། དེ་བོད་པའི་སྤྱི་ཚོགས་ང་ལ་ག་ཚོད་དཀའ་ངལ་བཏང་ཡོད་རེད། སྡུག་པོ་ག་ཚོད་བཏང་ཡོད་རེད། ངས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཞལ་འདེབས་བརྒྱབ། ག་བ་ག་བ་ལ་ཕན་ཐོགས་ཡ་རྐྱང་རྐྱང་བྱས་ཡོད་མ་གཏོགས་ངའི་ནང་མི་གིས་དངོས་གནས་བོད་པའི་སྤྱི་ཚོགས་འདིའི་ནང་ལོགས་ལ་ཞལ་འདེབས་རྒྱག་དགོས་ས་ལ་ཞལ་འདེབས་བརྒྱབ། ཆོས་སྤེལ་དགོས་ས་ལ་ཆོས་སྤེལ། མི་དེ་ཚོ་ལ་ལམ་ཁ་བསྟན་དགོས་ས་ལ་ལམ་ཁ་བསྟན། ཡ་སྐྱོར་དགོས་ས་ལ་སྐྱོར་ག་ཚོད་བྱས་ཡོད་རེད། ང་གཅིག་པུ་གིས་ཚད་ཀྱི་མེད། ངའི་ནང་མི་རིགས་རྒྱུད་རེ་རེ་གཉིས་གཉིས་ཀྱིས་མི་རེ་རེ་གཉིས་གཉིས་ཀྱིས་ག་ཚོད་རོགས་པ་བྱས་ཡོད་རེད་སྤྱི་ཚོགས་འདི་ལ། ཡིན་ན་ཡང་ཚུར་སྒང་ལ་སྐྱག་པ་རྐྱང་རྐྱང་སྤྲད། སྐྱག་པ་རྐྱང་རྐྱང་སྤྲད། ད་དུང་ཡིན་ན་ཡང་ཨ་མ་ཤར་པ་རེད་ལབ་ནས་ཤར་མོ་དང་ཤར་མོ་ཤར་མོ་དང་ཤར་མོ་ལབ་མཁན་ཁྱོད་རང་ཚོ་ལས་མ་ཐག་རྒྱོ། ཁྱོད་རང་ཚོ་གི་ཁ་ནས་དེ་འདྲ་བཤད་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་ཡོང་ཐུབ་ས་ཡ་རེད་པས། ད་དུང་ཡིན་ནའི་བོད་རྩ་དོན་སྒང་ལ་སྐད་འབོད་རྒྱག་འགྲོ་ནས་བཙོན་ཁང་ནང་ལ་བསྡད། བཙོན་ཁང་ནང་ནས་མར་ཐོན་ནས་ཡོང་དུས་སྒང་ལ་ཊོ་མ་རག་པ་མ་ཟད་རྒྱ་འདྲེ་རྒྱག་ནས་སྐྲ་གང་ག་བཀོག་གཟུགས་པོ་གང་ག་བོད་པ་སྐྱེ་དམན་གང་ག་ཕྱོགས་གཅིག་ལ་རིལ་ནས་ང་ཚོ་སྤུན་ཀྱག་བུ་མོ་གཉིས་ལ་ག་ཚོད་སྐྲ་ཟིམ་ཐེངས་ག་ཚོད་བྱས་ཡིན་པས། རྒྱ་གར་གྱིས་ང་ཚོ་ཕར་ཨེ་འདྲ་པིར་པིར་ཟེར་ད་དེ་བཙོན་ཁང་ནང་ལོགས་ལ་ཧ་གོ་སོང་ཨ། དེ་འདྲའི་གང་ག་བྱུང་ཚར་མར་ཕྱི་ལོགས་ཐོན་ཡོང་དུས་སྒང་ལ། ད་དུང་ག་རེ། གཞོན་ནུ་གི་ཚོགས་གཙོ་ཡིན་ལབ་ནས་ཧམ་པ་བཤད་མ་རབས་བཤད། ཁྱོད་རང་ཚོ་ཕྱོགས་ལ་མི་མང་ང་འདུག་བསམ་ནས་ཁྱོད་ཚོ་མི་མང་ས་ག་བ་འདུག་དེ་ལ་ལྟ་འགྲོ་གི་ཡོད་བ། དངོས་གནས་གཅིག་ལ་དེ་འདྲས་བྱུང་ཤག་དེ་དངོས་ཡོད་གནས་ཚུལ་དེ་གོ་བརྡ་འཕྲོད་དགོས་ཀྱི་འདུག་ལབ་ནས་བསམ་བློ་བཏང་མཁན་ཡོད་པས་མེད་བ། ཁྱོད་ཚོ་གང་ག་ཕྱོགས་རིས་དཔུང་རིས་ཞེན་ཁོག་སྐམ་པོ་རྐྱང་རྐྱང་རྒྱུག་འགྲོ་གི་ཡོད་ཡིན་ཙང་ཁྱོད་ཚོ་ལ་རྣམ་སྨིན་ཐེབས་ཀྱི་ཡོད་རེད། ཁྱོད་ཚོ་འོ་དེ་མགོ་ཚོས་ཀྱི་མི་འདུག་བ། ཁྱོད་ཚོ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་དངོས་གནས་བོད་པ་ལ་དགོས་མཁན། བོད་པ་ལ་ཤ་ཚ་བྱེད་མཁན། བོད་པ་ལ་ཤ་ཞེན་ཡོད་མཁན་གང་ག་མར་ཕྱི་ལོགས་ཕུད་མ་ཚར་བསྡད་ཡོད་རེད། ག་ཅི་ལབ་ན་ཁྱོད་རང་ཚོ་སོ་སོ་ཡག་པོ་མཐོང་དགོས་ཡ། ཁྱོད་རང་ཚོ་སོ་སོ་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱས་ནས་སྟོན་དགོས་ཡ་ཆེད་དུ། དེ་འདྲའི་རྐྱང་རྐྱང་བྱེད་ཀྱི་ཡོད་ཡིན་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་ཡག་ཤོས་ནང་ནས་ཡག་ཤོས། རྩེ་གྲ་ནང་ནས་རྩེ་གྲ་གང་ག་མར་མཐའ་ལ་ཕུད་བསྡད་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ང་ཉི་མ་ཨ་རི་ལ་དང་པོ་སླེབས་དུས་སྒང་ལ་སྐུ་ངོ་ལགས་ཅིག་ལབ་སོང་། ཨ་མ་སྐུ་ངོ་ལགས་ཁྱེད་རང་འདུག་སེ་བཞུགས་ནས་ད་ནི་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དགོས་ཀྱི་ཡོད་རེད། ག་བ་ག་བ་ཆོས་སྐྱིད་ལགས་རྙོག་དྲ་ནང་ལ་འཛུལ་གྱི་ཡོད་མ་རེད། ཆོ་ཡོད་མ་རེད་ལབ། དེ་འདྲས་རེད་ད། དངོས་གནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་ནས་འགྲོ་བསྡད་མཁན་གྱི་མི་རྒན་པ་ཅིག་རེད་ད། དེ་གས་དེ་འདྲས་ལབ་ཀྱི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་འདྲ་བོ་ཚོགས་གཙོ་དགོས་རེད་ལབ་དུས་སྒང་ལ་མ་རེད། དེ་འདྲའི་ནང་ལོགས་ལ་རྙོག་པ་ནང་ལོགས་ལ་འཛུལ་གྱི་ཡོད་མ་རེད་ལབ་ཀྱི་འདུག་ད་ག་ཚོད་ཀྱི་འུ་ཐུག་མེད་འགྲོ། བསམ་བློ་བཏང་ད། འདི་གང་ག་གི་རྣམ་དཔྱོད་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྙིང་རྗེ་དང་བླངས་དོན་སོ་སོ་གི་ངོས་ནས་ཕྱི་རྒྱལ་ཡོ་རོབ་ཁ་ལ་སླེབས་ཚར་རྗེས་ལ་དཀའ་ལས་བརྒྱབ་ནས་ག་ཚོད་བཟོས་བཟོས་རེད་བ། སོ་སོ་ག་ཚོད་བཟོས་འདུག་འདུག་ན་བཟོས་པེ་ཤག་བཟོས་སྐྱིད་པོ་རྒྱག་པ་དང་ཁྱོད་རང་ཚོ་ད་ལྟ་དེ་ལུའི་ཝུ་ཀྲོང་དང་གུ་ཅི་ཨར་མ་ནི་སྟོན་འགྲོ་འགྲོ་བསྡད་ཀྱི་འདུག་བ། དེ་འདྲ་འདྲ་བོ་ང་ཚོ་བཟོས་ཚར་བའི་རྗེས་ལ་སྟོན་མ་ཐུབ་པ་མ་རེད་བ། ཡིན་ནའི་ཡང་། སོ་སོ་བོད་མི་མང་ལ་བསམ་བློ་ཅིག་བཏང་ནས་འགན་འཁུར་ནས་སོ་སོ་བོད་མི་མང་ལ་དང་བླངས་དོན་ནས་ཞབས་ཕྱི་ཞུ་ག་ཡོང་མཁན་དེ་ཚོ་ལ་ཁྱོད་རང་ཚོ་གི་མ་ཉེས་ཁ་གཡོག་རྐྱང་རྐྱང་བཙུགས་ཡོང་དུས་གང་ན་རྒྱ་མི་ལ་དགོས་ཡ་གི་ལས་ཀ་ཁྱོད་རང་ཚོ་བྱེད་ཀྱི་འདུག་ད་མི་འདུག་པས། ད་ལངས་ཤོག་སྤྱི་འཐུས་ལངས་ཤོག་ལབ་དུས་གང་ན་ལངས་མཁན་ཡོད་མ་རེད་ད། ཨེ་ནས་མི་བུ་མོ་འགྲིག་གི་མི་འདུག་ལབ་ནས་འབོར་ཤོག་བྱེད་ཡ། ཨ་ནི་སྤྱི་འཐུས་ག་འདྲ་དགོས་ལབ་ན་ཧ་ལ་མ་སོང་ན་སྤྱི་འཐུས་ཀྱི་ལག་པ་ལ་ཨ་ནི་མེ་ཇིག་གི་ཝན་དགོས་རེད། ཨ་ནི་འདུག་ལབ་དུས་གཅིག་སྒྲིལ་ལབ་དུས་གང་ན་གཅིག་སྒྲིལ་བཟོ་ཡ་འདྲ་བོ་ད། ཨ་ནི་ཨ་ལི་བྷ་བྷ་གི་ག་རེ་ཟ། ཁུལ་ཇ་སིམ་སིམ་ལབ་ཡ་གི་སྒོ་ནང་བཞིན། ཨ་ནི་དེ་ནས་མ་ག་རེ་ཨ་ལིབ་ལེ་ལ་གི་ག་རེ་ཟ། ཇིན་འདྲ་བོ། ཨ་ནི་དཀར་ཡོལ་འདི་འདྲ་བྱས་ནས་བརྡར་སོང་ན་ཨ་ནི་ཚིག་གོ་འདི་བརྡར་སོང་ན་ཕ་གི་ཇིན་ཐོན་གྱི་རེད་ལབ་ཀྱི་འདུག་ཨ། ཨོ་དེ་འདྲའི་འདྲ་བོ་རྐྱང་རྐྱང་། དངོས་གནས་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་ཀྱི་ཡོད་རེད་ད་ང་རང་ཚོ་བོད་མི་མང་ཚོ། དེ་འདྲའི་རྐྱང་རྐྱང་གི་སྐད་ཆ་བཤད་ནི་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ད་ཁོ་རང་ག་རེ་བཤད་དགོས་འདུག་ཁྱེད་རང་ཚོ་གསན་ཨ། Legal warfare, propaganda, and just like in your case, threats and actual violence. It's just incredible. Were you surprised when the CCP's transnational repression arrived at your door in Canada? ད་འདི་གང་ག་ཨིན་ཇི་དེ་གིས་ཁོ་ལ་ལབ་ཡོད་རེད། CCP གིས་ཁྱོད་ལ་ཨེ་འདྲ་བྱས་སོང་བ་ལབ་ཡོད་རེད། ང་ལ་CCP གིས་བྱས་མ་སོང་། ད་ང་ལ་ང་རང་ཚོ་བོད་མི་རིགས་ཀྱིས་བྱས། བོད་པ་གིས་བྱས། ད་དེ་ག་བ་བདག་པོ་རྒྱག་ག་འགྲོ་གས། ཕྱི་རྒྱལ་ལུང་པ་ལ་ཡོང་ནས་ཕྱི་རྒྱལ་ལ་རྒྱ་མི་གིས་བྱས་སོང་ལབ་ཀྱི་ཡོད་རེད། ངས་ཁྱོད་རང་གིས་ལབ་རྒྱུ་དེ་འགྲིག་མ་སོང་ལབ་ཀྱི་ཡོད་མ་རེད། ད་འགྲིག་པ་རེད། ཡིན་ནའི་ཡང་བསམ་བློ་ཅིག་བཏང་ད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨེ་འདྲ་ཅིག་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། རྒྱ་མི་གིས་བྱེད་ཀྱི་ཡོད་རེད། དེ་མ་འགྲིག་པ་རེད། ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་རེད་ད། དེ་ཡང་མ་འགྲིག་པ་ཁས་ལེན་དགོས་རེད་ད། ཧ་གོ་གི་ཡོད་ཨ། མ་གཏོགས་རྒྱ་མི་གིས་བྱེད་རྒྱུ་དེ་སྡུག་ཅག་རེད་ལབ། ང་རང་ཚོ་གི་བོད་པའི་གི་གཅིག་གིས་གཅིག་ལ་བསད་ནའི་འགྲིག་གི་ཡོད་པ། གཅིག་གིས་གཅིག་ལ་སྡུག་རི་ངན་རྫས་ཁ་མ་རྒྱབ། མ་ཉེས་ཁ་གཡོག་བྱས། དཀྲུག་ཤིང་རྒྱབ་བྱས་འགྲོ་བ་ཡིན་ནའི་འགྲིག་གི་ཡོད་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། གཅིག་པ་གཅིག་རྐྱང་ཁྱེད་རང་དང་ཁྱེད་རང་འདྲ་བོ་དེ་ཚོ་སོ་སོ་གི་མི་ཚེ་ལ་ཡག་པོ་ཅིག་བྱེད་དགོས་བསམ་ནི། ཁེ་ན་ཌ་ལ་ཡོང་ཡོང་གི་རེད། གཅིག་པ་གཅིག་རྐྱང་ང་ཡེ། ང་རང་མི་ཚེ་འདི་ཡག་པོ་ཅིག་སྐྱེལ་དགོས། མི་ལུས་རིན་ཆེན་གསེར་རེད་ཨ་བསམ་ནས་ང་ཨ་རི་ལ་ཡོང་བསྡད་པ་རེད། ད་བསྡད་ཚར་བའི་རིང་ལ། སུ་ཐེབས་ཐེབས་ཀྱི་ཁ་མ་རྒྱབ་ས་དང་སུ་ཐེབས་ཐེབས་ཀྱི་ང་ལ་སྐྱག་རྫུན་བཟོ་ཡ་དང་ང་ལ་སྨྱོན་པ་བཟོ་ཡ། ཁྱོད་རང་ཚོ་ང་ལ་སྨྱོན་པ་བཟོ་མ་ཐུབ་པ་བསྡད་རེད་ད། ལོ་བཞི་ལྔ་འདི་གི་ནང་ལོགས་ལ་ཁྱོད་རང་ཚོ་གི་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་རེ་རེ་གཉིས་གཉིས་ལ་བྱས་ཚར་ཡིན། ད་དུང་ཡིན་ནའི་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ངའི་གི་སྐད་ཆ་དེ་ལ་ལྐུགས་ལྐུགས་རེད་ནས་ཁྱོད་རང་ཚོ་གི་སྐྱག་རྫུན་དང་ཁྲམ་པ་ཁྲམ་པ་དཀྲུག་ཤིང་རྐྱང་རྐྱང་སྤེལ་གྱི་ཡོད་པ་ཡིན་ན་དེ་ཁྱོད་རང་ཚོ་གི་ངོས་ནས་འཐུས་ཤོར་ཤོར་གྱི་ཡོད་རེད་མ་གཏོགས་ང་ཚང་འཐུས་ཤོར་ཤོར་གྱི་ཡོད་མ་རེད་ད། བླ་མ་བླ་ཆེན་པ་ར་ལ་ཡིན་པ་ཡིན་ན་ཡང་ངས་ཁ་སང་ཉི་མ་ཡི་ལབ་ཚར་ཡིན། ད་ལྟའི་ལབ་ཡོད། ངེད་ཀྱིས་བཤད་པ་ལ་ང་ལ་ནོར་འཁྲུལ་རྩ་བ་ཉིད་ནས་མེད། ང་དགོངས་དག་ཞུ་དགོས་ཡ་རྩ་བ་ཉིད་ནས་མེད། གལ་སྲིད་བླ་མ་དང་ཁོ་རང་ཚོ་གིས་ང་ལ་མཇལ་ཁ་གནང་གི་ཡོད་ན་ང་བླ་མ་དང་ཁོ་རང་ཚོ་དང་ཁ་རི་ཁ་ཐུག་ང་མཇལ་འཕྲད་བྱས་ནས་ག་རེ་སྐད་ཆ་བཤད་དགོས་ན་ང་དེ་བཤད་གི་རེད། ངས་ག་རེ་བཤད་པ་དེ་ངས་མི་མང་ལ་བཤད་དགོས་ཡ་ཡ་ཆགས་ཀྱི་ཡོད་མ་རེད། གལ་སྲིད་ང་ནོར་བ་ཡིན་ན་ང་ནོར་སོང་ལབ་འདི་ངས་མི་མང་བཤད་གི་རེད་མ་གཏོགས་གཞན་ང་བཤད་དགོས་ཡ་ཆགས་ཀྱི་ཡོད་མ་རེད། ངས་བླ་མ་དེ་མཇལ་འཕྲད་ཌའི་རེག་བྱེད་གི་རེད། ཁྱེད་རང་ཚོ་མི་ཆུང་ཆུང་གི་ཁ་དེ་ཚོ་གིས་ང་ལ་བཤད་ནས་ང་ཉག་ཙམ་བཏང་གི་མ་རེད། ཧ་གོ་སོང་ཨ། ད་ག་གཅིག་པུ་ཚིག་མ་རེད། ཁྱེད་རང་ཚོ་གི་སྨྱོན་པ་ལབ་ཡ་དེ་ཚོ་མི་སུ་གི་ཁ་ལ་བལྟ་ལབ་ཀྱི་ཡོད། མི་འོ་དེ་གི་ཁ་གི་སྐད་ཆ་ག་རེ་བཤད་ཀྱི་འདུག་ཁྱེད་རང་ཚོ་ང་ལ་སྨྱོན་པ་ལབ་མཁན་གྱི་ཁ་དེ་གི་ཁྱེད་རང་ཚོ་གི་བསམ་ཚོད་ག་འདྲའི་འདྲ་པོ་ཅིག་སྤུངས་ཀྱི་ཡོད། དེ་ཚོ་གང་ག་ལ་ལྟ། ངས་སྐད་ཆ་ག་རེ་བཤད་ཀྱི་འདུག་དེ་ལ་ལྟ། སྨྱོན་པ་སུ་རེད་དོ་སུ་རེད་མི་འདུག་སྤྱི་ཚོགས་ནང་ལ་ཕན་མཁན་སུ་རེད་དོ་སུ་རེད་མི་འདུག་བོད་མི་མང་ལ་བསམ་བློ་བཏང་མཁན་སུ་རེད་དོ་སུ་རེད་མི་འདུག་བོད་རྩ་དོན་ལ་བསམ་བློ་བཏང་མཁན་སུ་རེད་དོ་སུ་རེད་མི་འདུག་དེ་ནས་དབྱེ་བ་ཕྱེ་འགྲོ་གི་རེད། ཧ་གོ་གི་ཡོད་ན། Yes, I was shocked because I just came to Canada to seek the freedom, you know. So I Same here. thought I can advocate for human rights and freedom because which is within the Canadian values and within the Canadian rules law. I was really shocked. But now Canada openly acknowledge and recognize that China engaged in foreign interference and transnational repression on Canada's soil. It was widely reported that Chinese authority in Canada, they are operating so-called police stations. And also it's widely reported that some of elected representatives, member of parliament in Canada, were influenced by Chinese authority. But as public, we do not know who are them. And also for Tibetans, Hong Kongs, Uyghurs, and Chinese democratic communities in Canada, transnational repression is daily reality, including like massive civilians and community event, and also at the protested and also online threatened, and also pressure on family back home. So It's not only intimidate individual communities, but also it's undermine the Canadian democratic system. So See, exactly my point. ངས་ད་ག་རང་ལབ་ཀྱི་ཡོད་རེད། དེ་མི་ཁ་ཤས་ཅིག་ལ་གཅིག་པོ་གནོད་ཀྱི་ཡོད་མ་རེད་ད། དེ་ང་རང་ཚོ་དེ་བྱ་རྒྱུ་གི་ཁོ་རང་འདྲ་པོ་ཡིན་ན་ཁེ་ན་ཌ་གི་གཞུང་ལ་གནོད་རྒྱག་གི་འདུག་ང་ཡིན་ནའི་ང་ཨ་རི་ལ་བསྡད་ཡོད་དུས་གང་ལ་ཨ་རི་གི་གཞུང་ལ་གནོད་རྒྱག་གི་འདུག་རེད་བ། ཨ་ནི་ཨ་རི་ལ་གཞུང་ལ་གནོད་རྒྱག་ཚར་བའི་རྗེས་ལ་ང་དང་ང་འདྲ་བོ་དེ་ཚོ་ད་རེ་རེ་གཉིས་གཉིས་རེད་བ། ང་ཚོ་བོད་པ་འདྲ་བོ་དེ་ཚོ་ཡིན་ན་རེ་རེ་གཉིས་གཉིས་རེད་བ། དེ་འདྲས་ཀྱི་དམངས་གཙོ་རྩོད་ནས་ཡོང་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བདག་འཛིན་སྤྲོད་ཀྱི་འདུག་ལབ་དུས་གང་ལ་ད་ང་རང་ཚོ་གི་གཞུང་འབྲེལ་མེད་པའི་གི་ཚོགས་པ་གི་བྱས་ནས་འགྲོ་བསྡད་ཡ་དེ་ད་ག་རང་རེད་ད། ད་ག་རང་རེད། ཁྱོད་རང་ཚོ་ད་ག་རང་ལ་ཞིབ་འཇུག་ག་ས་མཉམ་ཞུགས་མ་བྱེད་ད། ང་རང་ཚོ་སྤྱི་ཚོགས་ག་བ་དང་ག་བ་ཡིན་ནའི་ལྷིང་ཞི་འཇམ་པོ་ཆགས་ཀྱི་རེད། ད་རིང་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་ཚོགས་པ་གི་ཁག་གི་བརྒྱུད་ནས་ཨ་ནི་རྙོག་དྲ་མང་པོ་ཅིག་བསླང་གི་འདུག་ཟིང་ཆ་མང་པོ་ཅིག་དཀྲུག་གི་འདུག་ཨ་ནི་ལབ་རི་སྦོ་སྦོ་མང་པོ་ཅིག་ཆགས་ཀྱི་འདུག་ལབ་པ་ཡིན་ན་གཅིག་པ་གཅིག་རྐྱང་ཨ་རིའི་ནང་ལོགས་ལ་ཡང་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་ཨ་རིའི་ནང་ལོགས་ལ་ད་དུང་ཡིན་ན་ཡང་རྒྱབ་ལྗོངས་དེ་ཨ་ནི་བས་ག་རེ་ཟ་བོད་པའི་གི་ཅིག་གཞུང་འབྲེལ་མེད་པའི་ཚོགས་པ་ཁག་ལ་འདྲ་བོ་ཨ་ནི་ག་རེ་ཟ་ཐའི་ལེན་གྱི་གཞུང་འབྲེལ་མེད་པའི་ཚོགས་པ་ཁག་འདྲ་བོ་དེ་འདྲས་འདྲ་བོ་མང་པོ་ཡོད་རེད། ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ཁག་བདུན་གྱི་སྐད་ཆ་བཤད་ཀྱི་ཡོད་རེད། ཨ་རིའི་ནང་ལོགས་ལ་དེ་དང་དེ་འདྲ་བའི་གི་མི་རིགས་ག་ཚོད་འདུག་མི་རིགས་དེ་ག་ནང་བཞིན་གྱི་གཞུང་འབྲེལ་མེད་པའི་ཚོགས་པ་ཁག་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་གཅིག་པུ་འདི་ག་གཅིག་པུ་ཚད་ཀྱི་མ་རེད་ད། ང་རང་ཚོ་ཨ་རི་དང་ཁེ་ན་ཌ་དང་རྒྱལ་ཁབ་ཆེ་རིགས་ཆེ་ཚད་མཉམ་དུ་རྒྱ་མི་གི་ཨིན་ཕུ་ལུ་ཨེན་སི་ཤུགས་ཆེ་དྲགས་ནས་རྒྱལ་ཁབ་ཆེ་རིགས་ཆེ་ཚད་རྒྱ་གར་ཡིན་ན་རེད། ཨ་རི་ཡིན་ན་རེད། ཁེ་ན་ཌ་ཡིན་ན་རེད། ཁོ་རང་ཚོས་སྐད་ཤོར་གྱི་ཡོད་རེད། ཁོ་རང་ཚོ་སྐད་ཤོར་གྱི་ཤོར་གྱི་ལ་ཕྱོགས་གཅིག་ནས་ཁོ་རང་ཚོ་ནང་ཁོག་ནང་ཁོག་ལ་འདི་དང་རྒྱ་མི་དང་ལག་པ་སྦྲེལ་སྦྲེལ་འགྲོ་བསྡད་ཡོད་རེད། འདི་འདྲའི་ལག་པ་སྦྲེལ་སྦྲེལ་འགྲོ་བསྡད་ས་ལ་ཁྱོད་རང་ང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཁ་ཤས་ཅིག་གིས་རང་བཙན་ལབ་ནས་སུས་བདག་པོ་རྒྱག་གི་རེད། སུས་ཡ་བྱེད་ཀྱི་རེད། དེ་བྱས་ནས་ལབ་ཡོད་རེད། དེ་ཁྱོད་རང་ཚོ་གིས་གཅིག་བྱས་ནས་བྱེད་ཀྱི་འདུག་སྐད་འབོད་རྒྱག་ག་ཐོན་ནས་ཐོན་གྱི་འདུག་དེ་གང་ག་བྱས་ཚར་བའི་རྗེས་ལ་འགྲོ་བ་མི་གི་ཐོབ་ཐང་རྩོད་དང་། དབུ་མའི་ལམ་ལབ་ན་འགྲོ་བ་མི་གི་ཐོབ་ཐང་རེད། འགྲོ་བ་མི་གི་ཐོབ་ཐང་ལབ་ན་དབུ་མའི་ལམ་རེད། དེ་རྩོད་དང་ཁྱོད་ཚོ་གོ་རྟོགས་མང་ང་སྤེལ་ཐུབ་ཀྱི་རེད། གཞན་མེད་ན་ཁྱོད་ཚོ་རང་བཙན་རང་བཙན་ལབ་པ་ཡིན་ན་ཕ་གི་གི་རྙོག་དྲ་བཤད་ཀྱི་འདུག་ལབ་ནི་ཁྱོད་རང་གིས་རྙོག་དྲ་བཤད་ཀྱི་འདུག་ལབ་མ་སྲིད་པ་མ་རེད་ད། སྔ་ཕྱིན་གྱི་རེད། འདི་བྱས་ནས་ཁྱོད་རང་ཚོ་དེ་འདྲའི་རང་རང་བཙན་རྩོད་ཀྱི་ཡིན་པ་ཡིན་ན་ཡང་མིན་ན་ཁྱོད་ཚོ་རང་བཙན་རག་ན་བོད་ལ་ཕར་ལོག་འགྲོ་གི་ལབ་ཀྱི་ཡོད་རེད་པས། དྲི་བ་བསྐུལ་མ་སྲིད་པ་མ་རེད། ཡ། ད་ཁ་སང་ཁ་ཉིན་དེ་བ་ལ། ད་མི་ནག་ཅིག་གིས་ཨ་ནི་དེ་ཚོགས་འདུའི་ནང་ལོགས་ལ་ཨ་ནི་རང་བཙན་རྩོད་ནས་སྤྲད་ཀྱི་ཡིན་སྤྲད་དགོས་ཀྱི་སྤྲད་དགོས་ས་རེད་འདྲ་བོ་བཤད་ཀྱི་ཡོད་རེད། ད་གལ་སྲིད་རང་བཙན་རྩོད་ནས་སྤྲད་པ་ཡིན་ན། ཁྱོད་རང་ཚོ་ག་ཚོད་འགྲོ་གི་ཡིན་པས། དྲི་བ་ཡིན། ཁྱོད་རང་ཚོ་ག་ཚོད་འགྲོ་གི་ཡིན་པས་ཆེ་བསྟན་ཚང་དང་མཉམ་དུ། ག་ཚོད་འགྲོ་གི་ཡིན་པས། དོན་གྲུབ་ལྷ་དར་དང་མཉམ་དུ་ཁྱོད་ཚོ་ག་ཚོད་བོད་ནང་ལོགས་ལ་ཕར་ལོག་འགྲོ་གི་ཡིན་པས། དེ་ཨ་རི་གི་ཁང་པ་དེ་ཚོ་དང་གང་ག་མེད་པ་བཟོས་ནས་ཁྱོད་ཚོ་ལོག་འགྲོ་གི་ཡིན་པས། འགྲོ་གི་མ་རེད། བརྒྱ་ཆ་100་འགྲོ་གི་མ་རེད་ངས། ངས་བྲིས་ནས་སྤྲད་འོ་ཁྱོད་ཚོ་ལ། སུས་འགྲོ་གི་མ་རེད་ཧ་གོ་སོང་ཨ། ད་དངོས་གནས་དེ་ལ་བྱེད་ས་བསྡད་ས་ཨར་ས་མི་འདུག་བསམ་ན་ཨ་ནི་འགྲོ་མཁན་ཅིག་ཡོད་ཀྱི་རེད། ཡང་མིན་ན་བོད་ནང་ལོགས་ལ་སྤུན་ཀྱག་ཡོད་མཁན་དེ་ཚོ་འགྲོ་གི་རེད། ནང་མི་ཡོད་མཁན་དེ་ཚོ་འགྲོ་གི་རེད་མ་གཏོགས་གཞན་པ་འགྲོ་གི་མ་རེད། ཧ་གོ་སོང་འགྲོ་གི་མ་རེད། ངས་དེ་ག་ལབ་འོ་ཁྱེད་རང་ཚོ་ལ། གཞན་མེད་ན་བོད་ནས་དང་པོ་59་ལ་ཡོང་དུས་གང་ལ་ང་ཚོ་ཚང་མ་ལོག་གི་ཡིན་ལབ་སླེབས་རྒྱུ་རྐྱང་རྐྱང་རེད་ད། ཧ་གོ་སོང་ཨ། ཡིན་ནའི་འགྲོ་ཐུབ་ཡོད་རེད་པས། ང་རང་ཚོ་གི་ཕ་མ་རྒན་པ་ག་ཚོད་ཟེར་དེ་བཙན་བྱོལ་ནང་ལོགས་ལ་གྲོངས་སོང་ལ་བརྒྱབ་ཚར་སོང་། བོད་ནང་ལོགས་ལ་རྐང་པ་བཞག་ཐུབ་ཡོད་མ་རེད། དེ་ཡིན་དུས་གང་ལ་བསམ་བློ་ཡག་པོ་བཏང་ཡག་རེད། ཧ་གོ་སོང་ཨ། ད་རིང་ཡིན་ནའི་ང་རང་ཚོ་འགྲོ་བ་མི་གི་ཐོབ་ཐང་ལབ་པ་ཡིན་ན་ང་རང་ཚོ་ད་ལྟ་ཨ་རི་ཡུ་རོབ་ཁག་ལ་གནས་བསྡད་རྒྱུ་དེ་ལ་ཡང་ཕན་གྱི་ཡོད་རེད། ང་རང་ཚོ་གི་མི་རབས་ལ་ཡར་རྒྱས་དང་འཕེལ་ཡག་ལ་ཕན་གྱི་ཡོད་རེད། གོ་བ་བླུག་ཡག་ལ་ཕན་གྱི་ཡོད་རེད། མ་འོངས་པ་ལ་ཟམ་པ་བཙུགས་སྤྲད་ཡག་ལ་ཕན་གྱི་ཡོད་རེད། བོད་ནང་ལོགས་ལ་ཡོད་མཁན་གཞིས་ལུས་མི་མང་གི་སྐུ་ཚབ་བྱས་ནས་ང་ཚོ་གཞི་རིམ་མི་མང་དེ་ཚོ་གི་ད་དུང་ཡིན་ནའི་ཡང་དེ་ག་ནང་བཞིན་གྱི་ང་ཚོ་ག་ལབ་དགོས་རེད། རབ་དང་རིམ་པ་དེ་ནས་ཤུགས་རྒྱབ་ཐུབ་ཀྱི་ཡོད་རེད། བོད་ནང་ལོགས་ལ་རང་དབང་དགོས་ཀྱི་ཡོད། རང་དབང་རང་བཙན་མ་རེད་ད། ཕི་རི་ཌམ་ལབ་ན་རང་དབང་རེད། ཧ་གོ་སོང་ཨ། འོ་དེ་རང་དབང་དགོས་ཀྱི་ཡོད་དུས་ག་ལ་ང་ཚོ་དེ་རང་དབང་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་མེད་ན་ང་རང་ཚོ་ནང་ཁོག་ལ་རྒྱ་མི་ཨ་ཞང་གིས་ཕ་གི་བོད་ནང་ལོགས་ལ་དཀའ་ངལ་བཏང་གི་འདུག་སྡུག་པོ་བཏང་གི་འདུག་ལབ། ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་བོད་པ་ལ་བསད་རེས་གཏུག་བསད་ཚར་བའི་རྗེས་ལ་སོ་སོ་བཙོན་ཁང་ནང་འཛུལ་ནས་བཙོན་ཁང་ནང་ལོགས་ལ་རང་ཤི་རྒྱག་འདུག་ལབ་གོ་ཡ་འདུག་ཨ། དེ་གནས་སྟངས་ཡག་པོ་རེད་པས། མ་རེད། ངས་ལབ་སོང་ཨ། དེ་བསད་མཁན་དེ་འུ་ཐུག་པོ་ཞེ་པོ་རེད་ད། མི་ཚེ་མཐའ་ལ་སླེབས་རེད་ད། ཤི་མཁན་དེ་ད་ཤི་བ་རེད། གྲི་བཙུགས་ས་དེ་ད་ཤི་ཚར་བ་རེད། དེ་ཡག་པོ་མ་རེད། ཡིན་ན་ཡང་བསད་མཁན་དེ་འདས་པའི་རིང་ལ་སོ་སོ་བསམ་བློ་ལ་དཀའ་ངལ། སེམས་ལ་དཀའ་ངལ། ད་ག་ནང་བཞིན་སོ་སོ་གི་ནང་མི་ལ་དཀའ་ངལ། ཨ་ནི་ནང་མི་འདས་པའི་ནང་མི་དེ་ཚོ་ལ་མིང་ཆད་ཀྱི་དཀའ་ངལ། ཧ་ལས་པ་དཀའ་ངལ་རེད་བ། ད་དེ་བཞུགས་ཚར་རེད། ང་ད་སོ་སོ་རང་སྲོག་བཅད་ནས་ཤི་བ་ཡིན་ན་ཡང་དེ་ ཡང་སྐྱེ་བ་ཕྱི་མ་ལ་ད་ཡང་དེ་འདྲའི་རང་ནང་བཞིན་གྱི་མནར་མེད་ཅིག་འཁྱེར་ནས་ལས་རྒྱུ་འབྲས་ཅིག་འཁྱེར་ནས་སླེབས་རོ། དཀའ་ངལ་སྒང་ལ་དཀའ་ངལ། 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 སེལ་ཐབས་མེད་པའི་གི་དཀའ་ངལ་དེ་འདྲའི་ཅིག་སོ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 ་གིས་བཟོས་ཡོང་གི་ཡོད་རེད། དེ་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་རིགས་ལ་དངོས་གནས་བྱམས་དང་སྙིང་རྗེ་གི་ངང་ནས་གོ་བ་སྤེལ་དགོས་ཀྱི་འདུག་གོ་རྟོགས་སད་དགོས་ཀྱི་འདུག་མ་གཏོགས་དཔེ་བསགས་བསགས་རེད་ད། ང་རང་ཚོ་སྦ་ར་གང་གི་མི་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་ལྟ་ན་ཨ་ཙི་ང་ཚོ་ལ་སྦ་ར་གང་མ་གཏོགས་མི་འདུག་བ་ལབ་ནས་སེམས་པ་སྐྱོ་ག་རོགས་བྱེད་དགོས། ཕྱོགས་གཅིག་ནས་ལྟ་ན་ང་ཚོ་ལ་མི་འཛམ་བུ་གླིང་གི་འགན་འདི་ང་ཚོ་ལ་འཁྱེར་ཡག་གི་ནུས་པ་དང་མཐོང་རྒྱ་དང་ཡོད་རེད། ག་ལབ་ན་ང་ཚོ་ལ་ནང་ཆོས་ཡོད་རེད་ལབ་དུས་གང་ལ། ང་ཚོ་གི་མི་དེ་ཨ་ནི་ང་རང་ཚོ་ད་ག་ནང་བཞིན་བོད་ས་ཤོར་ནས་བཙན་བྱོལ་ནང་ལ་ཡོང་ནས་ང་ཚོ་གི་དཀའ་སྡུག་མྱངས་བཞག་དུས་གང་ལ། དེ་དཀའ་སྡུག་མྱངས་མཁན་ཅིག་གིས་ཧ་གོ་གི་རེད་མ་གཏོགས་དཀའ་སྡུག་མ་མྱངས་མཁན་ཅིག་གིས་དེ་གི་གནས་སྟངས་དེ་དང་དེ་གི་རིན་ཐང་དེ་ངོ་ཁོ་རང་ཤེས་ཀྱི་མ་རེད། དེ་ང་རང་ཚོ་ག་ལབ་དགོས་རེད། འགྲོ་བ་མི་གི་ཐོབ་ཐང་རྩོད་ཡ་ལ། མི་གི་རིན་ཐང་ངོ་ཤེས་དགོས་ཀྱི་ཡོད་རེད། དཀའ་སྡུག་གི་རིན་ཐང་དེ་ཧ་གོ་དགོས་ཀྱི་ཡོད་རེད། མྱོང་དགོས་ཀྱི་ཡོད་རེད། ཚོར་དགོས་ཀྱི་ཡོད་རེད། འོ་འདི་ཚོར་མཁན་འཛམ་བུ་གླིང་ལ་ང་ཚོ་ནང་བཞིན་ཡོད་མ་རེད། འདི་བྱས་ནས་ང་རང་ཚོ་འདི་འཛམ་བུ་གླིང་ལ་མ་འདྲ་བ་གི་ཨ་ནི་འཐབ་རྩོད་པ་དེ་ང་ཚོ་རེད། འཛམ་བུ་གླིང་ལ་མ་འདྲ་བ་གི་ཨ་ནི་ང་རང་ཚོ་ལ་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་ང་ཚོ་ལ་མ་གཏོགས་མེད་རེད་ལབ་དེ། དངོས་གནས་ང་ཚོ་གཞན་དང་མ་འདྲ་བ་ལབ་ན་འོ་འདི་ལབ་དགོས་རེད། ང་ཚོ་གཞན་དང་མ་འདྲ་བ་ལབ་ན་གཞན་དང་མ་འདྲ་བ་གི་དཀའ་སྡུག་ཅིག་ང་ཚོས་མྱངས་ཡོད་རེད། ད་དེ་དཀའ་སྡུག་དེ་མྱངས་ཡོད་རེད་ལབ་འདི་ཧ་གོ་ནས་དེ་སྒང་ལ་འགྲོ་ཡ་གི་ཚབ་ལ་ང་རང་ཚོ་ནང་ཁོག་ནང་ཁོག་ལ་གཏོར་བཤིག་བཏང་བསད་རེས་གཏུབ་བྱས་ནས་ཡིན་ན་ད་ཡག་པོ་ཡོང་གི་ཡོད་རེད་པས། ད་གནས་སྟངས་ཨེ་འདྲ་འདྲ་བོ་ཞིག་གོ་ཡ་འདུག་བ། ཁྲིམས་འགལ་བྱེད་མཁན་ཚོ་ཡིན་ན་ཨ་ནི་བཙོན་ཁང་བླུག་གི་ཡིན་ཟེར། བཙོན་ཁང་དང་པོ་ནང་ལ་ད་བླུག་གི་ཡོད་མ་རེད། དྲག་པོའི་ཁྲིམས་འགལ་དེ་འདྲ་མང་པོ་བྱས་ཚར་རེད། གློད་སྐྱོར་དེ་ག་ཚོད་མང་པོ་ཡོད་རེད། རེད་བ། འདི་སྔོན་དུ་ཞུས་སོང་བ་ངས་ཀྱི། ད་ག་རེད། དྲག་པོའི་གི་ཁོ་རང་ནག་ཉེས་ཁོས་གི་10་20་བྱས་ཚར་རེད། ད་དུས་མར་གློད་བཏང་གི་རེད། ཉི་མ་གཅིག་གཉིས་ཡར་ཤར་མར་གློད་བཏང་གི་རེད། ཉི་མ་གཅིག་གཉིས་ཡར་ཤར་མར་གློད་བཏང་གི་རེད། ཨ་ནི་ཁ་ཕྱོགས་རེད། དེ་འདྲ་རེད། ད་ཨེ་འདྲ་རེད། ད་ནག་ཉེས་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་ཨ་ནི། ཨ་རི་དེ་བ་ལ་ཡིན་ན། ཡར་ཟིན་གྱི་རེད། ཡང་མར་གློད་ཀྱི་རེད། ཡར་ཟིན་གྱི་རེད། ཡང་མར་གློད་ཀྱི་རེད། ག་རེ་ལབ་ན་དེ་རིང་ཁ་སང་འཛམ་བུ་གླིང་ནང་ལོགས་ལ་བཙོན་ཁང་ལབ་མཁན་དེ་མཚམས་མཚམས་ལོ་ཇིང་འདྲ་བོ་ཆགས་བསྡད་ཡོད་རེད། ཧོ་ཊེལ་འདྲ་བོ་ཆགས་བསྡད་ཡོད་རེད། རྐང་བཙུགས་ནས་ད་རིང་བསྡད་ས་མེད་ལབ་ནས་ཨ་ནི་ལས་ཀ་སྡུག་ཅག་ཅིག་བྱས་ནས་འཛུལ་ག་འགྲོ་མཁན་དེ་འདྲ་ཡོད་རེད་ཁ་ཤས། ཁ་ཤས་ཅིག་རྟག་པར་ཞིག་བྱས་ནས་འགྲོ་བསྡད་ཀྱི་ཡོད། བྱང་བསྡད་ཀྱི་ཡོད་ཅིག་ཡིན་དུས་གང་ལ་ཁོ་ཕ་གིར་འཇུས་སོང་ནས་དཀའ་ངལ་དེ་ཡོད་མ་རེད་དེ་ནས་ད་རིང་དགོང་དག་བསྡད་ས་ཅིག་འགྲིག་འགྲོ་གི་རེད་ལབ་ནས་དེ་འདྲ་བྱས་ནས་འགྲོ་མཁན་དེ་འདྲ་ཡོད་རེད། དེ་འདྲའི་སྒང་ལ་འཇོག་དེ་འདྲའི་མང་པོ་བཟོས་ཡོད་རེད། འོ་དེ་འདྲའི་གང་ག་ཡིན་དུས་གང་ལ་བསམ་བློ་ཡག་པོ་ཞིག་བཏང་ཡ་རེད། འགན་ཟེར་མཁན་དེ་ཁུར་ཚར་བ་རྗེས་ཡ་ལ་མི་རེ་རེ་གཉིས་གཉིས་ལ་འགན་ཡོད་རེད་ལབ་དུས་གང་ལ་དངོས་གནས་མི་རེ་རེ་གཉིས་གཉིས་ཀྱི་ངག་ནས་བསམ་བློ་རྒྱ་ཆེ་ས་ཅིག་ལ་བཏང་ནས་དངོས་གནས་སྤྱི་ཚོགས་འདིའི་ནང་ལོགས་ལ་ང་མ་རེད་ཁོ་རེད། ཁོ་མ་རེད་ཁོ་གི་སྤུ་གུ་རེད་ལབ་ནས་དེ་འདྲའི་བྱས་ནས་འགྲོ་བསྡད་པ་ལས་སོ་སོ་གིས་འགན་ཅིག་བཞེས་ནས་དངོས་གནས་སྤྱི་ཚོགས་ལ་ཅིག་བྱེད་ཀྱི་ཡིན། སྤྱི་ཚོགས་ལ་བཟོ་ཐབས་བྱེད་ཀྱི་ཡིན་ལབ་པ་ཡིན་ན་དང་པོ་སོ་སོ་ནང་ལོགས་ནས་བཟོ་ཐབས་བྱེད་དགོས་རེད། ནང་ནས་བྱས་ནས་མར་ཕྱི་ལོགས་ཐོན་ནས་གྲོང་པ་ཁྱིམ་མཚེས། གྲོང་པ་ཁྱིམ་མཚེས་ནས་མར་ཕྱི་ལོགས་ཐོན་ནས་སོ་སོ་གི་སི་ཊེཊ། སི་ཊེཊ་ནས་མར་ཕྱི་ལོགས་ཐོན་ནས་ཨ་ནི་རྒྱལ་ཁབ། རྒྱལ་ཁབ་ཀྱི་མར་ཕྱི་ལོགས་ཐོན་ནས་ཨ་ནི་འཛམ་བུ་གླིང་སྒང་ལ་ཨ་ནི་ང་ཚོ་ལྟ་དགོས་ཀྱི་ཡོད་རེད། དེ་འདྲས་བྱས་ནས་ཚང་མའི་གི་འགན་དེ་ང་ཚོ་ལ་ཡོད་རེད་ད། ང་ཚོ་མི་རེ་རེ་གཉིས་གཉིས་ལ་ང་ཚོ་ཚང་མ་ཨིན་ཊར་ཌི་པེན་ཌེན་ཊི་རེད་ད། ང་ཚོ་གཅིག་གིས་གཅིག་ལ་གནས་བསྡད་ཡོད་རེད། མ་གནས་པ་རྩ་བ་ཉིད་ནས་འགྲོ་ས་ཐར་ས་ཡོད་མ་རེད། གཅིག་གིས་གཅིག་ལ་གནས་བསྡད་དུས་སྒང་ལ་ང་ཚོ་འདི་གང་ག་རྒྱ་ཆེ་ས་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་འདྲས་མ་བཏང་བ་རྐྱེན་གྱིས་ང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་ད་ལབ་ནས་ལབ་དགོས་ཀྱི་བརྗོད་པ་རྒྱུ་མཚན་འོ་དེ་རེད། ཧ་གོ་སོང་། འོ་དེ་འདྲས་ཡིན་དུས་སྒང་ལ་ཨ་ནི་ང་ཚོ་ཧ་གོ་དགོས་ཀྱི་ཡོད་རེད་ད། ང་ཚོ་ཧ་གོ་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་འགན་ཆེན་པོ་ཅིག་ང་ཚོ་ལ་འདུག་ལབ་ནས། ད་འདི་དང་མཉམ་དུ་ངས་ག་རེ་བཤད་པ་ཡིན་ལབ་ན། ད་རིང་འོས་བསྡུ་ཆེན་མོ་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་གི་སྒང་ལ་ད་ཞབས་བཀྱག་སྒང་ལ་ལངས་མཁན་སུ་དང་སུ། སྤྱི་འཐུས་སྒང་ལ་ཡིན་ན་རེད། སྲིད་སྐྱོང་སྒང་ལ་ལངས་མཁན་ཡིན་ན་སུ་དང་སུ་ཡིན་པ་ཡིན་ན་དངོས་གནས་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་གི་ནག་ཉེས་ཕོག་བསྡད་ཀྱི་ཡོད་དང་། སྤྱི་ཚོགས་ནང་ལོགས་ལ་ག་ལབ་ཁྲིམས་དང་འགལ་བའི་གི་ལས་ཀ་བྱས་བཞག་རྒྱུ་གི་ནང་ལོགས་ལ་ལག་པ་བཅུག་བཞག་རྒྱུ་དང་། མིང་ཐོན་བསྡད་རྒྱུ་འདྲ་བོ་དང་དེ་ཚོ་རྩ་བ་ཉིད་ནས་སྔོན་འགྲོ་ལ་སླེབས་ཆོག་གི་མེད་པ། སྔོན་འགྲོ་ལ་སླེབས་ཆོག་གི་མ་རེད། དངོས་གནས་བྱས་ན། ད་འོས་བསྡུ་ལས་ཁང་གི་བརྒྱུད་ནས་ཁོ་རང་ཚོ་གི་བྲིས་དགོས་ཡ་གི་སྒྲིག་གཞི་ཅིག་བྲིས་ཡོད་རེད། ད་ག་འདྲས་ཡིན་ན་མེད་ན་ང་རང་ཚོ་སེམས་པ་ལ་ནི་མི་དེ་ཚོ་གང་ག་མེད་པ་བཟོ་གི་རེད་དྲན་བསྡད་ཡོད་རེད། ད་འདོད་ཡིན་ནའི་འགའ་ཤས་ཅིག་གི་འདུག་ལངས་སླེབས་ཀྱི་འདུག་ལབ་ན་དེ་སྔོན་འགྲོ་གཅིག་པོ་རེད་ལབ་ནས། སྔོན་འགྲོ་དེ་ལ་ག་སུ་ལངས་ལངས་རེད་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། སྔོན་འགྲོ་ལ་ལངས་ཡ་ལ་ཡིན་གཅིག་མིན་གཅིག་ང་རང་ཚོ་སྤྱི་ཚོགས་ལ་རྡོག་རྩ་གཅིག་སྒྲིལ། འཆམ་པོ། འཆམ་མཐུན། གཅིག་སྒྲིལ། དེ་ནས་མ་ག་ལབ་དགོས་རེད། བོད་མི་རིགས་ལ་དངོས་གནས་ཡག་པོ་ཅིག་བརྡ་ལན་སྤྲད་ཀྱི་ཡིན། གོ་བ་བླུག་གི་ཡིན། རྒྱལ་བ་རིན་པོ་ཆེ་ལགས་ལ་བརྟན་བཞུགས་ཡག་པོ་ཅིག་ཕུལ་གྱི་ཡིན་ལབ་པ་ཡིན་ན། ང་ཚོ་སྔོན་འགྲོ་ལ་འདི་ཚོ་སླེབས་རྒྱུ་ཡོད་མ་རེད་ད། དངོས་གནས་བྱས་ན་སླེབས་རྒྱུ་ཡོད་མ་རེད། གལ་སྲིད་སླེབས་ཀྱི་ཡིན་པ་ཡིན་ན། སྔོན་འགྲོ་གི་སྔོན་ལ་ཡིན་གཅིག་མིན་གཅིག་སྤྱི་ཚོགས་ནང་གི་དཀའ་ངལ་རྙོག་དྲ་གང་ག་སེལ་རོགས་བྱས། ད་ལྟ་རང་དེ་ཚོགས་གཙོ་ལགས་དང་མཉམ་དུ་གཞོན་ནུ་གི་སྐད་ཆ་ཞིག་འདུག་ཨ། གཞོན་ནུ་ཁོ་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། སོ་སོ་ནང་ལོགས་ལ་ཡིན་པ་ཡིན་ན། ཚོགས་གཙོ་ལགས་ལ་བཀར་ནས་ཡིན་གཅིག་མིན་གཅིག་ཁྱེད་རང་གི་ཐད་གཏོང་འགྲོ་ནས་གཙང་མ་བཟོ་དགོས་ཡོད་ལབ་ནས་ཌི་མཱནཌ་བྱས་འདུག་ཨ། བལ་ཡུལ་ནང་ལོགས་ལ་ཇེན་ཛི་གི་རྙོག་དྲ་ནང་ལོགས་ལ། གཞོན་ནུ་གི་དར་ལྕོག་འདི་མཐོང་ཡ་འདུག་དེ་ག་གཅིག་པུ་ཚིག་གི་མ་རེད། SFT་གི་ཕན་ཌིང་གི་རྙོག་དྲ་ཅིག་འདུག་དེ་ལ་བདག་པོ་སྤྲད་མཁན་མཇལ་ཡོད་རེད་པས། དེ་ལ་འགན་བཞེས་མཁན་རག་ཡོད་རེད་པས། དེ་ལ་གདོང་པ་སྟོན་མཁན་རག་ཡོད་རེད་པས། དྲི་བ་ཡིན། ཧ་གོ་སོང་ཨ། ནང་སྒོ་དེ་ཐུབ་ཀྱི་རེད། ཕྱི་ལོགས་ལ་ཐུབ་ཀྱི་མ་རེད། ག་དུས་ཡིན་ན་རྙོག་དྲ་རྐྱང་རྐྱང་བཤད། རྙོག་དྲ་རྐྱང་རྐྱང་བཙོང་ནས་འགྲོ་ནས་ཨེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ངས་འདི་གཞོན་ནུ་གི་ཚོགས་གཙོ་ཁོ་རང་ལ་ངས་ཀྱི་ཁ་གཏད་མེད། ངས་ཁོ་རང་ལ་དགྲ་ཟ་བའི་སྐད་ཆ་མེད། ངས་ཁྱེད་རང་ཡང་གཞོན་ནུ་གི་ཚོགས་གཙོ་ཅིག་བྱས་མྱོང་འདུག་ཨ་ལབ་ནས་ཁྱོད་རང་གི་ཡིན་ནའི། ད་ལྟ་གི་གཞོན་ནུ་གི་ཚོགས་གཙོ་སུ་དང་སུ་ཡིན་པ་ཡིན་ན་དེ་ལ་སྐད་ཆ་བཤད་དགོས་ཀྱི་རེད། འདས་པའི་རིང་ལ་ཚོགས་གཙོ་སུ་དང་སུ་འདྲ་བོ་གི་ལས་ཀ་ག་རེ་དང་ག་རེ་འདྲ་བོ་ཅིག་ལས་ཡོད་རེད། དེ་ཚོ་སྒང་ལ་ཁྱེད་རང་ཚོ་གི་ཡག་པོ་ཅིག་བྱེད་དགོས་ཀྱི་རེད་མ་གཏོགས། ང་ཚོ་སྤྱི་ཁང་ནང་ལོགས་ལ་རྒྱ་མིས་ལག་པ་ཐག་པ་བཏགས་ནས་རྒྱ་མི་གི་སོ་པ་རེད་ལབ་ནས། ཨ་རིའི་པུ་ལིས་ཀྱིས་ལག་པ་ཐག་པ་བཏགས་ནས་ཁྲིད་ཡོད་ཀྱོག་དེ་ཚོའི་སྒང་ལ་གཞོན་ནུ་གི་ཚོགས་གཙོ་ཟུར་པ་ཡིན་ལབ་ནས་མི་གཅིག་ཁོ་ཁ་སང་ངས་ཕ་གིའི་སྤྱི་ཁང་ནང་ཐུག་ཁོ་ལ་ངས་བཀར་བ་ཡིན། འོ་དེ་དང་དེ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་ཚོ་གིས་ཨ་ནི་བོད་མི་མང་གིས་དེ་ལ་རྒྱབ་སྐྱོར་གྱི་རྣམ་པ་བསྟན་ནས་ཡི་གེ་བྲིས་དགོས་རེད་ལབ་ཡ་དེ་ང་ཚོ་བོད་མི་མང་བེད་སྤྱོད་ལོག་པ་ག་རེ་བྱས་ནས་བཏང་གི་ཡོད་ལབ་ནས། ད་ཧ་གོ་སོང་ཨ། དེ་ནང་ལོགས་ལ་ཨ་མ་རྨོ་དེ་གས་རང་བཙན་ཨ་མ་ཡིན་ན་ཅི་རེད་ས། དེའི་མིང་ལ། ཨ་མ་རང་བཙན་ཡིན་ན་ཅི་རེད་ས། འོ་དེ་དེ་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱེད་རང་ལས་སྐྱེ་དམན་ཁྱེད་རང་ལས། མགོ་ཚོས་ལ་མ་ཚོས་ལ་ངས་ག་རེ་བཤད་ཀྱི་འདུག་ཁོ་རང་གོ་བརྡ་ཡག་པོ་འཕྲོད་ཀྱི་མི་འདུག་ཁྱོད་རང་ག་རེ་བྱས་ནས་དཀྱིལ་མ་འཛུལ་ཡོང་གི་ཡོད་ལབ་དེ། ཁྱེད་རང་དང་ཁྱོད་རང་འདྲ་བོ་དེ་ཚོ་ཡིན་པ་ཡིན་ནའི་གོ་བརྡ་ཡག་པོ་འཕྲོད་དགོས་རེད་མ་གཏོགས། མི་ཚེ་མཐའ་སླེབས་ཚར་ད། ད་དུང་ཡིན་ནའི་ཡང་འགྲེལ་ལོག་བརྒྱབ་ནས་ཕྱོགས་རིས་དཔུང་རིས་བྱས་ནས་མི་བུ་མོ་མཐོང་ཡ་མི་འདུག་ང་དགའ་གི་མི་འདུག་ལབ་ནས་ཨ་ནི་དར་ནག་རེད་ལབ་ནས་ཧ་ལ་མ་སོང་ན་ནེམ་ཀ་སླེབས་པ་ཡིན་ན་ཁྱོད་རང་རྐུན་མ་འཇའ་མོ་ལབ་ན་སྐྱེ་དམན་ཁྱོད་རང་རེད་ད། ཧ་གོ་ཡ། དངོས་གནས་བྱས་ན་ཁྱོད་རང་འདྲ་བོ་ཡིན་ན་ཁྱོད་རང་ང་ལ་སྐད་ཆ་བཤད་ག་སླེབས་པ་ཡིན་ན་ངའི་ཁ་ལོས་གྲག་ཁྱོད་རང་ང་ལས་རྒན་པ་རེད། ཨ་མ་ལགས་ཅིག་རེད། དེ་ཡིན་དུས་ག་ལ་ངས་སྐད་ཆ་ཡག་པོ་བཤད་ཀྱི་རེད་བ། ངས་མི་དེ་ལ་སྐད་ཆ་བཤད་ཀྱི་བཤད་ཀྱི་ཁྱོད་རང་དཀྱིལ་མ་ལ་ཡོང་ནས་ང་ལ་འཚང་ཁ་བརྒྱབ་ནས། ཁོ་གི་རྒྱབ་དང་དཔུང་ལངས་ནས་ང་ལ་ཨབ་ཁ་ཡོང་གི་འདུག་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ངས་ག་རེ་བཤད་ཀྱི་འདུག་གལ་སྲིད་ཁྱོད་རང་ང་ལ་རྙོག་དྲ་ཚ་པོ་མཐོང་གི་འདུག་ན་ང་རྙོག་དྲ་ཚ་པོ་མཐོང་དགོས་ཡ་གི་རྒྱུ་བ་རྒྱུ་མཚན་ང་ལ་བཤད་ཤོག་ཨ་ནི་ངས་ཁྱོད་རང་ལན་སྤྲད་ཀྱི་རེད། ལན་སྤྲད་ནས་ད་དུང་ཁྱོད་རང་ཚོ་གོ་གི་མི་འདུག་ན། ཨ་ནི་ཁྱོད་རང་ཚོ་སྤྱི་ཚོགས་ནང་ལ་མ་ཉེས་ཁ་གཡོག་བྱས་ནས་འགྲོ་མཁན་ཅིག་རིགས་ཅིག་འདུག་ལབ་པ་ཡིན་ན་དེ་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། གཞན་མེད་ན་ང་ཉི་མ་དང་པོ་ནས་ལངས་ནས་གསུངས་པ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུད་མེད་ཀྱི་གནས་སྟངས་ཨེ་འདྲ་འདྲ་བོ་ཅིག་ལ་བདག་པོ་སྤྲད་མཁན་རག་གི་མི་འདུག་ག་རེ་བྱས་ལབ་ན་བཤད་ཚར་བའི་རྗེས་ལ་ཨ་ནི་བརླག་འགྲོ་གི་འདུག་ཨ་ནི་ལགས་ལ་ཤོག་ལབ་ག་ཤོག་གདོང་པ་བསྟན་ནས་ལབ་ག་ཤོག་ལབ་ན་ལབ་ག་སླེབས་མཁན་རག་གི་མེད་ཡིན་ཙང་ཁ་ཡ་བྱེད་མཁན་རག་གི་ཡོད་མ་རེད་ལབ་དགོས་རེད། ང་ནི་མི་གདོང་པ་བཏོན་ནས་མུ་མཐུད་ནས་ཐོན་པ་མ་ཟད་སྤྱི་ཚོགས་ཀྱི་འགན་གང་ག་ངས་སྒལ་པ་སྒང་ལ་འཁྱེར་ནས་ངས་སྤྱི་ཚོགས་ནང་ལ་གཙང་མ་བཟོས་པ་ཡིན། ད་དུང་ཡིན་ན་ཡང་དེ་འདྲའི་བྱས་ནས་མ་ཉེས་ཁ་གཡོག་གཡོག་ཨ་ནི་མོ་ལབ་ན་སྨྱོན་མ་རེད་ལབ་ཡ་འདྲ་བོ་བཤད་པ་ཡིན་ན། མ་བི་མ་ན་ཟེར་མཁན་དེ། སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད་ད་ལབ་ངས་འོ་དེ་ལབ་ཡིན། རང་བཙན་ཨ་མ་ཡིན་ནི་ཅི་ས་དེ་སྐྱེ་དམན་དེ་གི་མིང་ལ། འོ་དེ་འདྲའི་འདྲ་བོ་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད་ད། བསམ་བློ་ཡག་པོ་བཏང་། ཧ་གོ་སོང་ཨ། འཛམ་བུ་གླིང་གི་ནང་མི་དེ་གང་ག་ཁྱེད་རང་ཚོ་ནང་འཛམ་བུ་གླིང་གི་མི་རིགས་དེ་གང་ག་ཁྱེད་རང་ཚོ་གི་ནང་མི་ནང་ལ་འདུག་ཨ་ནི། ད་སྤྱི་ཚོགས་ནང་ལོགས་ལ་ངན་པ་ལ་སོང་ངན་པ་ལ་སྤྲད་བྱིན་འགྲོ་བསྡད་མཁན་དེ་ཚོ་ནི་མི་རིགས་དབྱེ་འབྱེད་རྐྱང་རྐྱང་བྱས་ནས་འགྲོ་བསྡད་ཀྱི་འདུག་ང་ཤ་མོ་རེད་ད་ཤ་མོ་རེད་ལབ་ནས་བརྙས་བཙའ་ག་བྱེད་ག་བྱེད་ཀྱི་འདུག་རེད་བ། ང་བོད་པ་ཡིན་པ་མ་ཟད་ངའི་ཨ་མ་བོད་པ་ཡིན་པ་མ་ཟད་ང་རང་ཚོ་གི་ལོ་རྒྱུས་འདྲ་པོ་ཅིག་ཡིན་པ་ཡིན་ན་བོད་པ་ཡིན་པ་མ་ཟད་ད་ག་ནང་བཞིན་ལྕགས་སྤྲེལ་ལག་དེབ་འགོ་བཙུགས་ནས་བཟུང་བ་ད་ལྟ་བར་དུ། ང་ཚོ་ལྕགས་སྤྲེལ་ལག་དེབ་བསྡུས་ཡོད་རེད་ད། ཁྱོད་རང་ཚོ་གི་ཧ་ཡང་འདེབས་རྒྱུ་འདྲ་བོ་མི་འདུག TCV་དང་མ་སུ་རི་གི་ཀྲིང་མོ་གང་ག་གཏོར། ཆེན་པོ་སྐྱག་པ་ནང་བཞིན་ཚར། ད་དུང་ཡིན་ནའི་ལྕགས་སྤྲེལ་ལག་དེབ་བསྡུ་དགོས་ཀྱི་མ་རེད་ད་ལབ་འགྲོ་མཁན་དེ་མ་རེད་ད་ང་ཚོ། ཧ་གོ་སོང་ཨ། ངའི་ཨ་མ་ཤར་པ་ཡིན་པ་ཡིན་ན་ཡང་། ལྕགས་སྤྲེལ་ལག་དེབ་འགོ་བཙུགས་ནས་བཟུང་བ་ད་ལྟ་བར་དུ་སྤྲད་ཡོད་རེད། བོད་པའི་གི་ལོ་རྒྱུས་ནང་ལོགས་ལ་བོད་པའི་གི་ནང་པའི་གི་ཆོས་ནང་ལོགས་ལ་ག་རེ་ག་རེ་བྱེད་དགོས་ཡ་ཚང་མ་ཧ་གོ་གི་ཡོད་རེད། ཧ་གོ་སོང་ཨ། སྐྱེ་དམན་ལྟ་སུ་ཡོད་པ་ཅིག་ཡིན། ཧ་གོ་སོང་ཨ། སྐྱེ་དམན་ར་ལང་ཆ་ལང་བདག་པོ་མ་འཕྲོད་མཁན་སོ་སོ་ནང་ཨབ་སུན་མ་འདུས་མཁན་དེ་འདྲས་མ་རེད་ད། སོ་སོ་ནང་ལྟ་ད་འདོད་ཕྱི་ལོགས་ལ་ཐུག་ད་འདོད་བོད་པ་དེ་ཚོ་ལ་རྡོ་རྗེ་གདན་ལ་ཁྲིད་ཡ་ལ་འགོ་ཁྲིད་བྱས་ནས་ཁྲིད་འགྲོ་མཁན་དེ་འདྲས་ཀྱི་ཨ་མ་ཅིག་ཆགས་ཀྱི་ཡོད། ཧ་གོ་སོང་ཨ། ཁྱོད་རང་ཚོ་ང་ལ་ཁ་གཏད་བཅག་ཡ་མང་པོ་ཞེ་དྲག་ལྷག་མེད། ཁྱོད་རང་ཚོ་ཡིན་ན་བོད་པ་ལ་མགོ་རྡུང་ཡ་དང་སི་ཀེམ་བྱེད་ཡ་དང་པེ་ཤག་བརྐོ་ཡ་དང་རྒྱུ་དཔལ་འབྱོར་འཕྲོག་ཡ་རྐྱང་རྐྱང་བསམ་བློ་བཏང་གི་ཡོད་བ། ང་ཚོ་ཨ་མ་གིས་དེ་འདྲས་ག་དུས་བྱེད་ཀྱི་མ་རེད། ཧ་གོ་སོང་ཨ། ང་ཚོ་ཨ་མ་ག་དུས་ནས་དེ་རྒན་གོག་ཚོགས་པ་འདྲ་བོ་ཅིག་ཡིན་པ་ནས་རྒན་གོག་གང་ག་རུག་ནས་ཁོ་ཚོ་གང་ག་རྡོ་རྗེ་གདན་ལ་ཁྲིད་རོགས་རོགས་པ་བྱས། ཊི་ཀེ་ཊི་དེ་ཚོ་ཕར་གཏོར་རོགས་བྱས། ཁང་པ་བརླག་རོགས་བྱས། ལམ་ཁ་སྟོན་རོགས་བྱས། དེ་ཚོ་གི་ལྗིད་ཁོག་དེ་ཚོ་གང་ག་ང་དང་ངའི་སྤུན་ཀྱག་གིས་འཁྱེར་ཡ། ང་ཚོ་དེ་འདྲས་རྐྱང་རྐྱང་བྱས་ནས་རྡོ་རྗེ་གདན་ལ་འགྲོ་བ་རེད། ཧ་གོ་སོང་ཨ། ཧ་གོ་བ་བྱེད་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ནས་མི་ཡག་རིགས་ཡག་རྩིས་དེ་ཚོ་ག་དུས་ཡིན་ནའི་མཐའ་ལ་ཕུད་ཀྱི་རེད་ལབ་ཀྱི་འདུག་ཨ། ག་ལ་སྡུག་ཅག་དེ་ཚོ་མར་འབུ་ནང་བཞིན་མར་ཟིང་ཟིང་ཟིང་སླེབས་དགོས་ཀྱི་ཡོད་རེད། འོ་དེ་བྱས་ནས་ཧ་གོ་སོང་། སྐད་ཆ་འདི་ཁྱེད་རང་ཚོ་གི་སྐད་ཆ་འདི་འདྲའི་འདྲ་བོ་ཅིག་གཙང་མ་བཟོ་དགོས་ཀྱི་ཡོད་ཀྱི་གནས་སྟངས་ལ་སླེབས་ཀྱི་ཡོད་ན། ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་དང་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་སླེབས་དགོས་ཡ་ལ་ ད་རིང་གི་ནང་ལོགས་ལ་རྙོག་དྲ་ག་ཚོད་འདུག་བ། འདི་སྔོན་འགྲོ་གི་སྔས་ལ་རེ་རེ་གཉིས་གཉིས། ཁྱོད་རང་ཚོ་སུ་དང་སུ་གི་སྒང་ལ་ཉེས་པ་ཡོད་པ་ཡིན་ན་རེད། ནག་ཉེས་ཡོད་པ་ཡིན་ན་རེད། ཁྱོད་རང་ཚོ་ངོ་ནས་བས་གཙང་མ་བཟོ་ཐུབ་ཡ་གི་བློ་ཁོག་དང་ཁོག་པ་བྱེད་དགོས་རེད་ད། མ་གཏོགས་ཌར་པོག་རེད་ད། ཁྱོད་ཚོ་ཌར་པོག་ཧ་གོ་སོང་ཨ། ཇུན་མེད་ལབ་ཀྱི་འདུག་ཨ། ཕ་ར་དང་ཁྱི་སྤྱང་དང་དེ་འདྲས་ཀྱི་ཇུན་ལ་ཨ་ནི་ཁྱོད་ཚོ་ཡོང་ནས་ཁྱོད་ཚོ་ཨབ་ཀྱི་ཡོད་རེད། ཁྱོད་ཚོ་ལ་ལམ་འགྲོ་ག་དུས་རྒྱུག་གི་མ་རེད། ལམ་འགྲོ་རྩ་བ་ཉིད་ནས་རྒྱུག་གི་མ་རེད། འགའ་ཤས་ཅིག་ནི་མིན་མི་དེ་རྐང་བཙུགས་ནས་རྐུབ་བཀྱག་བཀང་ཡ་དེ་འདྲ་ལ་བཞག་རྒྱུ་འདྲ་འདྲ་བོ་བྱས་ནས་སླེབས་ཀྱི་འདུག་ཨ། ཁྱེད་རང་ཚོ་ལམ་འགྲོ་རྩ་བ་ཉིད་ནས་རྒྱུག་གི་མ་རེད་ད། ཁྱེད་ཚོ་ལམ་འགྲོ་རྩ་བ་ཉིད་ནས་རྒྱུག་གི་མ་རེད། ངས་དེ་ག་རང་བཤད་ཡ་ཡིན། ཐུགས་རྗེ་གནང་། མི་མང་ཁྱེད་རང་ཚོ་གིས་གང་མང་མང་ཤེར་བྱེད་རོགས་བྱེད་ཨ། ད་ག་རང་ལས།